ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་དང་། སྤྱི་ཡོངས་ཀྱི་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱུན་པ་ཤོག་གྲངས་14་དང་འབྲེལ་བའི་ཐོག་ནས། གནད་དོན་ཁ་ཤས་ཅིག་ཞུ་ཡ་ཡོད། དེའི་གནད་དོན་ནང་ལོགས་ལ་ཡ། ཆོས་བརྒྱུད་སྤྱི་ཡི་ཉམས་ཆག་གང་ཞིག་འདུག་ཟེར་ཞིབ་འཇུག་ཚོགས་ཆུང་གིས་གཙོ་བྱས་ཞིབ་འཇུག་དེ་གི་ཐོག་ལ་ཡ། ད་ལྟ་བཀའ་ཤག་གི་ལན་འདེབས་ནང་ལོགས་ལ་དོན་ཚན་ལྔ་ཅིག་བཀོད་འདུག་དེ་བྱེད་དུས་སྒང་ལ་དེ་ནང་ལོགས་ལ་ཡ་དོན་ཚན་གཅིག་དེ། དགོན་སྡེ་གྲྭ་ཚང་ཁག་ཏུ་བཤད་སྒྲུབ་འཆད་ཉན་ཟེར་ཡ་དེ་རེད། དེ་དངོས་ཡོད་རེད། དགོན་སྡེ་གྲྭ་ཚང་ཁག་ལ་བཤད་སྒྲུབ་འཆད་ཉན་ག་འདྲ་ཡིན་མིན་དེ་ཁོ་ཉམས་ཞིབ་བྱས་པ་ཡིན་པ་ཡིན་ན་ཡང་ཁོ་གནས་སྟངས་ཏག་ཏག་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་། ཅིག་ཉམས་ཆག་འདུལ་ཁྲིམས་སྐོར་ལ་ཡང་ཉམས་ཆག་ཟེར་ཏེ་ཞིབ་འཇུག་ཅིག་བྱས་ཤག་དེ་གནས་སྟངས་ག་འདྲ་ཟེར་ནས་བྱས་ཡོད་རེད་ཟེར་གཅིག་དེ་རེད། མཐའ་མ་དེ་ཚན་རིག་སློབ་ཁྲིད། ཚན་རིག་སློབ་ཁྲིད་དེ་གདན་ས་ཁག་ལ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསར་གཏོད་མཛད་ནས་ལག་བསྟར་བྱས་ནས་ལོ་བཞི་ལྔ་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ད་དེ་དམིགས་བསལ་སློབ་ཚན་ནང་ལོགས་ལ་ཡང་ཉམས་ཆག་འགྲོ་དང་མ་འགྲོ་གི་ཞིབ་འཇུག་ག་འདྲ་བྱེད་དགོས་ཡོད་རེད། གནས་སྟངས་ཅིག་དེ་ཡོང་གི་འདུག་ཁོ་ཚོའི་གི་གྲུབ་དོན་སྙན་ཐོའི་ནང་ལོགས་ལ་ཡང་འདི་འདྲས་ཅིག་འདུག་སྤུ་ཁྲིད་དགེ་རྒན་རྣམས་ལ་སློབ་ཁྲིད་བྱེད་སྟངས་ཀྱི་ཟབ་སྦྱོང་དགོས་ཀྱི་འདུག་གསུངས་ཤག་ད་དུས་ཚོད་དྲངས་ཏེ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་དེང་རབས་ཀྱི་འགྲོ་སྟངས་འདྲ་པོ་ཅིག་གི་བཀའ་མོལ་དེ་གསུང་གི་ཡོད་རེད་མ་གཏོགས་ཞིབ་འཇུག་བྱེད་མཁན་གྱི་ངས་གང་ལ་གང་འཚམ་ཁོ་ཚོ་རྒྱུས་མངའ་ཡོད་ཙང་ནང་བསྟན་རིག་པ་ལ་མཁས་པ་གང་ཡང་མ་རེད། བཤད་སྒྲ་འགྲེལ་སྒྲ་ལ་མཁས་པ་འདྲ་ཡོད་རེད་དེ་ཚོ། གདན་ས་གྲྭ་ཚང་ཁག་ལ་ཡང་སྤུ་ཁྲིད་དེ་གནའ་བོའི་སྲོལ་རྒྱུན་འགྲོ་སྟངས་ཀྱི་ཐོག་ནས་དགེ་རྒན་རྣམ་པ་ཚོས་ཁྲིད་ཀྱི་ཡོད་རེད། དེ་ལས་དུས་རབས་ནང་བཞིན་གྱི་སློབ་ཁྲིད་བྱེད་སྟངས་དེ་སློབ་དགོས་འདུག་ཟེར་དུས་དུས་དང་འཚམ་གྱི་ཡོད་རེད་པས། རྩ་བའི་གདན་ས་ཁག་གི་དགེ་རྒན་རྣམ་པ་ཚོས་སོ་སོའི་རྩ་བའི་བླ་མ་དགེ་བའི་བཤེས་གཉེན་རྒད་པོ་དེ་ཚོའི་དྲུང་དུ་དེ་ལ་དེ་ཡི་རྒྱུན་འཛིན་རང་བྱས་ནས་བླ་མེད་ཀྱི་ཐོག་ནས་སློབ་ཕྲུག་སྟོང་ཕྲག་མང་པོ་སྐྱོང་ནས་འགྲོ་གི་ཡོད་རེད། ཁོ་རང་ཚོ་གནའ་བོའི་སྲོལ་རྒྱུན་གྱི་ཐོག་ནས་བོད་རང་གི་རིག་གཞུང་དེ་ཉིད་མི་ཉམས་གོང་འཕེལ་བྱས་ཏེ་འགྲོ་གི་ཡོད་རེད། དེ་ལ་ཡང་སློབ་ཁྲིད་བྱེད་སྟངས་དེ་ཟབ་སྦྱོང་དགོས་ཀྱི་འདུག་ཟེར་དུས་སྒང་ལ་ཡ། དེའི་ལྟ་སྟངས་དེ་རྣམ་པ་ཚོས་ད་རྒྱུས་མངའ་ཡོད་རྒྱུ་ཡོད་མ་རེད། ཡིན་ནའི་ང་གདན་ས་རང་ལ་སློབ་གཉེར་བྱས་ནས་ཡོང་མཁན་ཅིག་ཡིན་པའི་ཆ་ནས་སློབ་ཁྲིད་དགེ་རྒན་ཚོ་ལ་ག་འདྲ་ཟེར་ནས་སློབ་དགོས་རེད། ད་ལྟ་སློབ་ཁྲིད་ཟབ་སྦྱོང་དགོས་ཀྱི་འདུག་ཟེར་མཁན་ཁོང་རྣམ་པ་ཚོ་གི་ཤེས་ཚད་ལ་ཅིག་ལྟ་ད་རེད་བ། དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ང་ཚོ་དུས་གསུམ་གྱི་ཞིབ་འཇུག་པ་ཡིན་ཟེར་ན་ཧམ་པ་ཚ་པོ་འདྲ་བྱས་ཏེ་རེ་ཟུང་ཅིག་ཡོང་གི་འདུག་བ། དེ་ཚོ་གདན་ས་གྲྭ་ཚང་ཁག་ལ་ཉམས་མྱོང་མེད་པའི་ཐོག་ནས་དེ་འདྲས་བྱས་པ་ཡིན་ན། དེ་ངའི་འཛིན་སྐྱོང་ལ་མེད། ཉམས་ཞིབ་བྱེད་མཁན་ཚོ་གིས་མ་འོངས་པ་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་གྱི་འདུག་གང་དྲན་པ་དེ་གང་ག་ཁ་ཕར་བསྟན་ནས་དེ་འདྲས་བྲིས་བསྡད་པ་ཡིན་ན། སོ་སོའི་རྒྱུད་ཀྱི་ཤེས་ཚད་དང་ཉམས་མྱོང་ལ་ཅིག་ལྟ། ཨ་ནི་དགོན་སྡེ་གྲྭ་ཚང་ཁག་གི་སྲོལ་རྒྱུན་གྱི་འགྲོ་སྟངས་ཀྱི་གནས་སྟངས་དེ་ལ་བལྟས་ནས་སྡོམ་ཅིག་རྒྱག་དགོས་ཀྱི་ཡོད་རེད་མ་གཏོགས། འཕྲལ་འཕྲལ་དུས་དུས་སློབ་གྲྭ་ཁག་གི་གནས་སྟངས་ནང་བཞིན་མཐོང་པ་དེ་ཚོར་བ་རང་གི་ཐོག་ནས་བཀོད་བསྡད་པ་ཡིན་ན། ཉམས་ཞིབ་བྱས་པ་དེ་ཕན་ཐོགས་ཡ་ལས་འདི་ཚོ་དགོན་པ་གྲྭ་ཚང་ཁག་གིས་མཐོང་པ་ཡིན་པ་ཡིན་ན་ཡང་། སྤུ་ཁྲིད་དགེ་རྒན་ཚོས་མཐོང་པ་ཡིན་པ་ཡིན་ན་ཡང་། བློ་ཕམ་གྱི་གཞི་ལ་འགྲོ་གི་རེད་ད་ཟེར་ནས། འོ་ངས་འདི་གནས་སྟངས་གཅིག་དེ་ཞུ་ཡག་གི་འདོད་པ་བྱུང་སོང་། གནས་སྟངས་གཅིག་དེ་ད་ལྟ་སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་ད་ལྟ་སློབ་དེབ་དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་གསུངས་སོང་། ངའི་དྲི་བ་དེ་ལ་ཡ་ཐུགས་བདེ་པོ་ཅིག་གི་ཐོག་ནས་རི་བོ་དགེ་ལྡན་པའི་གདན་ས་གྲྭ་ཚང་གསུམ་ལ་ཡ། གདན་ས་ཁག་གསུམ་ལ་གྲྭ་ཚང་དྲུག་ཡོད་རེད། གྲྭ་ཚང་དྲུག་གི་ནང་ལོགས་ལ་སློབ་ཕྲུག་སྟོང་ཕྲག་ཡོད་མཁན་ཡོད་རེད། 700 800་ཡོད་མཁན་རེད། དེ་བྱས་ཏེ་གྲྭ་ཚང་དྲུག་གི་ནང་ལོགས་ལ་རིན་པོ་ཆེ་གི་སློབ་དེབ་དེ་ལག་བསྟར་བྱེད་མཁན་ག་ཚོད་ཡོད་རེད། དེ་ཁ་གསལ་པོ་ཅིག་འོ་ལན་འདེབས་གནང་རོགས་གནང་ཟེར་ནས་ཞུ་གི་ཡོད། ངས་མཐའ་མ་དེ་ལ་ཡ་ད་ལྟ་སྐུ་ཡི་ཤ་ཁྲི་མཆོག་གིས་གསུངས་སོང་། བཙན་བྱོལ་ལ་ང་ཚོ་མི་ལོ་60་རིང་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དགོངས་ཤར་ཆེ་གི་ཐོག་ནས་བོད་པའི་ཆོས་དང་རིག་གཞུང་། ལྷག་པར་དུ་ང་རང་ཚོ་གི་ཕ་སྐད་རྒྱུན་འཛིན་བྱེད་མཁན་དེ་དགོན་སྡེ་གྲྭ་ཚང་ཁག་རེད་ཟེར་ན་ཡང་བཤད་ཆོག་གི་རེད་ལ་སྤོབས་པ་ཡོད་རེད། ང་ཚོས་གུས་བཀུར་ཞུ་དགོས་ཀྱི་ཡོད་རེད། དཔལ་ལྡན་བཀའ་ཤག་གིས་ཡང་གུས་བཀུར་ཞུ་གི་ཡོད་གསུངས་སོང་། དེ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ད་ཡིན་པས་ནས་ངས་ད་རིང་གནས་སྟངས་གཅིག་དེ། དཔལ་ལྡན་སྲིད་སྐྱོང་མཆོག་ཉེ་ཆར་ལྡི་ལི་ཕེབས་པའི་སྐབས་ལ་ཡ་བཀའ་མོལ་ཅིག་གསུངས་པ་རེད། དེའི་ཉིན་གྱི་གནས་སྟངས་དེ་ག་རེ་ཞུ་གི་ཡོད་ཟེར་ན། དེ་ཉེན་ཁ་ཆེན་པོ་ཞེ་དྲག་རེད། རྒྱ་གར་གཞུང་ཡང་དོགས་པ་སློང་ཡག་གི་ཉེན་ཁ་གཅིག་ང་རང་ཚོ་གི་འགོ་ཁྲིད་མཁན་གྱིས་སློང་གི་ཡོད། སྐབས་དེ་དུས་ལྡི་ལི་ཕེབས་པའི་བཀའ་མོལ་ག་རེ་གསུངས་ཡོད་རེད། རྣམ་པ་ཚོ་གིས་དཔྱད་ཞིབ་གནང་དགོས་ཀྱི་རེད་བ། བཀའ་མོལ་གསུངས་པའི་སྐབས་ལ་ཡ་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ད། དགོན་པ་གྲྭ་ཚང་ཁག་དང་ལྷག་པར་དུ་གདན་ས་ཁག་གི་ཁྲིམས་མཐུན་གྱི་བྱེད་དགོས་ཡ་སྐོར་ལ་ལྡི་ལི་མན་ཇུ་གྲོས་ལི་ལ་བཀའ་བཀྱོན་ལྟ་བུ་ཅིག་ཕེབས་ཡོད་རེད། ང་རང་ཚོའི་བོད་པ་གང་ག་མཁྱེན་གྱི་ཡོད་རེད། ལྡི་ལི་མན་ཇུ་གྲོས་ལི་དེ་བྱེ་མ་ཐོག་ལ་ཁང་པ་རྒྱག་ཡ་དེ་གཅིག་པ་རེད། དཀའ་ངལ་གང་བཤད་ས་ཡོད་མ་རེད། རྒྱ་གར་གཞུང་སྐུ་དྲིན་ཆེན་པོ་ཞེ་དྲག་རེད། རྒྱལ་བ་རིན་པོ་ཆེའི་མཚན་ཉིད་ལ་བརྟེན་ནས་ང་ཚོ་འགྲོ་ཐུབ་ཀྱི་ཡོད། ཡིན་པ་ཡིན་ནའི་སྐབས་དེ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་དགོན་སྡེ་གྲྭ་ཚང་ཁག་ལ་ཡང་དམིགས་སུ་བཀར་ནས་ལྡི་ལི་མན་ཇུ་གྲོས་ལིའི་ཚོང་འབྲེལ་གྱི་འཛོལ་ཁྲལ་དེ་བརྒྱ་ཆ་90་དེ་ ད་སྐྱ་བོ་ཚོ་རེད། དགོན་སྡེ་གྲྭ་ཚང་གི་10%རེད། དེ་ནང་ལོགས་དམིགས་སུ་བཀར་ཏེ་དགོན་སྡེ་གྲྭ་ཚང་ཁག་དང་གདན་ས་ཁག་གི་ཁྲིམས་མཐུན་དང་དེ་འདྲས་བྱེད་དགོས་ཆོག་ཤེས་བྱེད་དགོས་རེད་ཟེར་བཀའ་མོལ་དེ་ག་རེ་ཟེར་ནས་བསམ་གྱི་ཡོད་རེད། སྐབས་དེ་དུས་སྤྱི་ཚོགས་ལ་འགྲོ་སྟངས་ཅིག་ཡོད་རེད། བཤད་མཁན་བྱུང་བ་རེད། ང་ཚོ་བོད་ལ་དང་པོ་རེད། ཁྱེད་བདག་པོའི་བཀའ་ཟེར། འདྲེན་པའི་བཀའ་ཟེར། ད་ཨ་ཕས་བཤད་ཟེར། ཨ་མས་བཤད་ཟེར། ལྡི་ལིར་མ་འཇུ་ཀྲི་ལི་ཁྲིམས་མཐུན་ག་ཚད་འགྲོ་དང་མ་འགྲོ་རྒྱ་གར་གཞུང་གིས་ཉེས་ཚན་གྲོངས་བསྡད་ཡོད་རེད། གནས་སྟངས་གཅིག་གི་ཐོག་ནས་བཞག་བསྡད་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་དམིགས་བསལ་གདན་ས་གྲྭ་ཚང་ཁག་དེ་ཁྲིམས་འགལ་གྱི་རྣམ་པ་འདྲ་བོ་དེ་བཤད་དགོས་དེ་རྒྱུ་མཚན་ག་ལ་ཐུག་པ་རེད། ངའི་དྲི་བ་ཚང་མ་དེ། གང་ཡིན་ཞེ་ན་གདན་ས་གྲྭ་ཚང་ཁག་དེ་ང་འདྲ་བོ་གཅིག་གིས་ཚོད་དཔག་བྱས་པ་ན་ལྡི་ལི་མ་འཇུ་ཀྲི་ལི་མགྲོན་ཁང་ཡོད་རེད། ཟ་ཁང་ཡོད་རེད། དེ་ཡང་རྒྱ་གར་གཞུང་ཡང་མཁྱེན་དགོས་ཀྱི་ཡོད་རེད། ཁོ་རང་ཚོ་མི་རིགས་སྟོང་ཕྲག་མང་པོ་དགོན་སྡེ་གྲྭ་ཚང་ལ་སློབ་གཉེར་བྱས་བསྡད་རེད། དེ་གི་ལྟོ་སྤྲད་དགོས་ཡོད། དགོངས་པ་བཞེས་དགོས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་འགོ་ཁྲིད་མཁན་གྱི་དགོན་སྡེ་གྲྭ་ཚང་ཁག་དེ་ནང་ལོགས་ལ་ཡང་ཁྲིམས་འགལ་ཡོད་པའི་རྣམ་པ་འདྲ་པོ་དེ་བཤད་དགོས་ཡ་དེ། དཔལ་ལྡན་ཆོས་རིག་བཀའ་བློན་གྱི་ཐོག་ནས་དགོངས་གཞི་ག་རེ་ཡོད། འོ་དེ་སྐོར་ལ་ལན་གསལ་པོ་ཅིག་དགོས་ཀྱི་འདུག་མ་གཏོགས། རྩ་བའི་ངས་འདི་དེ་དུས་ལ་རྒྱ་གར་གཞུང་ལ་ཡ་ད་ག་རང་ཡིན་དགོན་སྡེ་གྲྭ་ཚང་ཁག་གིས་ཁྲིམས་འགལ་བྱེད་ཀྱི་ཡོད་མ་རེད་ད། རྒྱ་གར་གཞུང་གི་གསང་ཉུལ་ཡོད་པ་ཡིན་ན་ཡང་མཁྱེན་དགོས་ཀྱི་རེད། འོ་དེ་ཞུ་ཡ་ཡིན། ད་ལྟ་དེ་མཚན་ཐོ་ཞུས་ཟིན་པ་སྤྱི་འཐུས་19ཡོད། ད་ལྟ་ད་རུང་14ལྷག་འདུག་དེའི་རྗེས་ལ་གོ་སྐབས་ཕུལ་མེད། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་དྲི་བ་ཁ་ཤས་ཅིག་ཕུལ་ཡ་ཐུག་ཟིན། ཨ་ནི་དང་པོ་དེ། ཐུགས་རྗེ་ཆེ་ཞུ་ཡ་གཅིག་ཡོད། དེ་གང་ཡིན་ཟེར་ན། ཉེ་ཆར་ང་ཚོ་རྡ་རམ་ས་ལ་ལ་ནི། རྒྱལ་བ་བསྟན་འཛིན་རྒྱ་མཚོ་དབུ་ལ་བཞུགས་པའི་སྒོ་ནས་རིས་སུ་མ་ཆད་པའི་བླ་ཆེན་བསྟན་བདག་རྣམ་པ་ཆིབས་བསྒྱུར་གནང་ནས་ནི་ཆོས་ཚོགས་ཐེངས་15པ་དེ་ཚོགས་ཡོད་རེད། ཨ་ནི་དེ་གའི་ཆོས་རིག་ལས་ཁུངས་ངོས་ནས་གོ་སྒྲིག་གནང་སྟངས་ཚགས་ཚུད་པོ། ཨ་ནི་ཚད་ལྡན། དེ་འདྲ་ཡག་པོ་ཅིག་གནང་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་། ད་ང་རང་འདྲ་ཅིག་ན། དེ་འདྲ་གི་བླ་ཆེན་གྱི་ཆོས་ཚོགས་ཐེངས་བཞི་ཙམ་ཅིག་ལ་བཅར་ཡ་གོ་སྐབས་བྱུང་སོང་། དེ་ནང་ནས་ནི། རྡ་རམ་ས་ལ་ས་གནས་ལ་དཔག་པའི་གི་ངོས་ནས་གོ་སྒྲིག་བྱེད་སྟངས་ཡག་ཤོས་འདྲ་བོ་དེ་ད་རིང་མཐོང་སོང་། དེ་ངས་ཨ་ནི་འགོ་ལས་ཡོངས་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ང་ཚོ་གི་ཕྱི་གི་ལྕགས་རི་ནང་གི་ནོར་བུ་ག་རི་མོ་ག་ལབ་པ་ཡིན་ན་ནི། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོ་རེད། ཨ་ནི་དེ་གའི་ཐམས་ཅད་ཆིབས་བསྒྱུར་གནང་ཡོང་དུས་ང་རང་ཚོ་གི་ངོས་ནས་ཨ་ནི་འཐུས་ཤོར་ཕྱིན་པ་དང་གྲ་སྒྲིག་ཡག་པོ་མ་བྱུང་པ་ཡིན་ན། ཨ་ནི་དེ་འཐུས་ཤོར་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ཨ་ནི་སྡིག་པ་ལས་ཚབས་པོ་ཅིག་བསགས་ཡ་དང་། ཨ་ནི་འཇིག་རྟེན་གྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ང་རང་ཚོ་སྒྲིག་འཛུགས་ལ་ཨ་ནི་མིང་ཆད་ཡོང་ཡ་དང་། དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་ཡོད་དུས་དེ་ཚོ་གི་ཐོག་ལ་ང་ད་རེས་དངོས་གནས་ཨ་ནི་ཚོགས་འདུ་བང་སྒྲིག་དང་ཨ་ནི་ཚོགས་ཞུགས་ཀྱི་དགེ་འདུན་པ་དང་བསྟན་བདག་བླ་ཆེན་རྣམ་པ་ལ་ནི་གོ་སྒྲིག་གནང་སྟངས་དེ་ཚོ་ཡག་པོ་ཞེ་པོ་ཅིག་བྱུང་ཤག་ཞུ་ཡ་གཅིག་དང་། དེ་མཉམ་དུ་ཡང་ཞུ་ཡ་གཅིག་ག་རེ་འདུག་ཟེར་ན་མ་འོངས་པ་ལ་དགོངས་པ་བཞེས་དགོས་ཡ་གཅིག་ལ། ཨ་ནི་ད་རེས་དེའི་ནང་ནས་ཡང་རིགས་གཅིག་དེ་ཡང་གནམ་གྲུ་ནང་ལ་ཕེབས་མ་ཆོག་ཡ་དང་། ཨ་ནི་ཡང་བྷ་སི་ནང་ལ་ཡོང་དགོས་ཟེར་ཡ་དང་དེ་འདྲ་ཅིག་འདུག་ད་འདི་ཆོས་ཚོགས་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ལོ་གསུམ་དང་བཞི་གི་བར་ལ་མ་གཏོགས་ཚོགས་ཐུབ་ཀྱི་ཡོད་མ་རེད། མ་འོངས་པ་ལ་དེ་འདྲའི་གི་ཆ་རྐྱེན་དེ་མ་གནང་ན་ཡག་པོ་འདུག་ད་ལྟ་དུས་ཚོད་ད་ལྟ་དེ་ལ་དཔག་པའི་དཔེ་ཆ་བཞག་པ་ཡིན་དེའི་ནང་ལ་ང་རང་ཚོ་གི་ཆོས་ཞུགས་སྤྱི་འཐུས་རྣམ་པ་ཁག་ཅིག་ཕེབས་ཡོད་རེད། དེ་ཚོ་སྤྱི་འཐུས་ལ་སྐབས་དེ་དུས་མ་བརྩིས་པ་གི་རྣམ་པ་འདྲ་བོ་ཅིག་ང་ཚོ་སྤྱི་འཐུས་དེ་གཞུང་འབྲེལ་གི་ཕེབས་ཡོང་དུས་གནམ་གྲུ་ནང་ལ་ཕེབས་ཆོག་གི་ཡོད་རེད། ཡིན་ན་ཡང་བླ་ཆེན་གྱི་ཆོས་ཚོགས་དེ་འདྲ་གལ་ཆེན་པོ་ཅིག་ལ་གཞུང་འབྲེལ་གྱི་གདན་ཞུ་ཅིག་ཕེབས་ཡོང་དུས་སྤྱི་འཐུས་རྣམ་པ་དེ་ཡང་གནམ་གྲུ་ནང་ལ་ཕེབས་མ་ཆོག་ཡག་གི་གནས་བབ་ཅིག་བཟོ་འདུག་དེ་ཡང་ཡག་པོ་མི་འདུག་དེ་ཡང་འཐུས་ཤོར་གྱི་རྣམ་པ་ཅིག་མཐོང་གི་འདུག་སྤྱི་བཏང་གི་70%ཙམ་ཅིག་ཡག་པོ་གནང་ཤག་ཡིན་ན་ད་དེ་འདྲ་གི་ནང་ལ་ཡང་ཁོ་ལས་ཀ་ཟེར་ག་རེ་ཡིན་ན་དེ་འདྲ་ཡོད་དུས་དེ་ཚོའི་ཐོག་ལ་མ་འོངས་པ་ལ་དགོངས་པའི་ནང་ལ་བསྐྱང་ཡག་གི་ཆེད་དུ་ཡག་པོ་ཡོང་ཡག་གི་ཆེད་དུ་དེ་ལྷག་བསམ་རྣམ་དག་གི་གསལ་འདེབས་ཞུ་གི་ཡོད། ཞུ་ཡ་དེ་གཅིག་ཡིན། དེ་ནས་ད་ལྟ་ཤེས་རིག་ལས་ཁུངས་ཀྱི་སློབ་དེབ་དེ་ཚོ་ད་དགོན་སྡེ་ཁག་ལ་བགོ་འགྲེམས་བྱེད་ཡ་དེ་ལ་ཆེད་ཁག་དང་མ་འོངས་པ་ལ་ཨ་ནི་རིན་མེད་ཀྱི་ཐོག་ནས་འགྲེམས་སྤེལ་གནང་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡིན་ཟེར་གྲོས་ཚོགས་ནང་ལ་ཁས་ལེན་གནང་ཚར་ཡོད་རེད། ཡིན་ན་ད་ལྟ་བར་དུ་དེ་འདྲ་གི་གནང་ཡ་མཐོང་མ་སོང་། དེ་ག་རེ་ཆགས་ཡོད་རེད་ཟེར་གཅིག་དང་། ཨ་ནི་ད་རེས་ཨ་ནི་ག་རེ་ཟེར་ཀིརྟི་གྲྭ་ཚང་གི་ད་ལྟ་སློབ་དེབ་དེ་དང་འབྲེལ་ནས་དྲི་བ་ཞུ་ཡ་དེ། ད་ལྟ་མང་པོ་ཅིག་གིས་ཤེས་རིག་ལས་ཁུངས་རང་གིས་བསྒྲིགས་བཞག་ཆོག་གི་དེབ་དེ་སློབ་དེབ་དེ་གལ་ཆེན་པོ་ཡིན། དེ་དགོས་ཀྱི་འདུག་ཟེར་ཡ་དེ་ད་དགོངས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལ་རྒྱུ་མཚན་མང་པོ་ཡོད་རེད། དཔེར་ན་ཤེས་རིག་ལས་ཁུངས་རང་གིས་བསྒྲིགས་བཞག་ཆོག་གི་དེབ་དེ་དང་པོ་ང་ཚོ་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཅིག་གིས་བགྲོ་གླེང་བཀའ་བསྡུར་ཡང་ནས་ཡང་དུ་བསྲེགས་བཅད་བརྡར་གསེར་ནང་བཞིན་བཟོ་བཞག་ཆོག་གི་ས་བོན་འདྲ་བོ་དེ་དེ་ཆགས་བསྡད་ཡོད་རེད། དེ་ཆགས་བསྡད་ཡོད་དུས་ནི་བོད་ཀྱི་སྐད་དང་ཡི་གེ་འདི་ལ་ཤ་ཞེན་ཡོད་མཁན་གྱི་མི་དེ་ཚོ་གིས་ད་དེ་ལ་བསམ་བློ་གཏད་ནས་བསྡད་ཡོད་རེད། དེ་མང་པོ་དགོས་ཀྱི་འདུག་དེ་བཀྲམ་དགོས་ཀྱི་འདུག་ལབ་དུས་ད་དེ་ཡག་པོ་ཅིག་བཀྲམ་ཐུབ་ཀྱི་ཡོད་མ་རེད། དེ་བྱས་ནས་དེ་འདྲའི་གི་ཐོག་ལ་ནི་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཨ་ནི་ན་ནིང་ད་ལོ་ཁ་ཤས་རེད། ང་ཀོ་ལི་གྷལ་ལ་དེ་ ང་དང་ཕྱག་སྦྲེལ་གྱི་གཉིས་ཕར་གཞུང་འབྲེལ་གྱི་དེ་གཟིགས་སྐོར་ལ་འགྲོ་བའི་སྐབས་སུ་དེ་གསུངས་སོང་། ད་ལྟ་ཀོ་ལི་གྷལ་གྱི་ས་གནས་འགོ་འཛིན་གྱིས་ད་ང་ཚོ་སློབ་གྲྭ་གི་ནང་ནས་སློབ་དེབ་རྙིང་པ་རེད་གསུང་རྒྱུ། ཨ་ནི་བེད་སྤྱོད་མེད་མཁན་དེ་ཚོ་དགོན་སྡེ་གྲྭ་ཚང་དང་ས་གནས་ཀྱི་དགོན་པ་དེ་ཚོ་གི་ཨ་ནི་དགོན་པ་གི་སློབ་གྲྭ་ལ་ཕར་བཀྲམ་གི་ཡོད། ཁོ་ཚོ་ལ་ཨ་ནི་བོད་ཡིག་གི་སློབ་དེབ་འདང་གི་མི་འདུག་ཟེར་དེ་འདྲ་ལབ་གི་འདུག་ཨ་ནི་སྐབས་དེ་དུས་ངས་ཞུས་ཡིན། དེ་ད་ང་ཚོ་གཞུང་གི་སློབ་གྲྭ་གི་ཨ་ནི་བེད་སྤྱོད་མེད་ཆོག་གི་སློབ་དེབ་རྙིང་པ་དེ་ཚོ་ཨ་ནི་གཞན་པ་ཅིག་ལ་སྤྲད་ཡ་དེ་ཏག་ཏག་བསྡད་མི་འདུག་ཕ་ཆོས་དེ་ཚོ་དགོན་པ་གྲྭ་ཚང་གི་རེད། ག་རེ་མོ་ག་རེ་ནས་བོད་ཀྱི་སྐད་དང་ཡི་གེ་ཞིག་སྦྱང་གི་ཡོད་རེད། དེ་ལ་ང་ཚོ་གི་མཐུན་རྐྱེན་སྤྲད་ཐུབ་དགོས་དེ་གལ་ཆེན་པོ་རེད་ཟེར། དེ་ནི་དམིགས་བསལ་གྱི་དེ་འདྲའི་ད་ལྟ་བཀྲམ་ཡག་གི་ག་རེ་ཟེར་དགོས་རེད། ཆོག་མཆན་དང་དེ་འདྲའི་བཀའ་འཁྲོལ་གལ་མི་འདུག་དེ་ཅི་དེ་ནི་ཁོ་ཚོ་ལ་དགོས་ལབ་ནས་ཡང་ནས་ཞུ་གི་འདུག་ཨ་ནི་སློབ་དེབ་རྙིང་པ་བེད་སྤྱོད་མེད་ཆོག་དེ་ཚོ་བཀྲམ་གི་ཡོད་ཟེར་དེ་འདྲ་གྱི་ཞུ་མཁན་ཡང་བྱུང་སོང་། དེ་དང་དེ་ལ་སོགས་པ་དགོན་པ་གྲྭ་ཚང་གི་བོད་ཡིག་གི་ཨ་ནི་གཞི་རིམ་གྱི་སློབ་གྲྭ་གི་སློབ་དེབ་དེ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། ངེས་པར་དུ་ཤེས་རིག་ལས་ཁུངས་རང་གི་པར་སྐྲུན་བྱེད་བྱ་རྒྱུ་དེ་མང་ཙམ་བཀྲམ་དགོས་ཡ་འདུག་དེ་ལ་དགོས་པ་རྒྱུ་མཚན་མང་པོ་འདུག་ཨ་ནི་ད་ལྟ་འདི་ནི་དུས་ཚོད་ཞེ་དྲག་མེད་དེ་ཨ་ནི་ཞུ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་འདུག་དེ་གང་ལྟར་ངེས་པར་དུ་བཀྲམ་ཐུབ། བཀྲམ་པ་ཙམ་དུ་མ་ཟད་རིན་མེད་ཀྱི་ཐོག་ནས་བཀྲམ་དགོས་ཀྱི་འདུག་ད་ལྟ་ང་ཚོ་གྲྭ་བཙུན་ཉུང་དུ་འགྲོ་གི་ཡོད་པ་དང་བོད་ཡིག་བོད་སྐད་སྦྱང་མཁན་ཉུང་དུ་འགྲོ་གི་ཡོད་དེ་ཁོ་ད་ཞེ་པོ་ཞེ་པོ་ཅིག་ཨ་ནི་འགྲོ་སོང་ཆེན་པོ་དེ་འདྲ་འགྲོ་གི་རེད་བསམ་གི་མི་འདུག་དེ་ཞུ་ཡ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་ང་ཚོ་ད་ལྟ་དེ་གི་འདུག་བ། གཞས་སྣ་ད་ལྟ་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟངས་ཟེར་གྱི་ཡོད་རེད། དེ་ལ་དྲི་བ་དྲི་ཡ་དེ་ད་དེ་རེད་ད། བོད་ཀྱི་བཟོ་ཞིང་འབྲོག་གསུམ་དང་འབྲེལ་བའི་དམངས་སྲོལ་རིག་གནས་ཀྱི་གཞས་ཀྱི་མིང་དང་ཡུལ་ལུང་ཟེར་གྱི་ཡོད་རེད། འདི་གནད་འགག་ཆེན་པོ་མཐོང་གི་ཡོད་རེད་འདི། སྲོལ་རྒྱུན་གྱི་ནང་ལོགས་ནས་ཨ་ནི་ལུང་ཚན་ག་རེ་རེད་ཟེར་དྲི་བ་དེ་དྲིས་ཡོད་རེད། ཡིན་ན་ད་ལུང་ཚན་དེ་ཁྱད་མཚར་ཞིག་བྲིས་ཡོད་རེད། ད་འདི་ནས་མ། དབུས་གཙང་མདོ་སྟོད་མདོ་སྨད་ལབ་ཡ་འདྲ་བོ་དེ་ད་འདི་འདྲ་ཅིག་འདི་ལུང་ཚན་སོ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 ་ལ་གཞས་མ་འདྲ་བ་ཡོད་རེད། དབུས་གཙང་ནང་ལོགས་ཡིན་ན་ལྷོ་ཁ་ལ་ལྷོ་ཁ་གི་གཞས། ཀོང་པོ་ལ་ཀོང་པོ་གི་གཞས། མངའ་རིས་ལ་མངའ་རིས་ཀྱི་གཞས། དེ་དང་དེ་ལ་སོགས་པ་ལུང་ཚན་སོ་སོ་ལ་ཐུན་མོང་མ་ཡིན་པ་ཁྱད་ཆོས་ཞེ་པོ་ཅིག་ཡོད་དེ། འདི་གནད་འགག་ཆེན་པོ་ཅིག་བརྩིས་ནས་དྲི་བ་དེ་བཏང་ཡོད་རེད། དེ་ནི་མདོ་སྟོད་མདོ་སྨད་དབུས་གཙང་ཟེར། དབུས་གཙང་དང་མདོ་སྟོད་མཉམ་འབྲེལ། མདོ་སྨད་དེ་གཅིག་གཅིག་གཅིག་ཟེར་ནས་ནི་ཁྱད་མཚར་ཞེ་པོ་ཅིག་བཟོ་གི་འདུག་ད་འདི་ཚོ་སྲོལ་རྒྱུན་ཡིན་མིན་ཧ་གོ་གི་མི་འདུག་ར། སྲོལ་རྒྱུན་ནང་འདི་འདྲ་མཉམ་འབྲེལ་ག་འདྲ་ཅིག་བཟོ་དགོས་ཡིན་ན། ཨ་ནི་ལུང་ཚན་དེ་ཚོ་ཡག་པོ་ཅིག་བྲིས་ཐུབ་ན་ཡག་པོ་འདུག་སྟེ། ད་འདི་ནས་མར་བྲིས་ཡོང་དུས། ཕ་ན་ལས་བསྡོམས་བྲིས་པ་ནང་དུ་ལ་ག་རེ་ཡོད་ཟེར་ན། གཞས་36་ཐམ་པ་སྲོལ་རྒྱུན་གྱི་གཞས་གལ་ཆེན་པོ་དེ་ཚོ་ང་ཚོ་བསྡུ་སྒྲིག་བྱས་ཡོད་ལབ་པ་རེད། ད་འདི་ནས་མར་བལྟ་ཡོང་དུས། སྲོལ་རྒྱུན་གྱི་གཞས་དམངས་སྲོལ་རིག་གནས་ཀྱི་གཞས་དེ་ལ་བཞི་མ་གཏོགས་ཡོད་མ་རེད། བཞི། ཨ་ནི་བསྟོད་པའི་གླུ་དབྱངས་ལབ་ཡ་དང་དབུས་གཙང་ལབ་ཡ་གཅིག་ད་དེའི་ནང་ལ་ད་དབུས་དང་གཙང་གི་གཞས་ཡོད་མེད་སུས་ཧ་གོ་རོ། གཞོན་ནུ་ཕོ་མོ་གི་གཅིག་རེད་ལབ་ཡ་དང་དེ་དབུས་གཙང་། ཞིང་ལས་བྱེད་ཚུལ་གཙང་། འབྲོག་ལས་བྱེད་ཚུལ་མདོ་སྟོད་ལབ་ཡ་གཅིག་ད་འདི་འདྲ་གཅིག་གི་དེ་སྦུག་སྦུག་འདྲ་བོ་ཅིག་ཆགས་ནས་གང་ལྟར་འདི་ཞིབ་ཚགས་པོ་མི་འདུག་ཞིབ་ཚགས་པོ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དཔེར་ན་གཞས་དང་ཞབས་བྲོ་འདི་ཚོ་སྲོལ་རྒྱུན་ཡིན་ན་བརྒྱ་ཆ་80་90་ཁོ་ལུང་ཚན་བྱེ་བྲག་པ་གི་དེ་ཚོ་ལ་ལོ་རྒྱུས་དང་རྒྱབ་ལྗོངས་ཡོད་པ་ཅིག་ཡིན་དགོས་ཀྱི་རེད་མ་གཏོགས་ནི་འདི་འདྲ་ཅིག་ནི་འདྲ་མི་འདྲ་རང་མགོ་ལུག་བཞག་བྱེད་ཀྱི་ན་སྲོལ་རྒྱུན་ཆགས་ཀྱི་ཡོད་མེད་ཧ་གོ་གི་མི་འདུག་དེ་ལ་ལན་གྱི། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་བོད་མིའི་ཆོས་ཚོགས་དང་འབྲེལ་བའི་ཐོག་ནས་ད་འདིའི་ལན་འདི་མ་ཞུས་སྔོན་ལ་ཡ་ད་གིན་གནད་དོན་གཅིག་གཉིས་ཅིག་ད་གིན་གསོལ་ཕོགས་ཟེར་ཡ་འདི་ད་ལྟ་ང་ཚོ་ལས་བསྡོམས་ནང་ལོགས་ལ་ཡང་གསོལ་ཕོགས་ཟེར་ནས་འཁོད་བསྡད་པ་མ་གཏོགས་སྤྱིར་བཏང་ལེགས་གསོལ་ནང་ལ་བསྒྱུར་ཟིན་པ་ཅིག་རེད་ཤག་དེ་གཞུག་མ་ལེགས་གསོལ་རང་བྱས་ནས་བཀོད་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། རིན་པོ་ཆེའི་མཚན་ལ་ཡ་འོད་ཟེར་རང་གསུང་གི་ཡོད་ཟེར་ནས་རིན་པོ་ཆེ་གི་འབུམ་ཚོགས་ཞལ་འདེབས་ཕུལ་བའི་སྐབས་དེ་ལ་དག་ཆ་དེ་ད་ག་རང་གསུངས་གནང་ཤག་དེ་གང་ཡིན་པ་ད་ག་རང་ང་ཚོ་བརྒྱབ་ཡོད་ཟེར་ནས་ཞུ་ཡ་དང་། ཨ་ནི་ད་གིན་དྲི་བ་གཅིག་ནང་ལ་ཡང་ད་ལྟ་བློ་གསལ་མགུལ་རྒྱན་གྱི་དེབ་དེ་མགུལ་རྒྱན་གྱི་དེབ་དེ་ཨ་ནི་ག་བ་ག་བ་ལ་ཡང་ད་ལག་བསྟར་བྱེད་ཀྱི་ཡོད་རེད། དགོན་སྡེ་གྲངས་མང་པོ་གསུངས་བཞག་པ་དེ་ག་རེ་ག་རེ་རེད་ཟེར་ནས་གསུངས་པ་རེད། དེའི་ནང་ལོགས་ལ་ཡ་བལ་ཡུལ་ནང་ལོགས་ལ་ཡ་ཨ་ནི་སློབ་དེབ་བློ་གསལ་མགུལ་རྒྱན་ཕྱག་བསྟར་གནང་མཁན་གྱི་དགོན་སྡེ་གྲྭ་ཚང་གི་གྲངས་ཐོ། ཕལ་ཆེར་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ད་ལྟ་དྲི་བ་གཞན་པ་གཅིག་འདི་དང་འབྲེལ་བའི་ཐོག་ནས་དྲིས་སོང་། མཚན་དེ་འདིའི་ནང་ལོགས་ལ་ཐོན་ཡོང་གི་རེད། འདི་གི་ལན་མཐུད་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། དང་པོ་དེ་ཤེལ་དཀར་ཆོས་སྡེ་དགའ་ལྡན་ལེགས་བཤད་གླིང་གྲྭ་ཚང་ཆོས་བརྒྱུད་དགེ་ལུགས་རེད་ཤག་ས་གནས་དེ་འབོ་གྲ། དེ་ནས་གཉིས་པ་དེ་ཤེས་རིག་ཆུ་བཟང་གྲྭ་ཚང་བསམ་གཏན་ཡང་རྩེ་རེད་ཤག་དགེ་ལུགས་དགོན་པ། ས་གནས་དེ་འབོ་ད་རེད་ཤག་གསུམ་པ་དེ་བྱང་སྟེང་ཨུ་རྒྱན་ཆོས་གླིང་གསང་ཆེན་སྔ་འགྱུར་རྙིང་མ། ཆོས་བརྒྱུད་རྙིང་མ་རེད་ཤག་ས་གནས་ཤར་ཁུམ་བུ་རེད་ཤག་བཞི་པ་ཀོ་པན་དགོན་འོག་མིན་བྱང་ཆུབ་ཆོས་གླིང་གྲྭ་ཚང་དགེ་ལུགས་དགོན་པའི་འབོ་ད། ལྔ་པ་དེ་བཙུན་དགོན་མཁའ་སྤྱོད་དགའ་འཁྱིལ་གླིང་དགེ་ལུགས་འབོ་ད་རེད་ཤག་ དྲུག་པ་དེ་བཙུམ་ར་ཆེན་བཙུན་དགོན། བཙུམ་ར་ཆེན་བཙུན་དགོན་ཡིན་ས་རེད། དགེ་ལུགས་པ་ད། བདུན་པ་དེ་རྣམ་རྒྱལ་བྱང་ཆུབ་ཆོས་གླིང་དགེ་ལུགས་པ་ད། བརྒྱད་པ་དེ་གངས་ཇོ་མོ་གླང་མ་འབྲིང་རིམ་སློབ་གྲྭ་དགེ་ལུགས་པ་ད། དགུ་པ་གསང་སྔགས་ཆོས་གླིང་དགོན་པ་དགེ་ལུགས་པ་ད། 10་པ་དེ་འོད་གསལ་ཀརྨ་ཐེག་མཆོག་གླིང་བཙུན། ཐེག་མཆོག་གླིང་བཙུན་དགོན་ཡིན་པ་འདྲ། བཀའ་བརྒྱུད་པ་ད། 11་དེ་ཤེས་རིག་ཐར་ལམ་ས་བཟང་རྣམ་རྒྱལ་སློབ་གཉེར་ཁང་ས་སྐྱ་པ་ད། 12་དེ་ཤེས་རིག་དགའ་ལྡན་དར་རྒྱས་གླིང་དགེ་ལུགས་སྤོག་ར། 13་ཤར་དགའ་ལྡན་ཆོས་འཁོར་གླིང་གྲྭ་ཚང་དགེ་ལུགས་སྤོག་ར། 14་ཀརྨ་ཐེག་ཆེན་ལེགས་བཤད་གླིང་བཀའ་བརྒྱུད་པ་ད། 15་དཔལ་དི་ཡ་ཨེ་ཝམ་དཔལ་རི་བཀྲ་ཤིས་མི་འགྱུར་རྡོ་རྗེ་རྒྱལ་མཚན་གླིང་རྙིང་མ་པ་ད། 16་དེ་སྟག་ལུང་བཀའ་བརྒྱུད་བཀྲ་ཤིས་དཔལ་ནོར་ཞི་སློབ་གླིང་ལབ་ཤག་ད་ཞི་དེ་ག་བཞག་དགོས་ཤེས་མེད་རེད། བཀའ་བརྒྱུད་པ་ད། བྱམས་ཆེན་ལྷ་ཁང་ཡི་དྭགས་ཆོས་འཛིན་ས་སྐྱ་པ་ད། 18་དེ་དགའ་ལྡན་བྱམས་མགོན་གླིང་གྲྭ་ཚང་དགེ་ལུགས་འཕགས་ཤིང་། 19་དེ་གཏེར་སྒར་ངེས་དོན་ལུང་རིགས་འོད་གསལ་དར་རྒྱས་གླིང་བཀའ་བརྒྱུད་འཕགས་ཤིང་། 20་དེ་ཇོ་ནང་དགོན་ནང་བསྟན་གཙུག་ལག་སློབ་གླིང་ཇོ་ནང་ཡང་ལེ་ཤོད། འདི་བལ་ཡུལ་ནང་རེད་ཤག་ད་རྒྱ་གར་ནང་ལོགས་ལ་ཡ་བློ་གཏེར་བློ་གསར་དགོན་རྒྱལ་ཕྱག་བསྟར་གནང་མཁན་གྱི་དགོན་སྡེ་གྲྭ་ཚང་གི་གྲངས་ཐོ་འདི། དང་པོ་འདི་སེར་བྱེས་འབྲིང་རིམ་སློབ་གྲྭ་ཆོས་བརྒྱུད་དགེ་ལུགས་སྦེ་ལ་ཀུ་པེ། དགོན་པའི་མཚན་གསང་ཆེན་རྒྱུད་སྨད་གྲྭ་ཚང་དགེ་ལུགས་ཧུན་སུར། གསུམ་པ་འདི་བཙུན་དགོན་བྱང་ཆུབ་ཆོས་གླིང་དགེ་ལུགས་མོན་གྷོ་རུ། བཞི་པ་ས་སྐྱ་ཆོས་འཕེལ་གླིང་ས་སྐྱ་རུམ་བུ། ལྔ་པ་ས་ཆེན་སློབ་གྲྭ་ས་སྐྱ་ལྡེ་ར་རྫོང་རེད་ཤག་གསང་ཆེན་རྒྱུད་སྟོད་གྲྭ་ཚང་དགེ་ལུགས་རྡ་ས། བཀྲ་ཤིས་འཁྱིལ་དགེ་ལུགས་ལྡེ་ར་ལྡུན་ཡིན་ས་རེད། ལྡེ་ར་རྫོང་རེད་ཤག་ཀརྨ་བཤད་སྒྲུབ་དར་རྒྱས་གླིང་བཀའ་བརྒྱུད་ཏི་ལོ་པུར། དཔལ་ལྡན་ཞྭ་ལུ་དགོན་པ་ཞྭ་ལུ་ཏི་ལོ་པུར། སྔ་འགྱུར་ཟབ་གསང་ཆོས་འཁོར་གླིང་རྙིང་མ་མཚོ་པདྨ། རྫོང་སར་ཀ་ནི་ཤི་ཀ་སློབ་གྲྭ་ས་སྐྱ་ཅོན་ཏ་ར། 12་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་ཇོ་ནང་སིམ་ལ། 13་ཐེག་མཆོག་ཨེ་ཝམ་ཐུབ་བསྟན་གསང་སྔགས་ཆོས་འཁོར་དར་རྒྱས་གླིང་རྙིང་མ་ཨ་རུ་ན་ཅལ། 14་བོན་གྱི་གདན་ས་སྨན་རི་བོན་པོ་སོ་ལེན། 15་རྡོ་རྗེ་བྲག་དགོན་པ་རྙིང་མ་སིམ་ལ། 16་འོག་མིན་ཐུབ་བསྟན་བཤད་སྒྲུབ་གླིང་བཀའ་བརྒྱུད་མཚོ་པདྨ། 17་འཛི་སྒར་དགོན་པ་བཀའ་བརྒྱུད་མཚོ་པདྨ། 18་འོན་མངའ་རིས་གྲྭ་ཚང་དགེ་ལུགས་མ་ན་ལི། 19་དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་དགེ་ལུགས་ཀུ་ལུ། 20་རྫོགས་ཆེན་ཤྲི་སིང་ཧ་ཐེག་ཆེན་མདོ་སྔགས་ཆོས་གླིང་རྙིང་མ་ལྡེ་ར་ལྡུན། དེ་ནས་སྔ་འགྱུར་མདོ་སྔགས་ཆོས་གླིང་རྙིང་མ་ཡང་ལེ་ཤོད། འཇམ་དབྱངས་བདེ་ཆེན་ནང་ཆོས་སློབ་གཉེར་ཁང་དགེ་ལུགས་ཡང་ལེ་ཤོད། འཇམ་མགོན་བླ་བྲང་གི་ཨ་ནི་འདི་ཐང་གི་དེ་བལ་ཡུལ་ག་ཅིག་དེ་དགོང་དག་ལྷག་མ་དེ་རེད་ཤག་འཇམ་མགོན་བླ་བྲང་གི་གདན་ས་ཕུ་ལ་ཧ་རི་གྲྭ་ཚང་བཀའ་བརྒྱུད་འབོ་ཏྲ། ཁྲི་བརྟན་ནོར་བུ་རྩེའི་གྲྭ་ཚང་བོན་པོ་འཕགས་ཤིང་། དེ་བལ་ཡུལ་གྱི་ལྷག་མ་དེ་རེད་ཤག་དགོངས་མེད་པ་ཞིག་མཁའ་སྤྱོད་སྒྲུབ་གནས་བརྩེ་ཆེན་བསམ་གཏན་ཆོས་གླིང་ས་སྐྱ་བོ་ད། ཁྲ་འགུ་བཙུན་དགོན་སྒྲོལ་མ་ལྷ་ཁང་བཀའ་བརྒྱུད་བོ་ད། སྐྱིད་གྲོང་བཀྲ་ཤིས་བསམ་གཏན་གླིང་གྲྭ་ཚང་དགེ་ལུགས་བོ་ད། སྟག་མོ་ལུས་སྦྱིན་ཁྲ་འགུ་བཀྲ་ཤིས་ཡང་རྩེ་དགོན་བཀའ་བརྒྱུད་བོ་ད། བོ་དོང་པཎ་ཆེན་གྱི་གདན་ས་སྤུ་རོང་དཔལ་མོ་ཆོས་སྡིངས་བོ་དོང་བོ་ད། ཆུ་དབར་འགྲོ་ཕན་གླིང་གྲྭ་ཚང་དགེ་ལུགས་བོ་ད། ཁྲ་འགུ་བཀྲ་ཤིས་ཆོས་གླིང་དགོན་བཀའ་བརྒྱུད་ནུབ་རི་ཧི་ནང་། གཏེར་སྒར་དགོན་པའི་གཞི་རིམ་སློབ་གྲྭ་བཀའ་བརྒྱུད་འཕགས་ཤིང་། སྔ་འགྱུར་རི་དགོན་རྙིང་མ་ཡང་ལེ་ཤོད། སེར་དགོན་བཤད་སྒྲུབ་ཟུང་འབྲེལ་གླིང་རྙིང་མ་ཤར་ཁུམ་བུ། མེ་ཏོག་དཔལ་སྐྱེད་རྣམ་གྲོལ་ཆོས་གླིང་གི་སློབ་གྲྭ་རྙིང་མ་ཤར་ཁུམ་བུ། རྫ་རོང་ཐུབ་བསྟན་ཤེས་རབ་བློ་འཕེལ་གླིང་གི་སློབ་གྲྭ་རྙིང་མ་ཤར་ཁུམ་བུ། བཙུན་མའི་བཤད་གྲྭ་དབྱངས་ཅན་དགའ་ཚལ་གླིང་རྙིང་མ་ཤར་ཁུམ་བུ། ཐེག་ཆེན་པདྨ་ཆོས་གླིང་དགོན་པ་རྙིང་མ་ཤར་ཁུམ་བུ། བཙུན་དགོན་བཀྲ་ཤིས་འཆི་མེད་ཚལ་སྒྲུབ་བརྒྱུད་སྦས་ཁུང་། ཟུར་མང་བཙུན་དགོན་འདི་བཀའ་བརྒྱུད་བྱས། དེ་40་ཐམ་པ་འདི་བལ་ཡུལ་ནས་ཆགས་ཀྱི་འདུག་ད་གིན་གོང་དུ་ཀློག་བཞག་པ་20་དང་ད་ལྟ་དེར་སྙན་སྒྲོན་ཞུས་པ་20། དེའི་རྗེས་རྒྱ་གར་ནང་ལོགས་ལ་ཡང་སློབ་ཡོན་བྱེད་མཁན་20་ད་གིན་སྙན་སྒྲོན་ཞུས་ཟིན་པ་བྱས། ད་21་ནས་མར་སྙན་སྒྲོན་ཞུ་ཆོག་པ་བྱས། འབྲས་སྤུངས་བློ་གསལ་གླིང་སློབ་གྲྭ་དགེ་ལུགས་མོན་གྷོ་རུ། འབུམ་ལ་དགོན་ཐེག་མཆོག་དགའ་ཚལ་གླིང་དགེ་ལུགས་ཨ་རུ་ན་ཅལ། གནས་ཆུང་གྲྭ་ཚང་རྙིང་མ་རྡ་ས། མོན་ངོམ་གནས་མདོ་གསང་ཆེན་ཆོས་གླིང་རྙིང་མ་སིམ་ལ། མོན་སེར་བྱེས་འཇམ་དབྱངས་ཆོས་འཁོར་གླིང་གྲྭ་ཚང་དགེ་ལུགས་ཨ་རུ་ན་ཅལ། སྔ་འགྱུར་རྙིང་མ་ཨུ་རྒྱན་བསམ་གཏན་གླིང་གྲྭ་ཚང་རྙིང་མ་བསམ་རྩེ། འབོ་དཀར་དགོན་མེ་གཏེར་པའི་གཙུག་ལག་སློབ་གཉེར་ཁང་བཀའ་བརྒྱུད་མི་རིགས། ཨུ་རྒྱན་ཀུན་བཟང་ཆོས་འཁོར་གླིང་རྙིང་མ་རྡོར་གླིང་། འགུམ་ས་སྐྱ་དགོན། ས་སྐྱ་ཀུན་དགའ་སློབ་གྲྭ། ས་སྐྱ་འགུམ། ས་སྐྱ་ཀུན་དགའ་བཤད་སྒྲུབ་གླིང་། ས་སྐྱ་མཁར་ཤང་། ས་འབྲུག་དར་རྒྱས་ཆོས་གླིང་དགོན། བཀའ་བརྒྱུད་སོ་ན་ད། དེ་ར་འདི་རང་ཐུབ་གསུང་དགོན་ཡན་ལག་དང་བཅས་པ་དགེ་ལུགས། འདི་རང་དཔལ་སྤུངས་ཤེས་རབ་གླིང་སློབ་གྲྭ་བཀའ་བརྒྱུད། སྦིར་ཟུར་མང་བཀའ་བརྒྱུད། བཀའ་བརྒྱུད་འབྲས་ལྗོངས། རུམ་བཏེག་གདན་ས་བཀའ་བརྒྱུད་འབྲས་ལྗོངས། དཔལ་ས་སྐྱ། དཔལ་ཆེན་ཆོས་གླིང་ཟེར། གདན་ས་དཔལ་ཆེན་ཆོས་གླིང་བཀའ་བརྒྱུད་འབྲས་ལྗོངས། གཟི་དཀར་ཆོས་སྡེ་སྐྱེད་ཚལ་གླིང་དགེ་ལུགས་ཀ་སྦུག 38དེ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་འབྲས་ལྗོངས། བཙུན་དགོན་སྐྱེ་དགུའི་བདག་མོའི་ཆོས་གླིང་གཙུག་ལག་སློབ་གཉེར་ཁང་བཀའ་བརྒྱུད་འབྲས་ལྗོངས། གཏིང་སྐྱེས་དགོན་བྱང་དགོན་པ་རྙིང་མ་འབྲས་ལྗོངས། འབྲས་ལྗོངས་གཙུག་ལག་ཁང་རྙིང་མ་འབྲས་ལྗོངས། གནུབས་ཆེན་གནམ་ལྕགས་བཙུན་དགོན་རྙིང་མ་འབྲས་ལྗོངས། 43པ་དེ་མཁའ་སྤྱོད་དཔལ་རི་བཙུན་དགོན། བཙུན་དགོན་བཀྲ་ཤིས་ཆོས་གླིང་རྙིང་མ་འབྲས་ལྗོངས། 44པ་དེ་ཁྲིག་སེ་ཤེས་རབ་སྐྱེད་ཚལ་གླིང་དགེ་ལུགས་ལ་དྭགས། དེ་ནས་ཁ་འདི་བྱས། དེ་ནས་ཀླུ་དགོན་དགའ་ལྡན་དར་རྒྱས་གླིང་དགེ་ལུགས་ལ་དྭགས། རིན་ཆེན་དཔལ་གྱི་སྒྲོན་མེ་ཚོགས་པ་དགེ་ལུགས་ལ་དྭགས། སྐྱིད་མང་རི་ཁྲོད་བདེ་ཆེན་ཆོས་གླིང་རྙིང་མ་ལ་དྭགས། རཏྣ་ཤྲཱི་སློབ་གྲྭ། ཕྱི་དབང་དགོན་པ། སྒང་སྔོན་བཀྲ་ཤིས་ཆོས་རྫོང་བཀའ་བརྒྱུད་ལ་དྭགས། ཀརྨ་སྒྲུབ་བརྒྱུད་ཆོས་གླིང་བཀའ་བརྒྱུད་ལ་དྭགས། ར་སྟོད་གྲྭ་ཚང་དགེ་ལུགས་ལྷོ་ཕྱོགས། ཀུན་གསལ་སློབ་གྲྭ་དགེ་ལུགས་མོན། སྔ་འགྱུར་ཨུ་རྒྱན་བཀའ་གཏེར་རབ་རྒྱས་གླིང་རྙིང་མ་ཀོ་ལི་གྷལ། ར་ལང་དགོན་ཆེན་ཀརྨ་རབ་བརྟན་གླིང་བཀའ་བརྒྱུད་འབྲས་ལྗོངས། མ་ཎི་ཆོས་འཁོར་གླིང་བཀའ་བརྒྱུད་འབྲས་ལྗོངས། འབྲི་རུ་བསམ་འགྲུབ་བདེ་ཆེན་གླིང་ས་སྐྱ་སྦིར། ཨུ་རྒྱན་བསམ་ཡས་ཆོས་འཁོར་གླིང་རྙིང་མ་ཝཱ་ར་ཎ་སི། ཀརྨ་དར་རྒྱས་ཆོས་འཁོར་གླིང་བཀའ་བརྒྱུད་མན་སྤར། ཁྱོན་བསྡོམས་པས་རྒྱ་གར་ནང་ལོགས་ལ་57ཆགས་ཀྱི་འདུག་ད་བལ་ཡུལ་ནང་ལོགས་ལ་ཡང་ད་ལྟ་དགོན་སྡེ་ཁག་295ནང་ལོགས་ལ་མ་ཚུད་པའི་གི་དགོན་སྡེ་ཁག་ལ་ཡང་ད་ལྟ་དཔེ་དེབ་འདི་ག་དེ་བཀྲམ་པའི་གི་མཚན་གཞུང་འདི། དང་པོ་དེ་བྱང་སྟེང་ཨུ་རྒྱན་ཆོས་གླིང་གསང་ཆེན་སྔ་འགྱུར་རྙིང་མ། རྙིང་མ་ཤར་ཁུམ་བུ། རྣམ་རྒྱལ་བྱང་ཆུབ་ཆོས་གླིང་དགེ་ལུགས་བོ་ད། གངས་ཇོ་མོ་གླང་མོ་འབྲིང་རིམ་སློབ་གྲྭ་དགེ་ལུགས་བོ་ད། གསང་སྔགས་ཆོས་གླིང་དགོན་པ་དགེ་ལུགས་བོ་ད། སྟག་ལུང་བཀའ་བརྒྱུད་བཀྲ་ཤིས་དཔལ་ནོར་ཞི་སློབ་གླིང་། དེ་ཡང་བསྐྱར་སླེབས་པའི་ཚུལ་རེད་འདུག་བོ་ད། སྟག་མོ་ལུས་སྦྱིན་ཁྲ་འགུ་བཀྲ་ཤིས་ཡང་རྩེ་དགོན་བཀའ་བརྒྱུད་བོ་ད། སེར་དགོན་བཤད་སྒྲུབ་ཟུང་འབྲེལ་གླིང་རྙིང་མ་ཤར་ཁུམ་བུ། མེ་ཏོག་དཔལ་དགའི་རྣམ་གྲོལ་ཆོས་གླིང་གི་སློབ་གྲྭ་རྙིང་མ་ཤར་ཁུམ་བུ། ད་རྒྱ་གར་ནང་ལོགས་ལ་ད་ལྟ་259ནང་མ་ཚུད་པའི་གི་དགོན་པ་ཁག་ཅིག་དེ། ཐེག་མཆོག་ཨེ་ཝཾ་ཐུབ་བསྟན་གསང་སྔགས་ཆོས་འཁོར་དར་རྒྱས་གླིང་རྙིང་མ་ཨ་རུ་ན་ཅལ། འབུམ་ལ་དགོན་ཐེག་མཆོག་དགའ་ཚལ་གླིང་དགེ་ལུགས་ཨ་རུ་ན་ཅལ། མོན་ངོམ་གནས་མདོ་གསང་ཆེན་ཆོས་གླིང་རྙིང་མ་སིམ་ལ། སྔ་འགྱུར་རྙིང་མ་ཨུ་རྒྱན་བསམ་གཏན་གླིང་གྲྭ་ཚང་རྙིང་མ་བསམ་རྩེ། འདི་རང་གསུམ་ཐུབ་གསུང་དགོན་ཡན་ལག་དང་བཅས་པ་དགེ་ལུགས་འདི་རང་། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་། གསོ་རིག་སྡེ་ཚན་འབྲས་ལྗོངས། འབྲས་ལྗོངས་གཙུག་ལག་ཁང་རྙིང་མ་འབྲས་ལྗོངས། མཁའ་སྤྱོད་དཔལ་རིའི་བཙུན་དགོན་རྙིང་མ་འབྲས་ལྗོངས། དགོངས་དག་ད་འདི་ཤོག་གུ་མི་འདྲ་མི་འདྲ་ཆགས་དུས་ཙམ་པ་ད་གིན་བལ་ཡུལ་ནང་ལོགས་ལ་ཡང་བཞི་ཅིག་ལྷག་བསྡད་ཤག་བཙུན་མའི་བཤད་གྲྭར་དབྱངས་ཅན་དགའ་ཚལ་གླིང་ཞེས་རྙིང་མ་ཤར་ཁུམ་བུ་ནས་གཅིག་འདུག་ཐེག་ཆེན་པདྨ་ཆོས་གླིང་དགོན་པ་ནས་རྙིང་མ་ཤར་ཁུམ་བུ། བཙུན་དགོན་བཀྲ་ཤིས་འཆི་མེད་ཚེ་སྒྲུབ་བརྒྱུད་སྦས་ཁུང་ནས་རེད་ཤག་ཟུར་མང་བཙུན་དགོན་གྱི་བཀའ་བརྒྱུད་འདི་བྱས། དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་ཡང་ཁྱབ་ཁོངས་ནང་ལ་མ་ཚུད་པའི་དགུ་པ་དེ་ཁྲིག་སེ་ཤེས་རབ་སྐྱེད་ཚལ་གླིང་འདི། ཨ་ནི་ཀླུ་དགོན་དགའ་ལྡན་དར་རྒྱས་གླིང་། རིན་ཆེན་དཔལ་གྱི་སྒྲོན་མེ་ཚོགས་པ། སྐྱིད་མང་རི་ཁྲོད་བདེ་ཆེན་ཆོས་གླིང་། རཏྣ་ཤྲཱི་སློབ་གྲྭ། ཀུན་གསལ་སློབ་གྲྭ། ར་ལང་དགོན་ཆེན། ཀརྨ་རབ་བརྟན་གླིང་། མ་ཎི་ཆོས་འཁོར་གླིང་། དེ་གའི་ཚང་མ་བསྡོམས་པས་ཀྱི་ཨ་ནི་ཁྱབ་ཁོངས་མིན་པའི་གི་དགོན་པ་28འདུག་བཞིན་ཆགས་ཀྱི་འདུག་ཞེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དྲི་བ་བཏང་བཞག་པའི་ནང་ལོགས། ད་གིན་དྲི་བ་བཏང་བཞག་པའི་ནང་ལོགས་ནས་གཅིག་ལྷག་པ་དེ། བཙན་བྱོལ་ནང་སྐྱེས་པའི་གྲྭ་བཙུན་དང་ཧི་མ་ལ་ཡའི་གྲྭ་བཙུན་གྱི་སློབ་ཡོན་དེ་ཨ་ནི་ཆོས་རིག་ཁྱབ་ཁོངས་ད་གིན་ག་འདྲས་ག་འདྲས་གདམ་གྱི་ཡོད་ཟེར་དུས། གྲངས་ངེས་ཅན་ཅིག་ཆོས་རིག་ལས་ཁུངས་ནས་གཏན་འབེབས་རེད་ཤག་ཆོས་བརྒྱུད་སོ་སོ་སོ་ལ་ཡ། དེ་གཞིར་བཟུང་བྱས་ནས་ཆོས་བརྒྱུད་སོ་སོ་སོ་གིས་བཏང་གནང་གི་འདུག་ཟེར་ནས། ཆོས་བརྒྱུད་བོན་དང་བཅས་པའི་དགོན་སྡེ་གྲྭ་ཚང་ཁག་ལ་འབུལ་གྱི་ཡོད་ཅིང་། དེའི་ཆ་རྐྱེན་ནི། དགོན་སྡེར་སློབ་གཉེར་གནང་བཞིན་པའི་ཧི་མ་ལ་ཡའི་གྲྭ་བཙུན་རང་ལོ་15ནས་25བར་དགོས་པ་དང་། ཐོག་མའི་ཆ་བགོས་བྱེད་སྟངས་ནི་ས་དགེ་བཀའ་རྙིང་ཆོས་བརྒྱུད་རེ་ལ་གྲྭ་བཙུན་120རེ་དང་། བོན་ལ་གྲངས་20། ཇོ་ནང་ལ་གྲངས་བརྒྱད་འབུལ་གྱི་ཡོད་པས་ཁྱོན་བསྡོམས་གྲྭ་བཙུན་508ཆགས་ཀྱི་ཡོད། དེའི་ཐོག་དམིགས་བསལ་ཞུ་སྒོ་ཁག་ལ་ཕུལ་དང་འབུལ་བཞིན་པའི་གྲྭ་བཙུན་གྲངས་75ཆགས་ཀྱི་ཡོད། དེ་དག་ཚང་མ་བསྡོམས་ན་ད་ལྟའི་ཆར་གྲྭ་བཙུན་583ལ་སློབ་ཡོན་འབུལ་གྱི་ཡོད། གྲྭ་བཙུན་སུ་དང་སུ་ལ་གནང་མིན་ཆོས་སྡེ་སོ་སོ་ནས་ཐག་གཅོད་གནང་གི་ཡོད་ཞེས་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་ བཀུར་འོས་སྤྱི་འཐུས་གཅིག་གིས་དྲི་བ་ཕེབས་པའི་ནང་ལ་རྒྱུན་ལྡན་ནད་རིགས་16་དེ་གས་དེ་ག་རེ་ག་རེ་རེད། དེ་བཤད་དགོས་འདུག་ཞེས་གསུངས་པ་རེད། དེ་དང་པོ་དེ་ཕོ་སྨུག་རྨ་ཆེན་དེ་རེད་ཤག་གཉིས་པ་དེ་མཆིན་ནད་དུག་ཐབས་དེ་རེད་ཤག་གསུམ་པ་དེ་རུས་ཚད་འདྲེན་ཁུ། བཞི་པ་གྲུམ་བུའི་ན་ཚ། ལྔ་པ་དབུགས་མི་བདེ་བའི་ནད་བྱས་ཤག་དྲུག་པ་གཅིན་སྙི་ཟ་ཁུ། བརྒྱད་པ་དེ་མགོ་ཆེ་གཟེར་ནད། བདུན་པ་དེ་མགོ་ཆེ་གཟེར་ནད། བརྒྱད་པ་དེ་མཚོ་ནད་དང་མཇིང་ཚད་རྒྱས་པ། དགུ་པ་དེ་གློ་ཚད། 10་པ་དེ་ཆམ་པ་དང་ཆམ་རིམས་སྔོན་འགོག་གི་མན་ངག 11་སྙིང་ནད། 12་དེ་གཞང་འབྲུམ། 13་ཡ་མའི་ནད། 14་ཁྲག་ཤེད། 15་ཁྲག་མཁྲིས། 16་གློ་ནད་ཊི་བི། དེའི་སྐོར་ལ་ཡང་ཆོས་རིག་ལས་ཁུངས་ནས་ཨ་ནི་དགོན་སྡེ་གྲྭ་ཚང་ལ་ཡང་མཁྱེན་རྟོགས་ཡོང་ཡའི་ཆེད་དུ་དེབ་དེ་འདྲ་བཀྲམ་ཡོད་རེད་ཟེར་ནས་ན་ཚ་16་དེ་སྒང་ལ་ཡང་སྔོན་འགོག་དང་ཐབས་ལམ་ག་རེ་ཡོད་མེད་དེ་གས་བཀྲམ་ཡོད་རེད། ཨ་ནི་གང་ཐུབ་ཐུབ་འཕྲོད་བསྟེན་ལས་ཁུངས་ས་གནས་འཕྲོད་བསྟེན་ལས་ཁུངས་ལ་ཡང་ལས་བྱེད་མང་ཡོད་ས་ལ་ཨ་ནི་རྒན་པ་ཚོ་ལ་ཡང་སྨན་བཅོས་བརྟག་དཔྱད་བྱེད་ཡ་དང་དེ་ཚོ་དྲང་དེ་གང་ཐུབ་ཐུབ་ཅིག་མངགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཅིག་དེ་ཡིན། དེ་ནས་ཤོག་གྲངས་10་པའི་ནང་ལོགས་ལ་ཡང་རྒྱ་ཡིག་དགེ་རྒན་གྱི་ལས་བཟོ་དེ་6500་ཅིག་ད་གྲུབ་འབྲས་ག་ཚོད་ཐོན་ཡོད་རེད་གསུང་ཡ་དེ་རེད། ད་དེ་ཚོ་དཔེར་ན་སློབ་གྲྭ་ནང་ལོགས་ལ་སློབ་སྦྱོང་བྱས་པའི་སྐབས་ལ་འཛིན་གྲྭ་དང་པོ་ནས་12་བར་འགྲིམ་དུས་ཙམ་པ་ལ་ད་གྲུབ་འབྲས་ག་ཚོད་ཐོན་དང་མ་ཐོན་དེ་ལོ་རེ་རེ་རེ་གི་ད་ཅིག་ཡིག་ཚད་བཏང་བྱས་ཨང་ཀི་བརྒྱ་ཆ་ཐོག་ནས་སྐོར་ཡ་ཅིག་མ་གཏོགས་ཅིག་སློབ་སྦྱོང་སྤྲད་པའི་སྐབས་ལ་ཨ་ནི་གྲུབ་འབྲས་ག་རེ་ཐོན་མ་ཐོན་དེ་ད་ཞུ་ཚོད་ཁག་པོ་རེད། སློབ་སྦྱོང་ཐོན་ཚར་བའི་རྗེས་ལ་ད་སློབ་སྦྱོང་རིམ་པ་རིམ་པ་རིམ་པ་བྱས་ནས་ཁོ་ལོ་གཅིག་ནང་ལོགས་ལ་ཚར་ཡ་ཅིག་མ་རེད་བ། ཁོ་རྒྱ་ཡིག་གི་སློབ་སྦྱོང་སྤྲད་ཡ་དེ་ཚད་དང་ལྡན་པ་ཅིག་བྱུང་བ་ཡིན་ན་ཨ་ནི་རིམ་པས་ད་སློབ་གྲྭ་ནང་བསླབ་བྱས་པ་གཅིག་པོ་མ་ཡིན་པ་སོ་སོས་དོ་སྣང་སྤྲད་བྱས་སློབ་སྦྱོང་བྱས་བྱས་ཨ་ནི་མ་འོངས་པ་ཨ་ནི་ཅིག་རྒྱ་སྐད་རྒྱབ་སའི་ལུང་པ་དེ་ཚོ་ནང་ལོགས་ལ་ཡང་ཨ་ནི་ནང་ཆོས་སྤེལ་དགོས་ཀྱི་ཡོད་ན་སྤེལ་ཐུབ་ཡ་གི་དམིགས་ཡུལ་དེ་འདྲ་ཅིག་སེམས་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བར་དུ་རྒྱ་མི་རིགས་ལ་ཡང་ནང་ཆོས་སྤེལ་ཐུབ་མཁན་ག་ཚོད་བྱུང་ཡོད་རེད། ད་འདི་ལས་གཞི་ཁོ་རང་སྤེལ་བྱས་ད་འདི་གི་འཛིན་གྲྭ་རིམ་པ་འདྲ་པོ་འདི་ཚོ་ག་ཚོད་ཕྱིན་ཡོད་མེད་ད་ལྟ་ཅིག་ད་ལྟ་ཞུ་ཐུབ་མ་སོང་། ད་ལྟ་བར་དུ་ཡང་རྒྱ་མི་རིགས་ལ་ཡང་ཆོས་སྤེལ་ཐུབ་མཁན་འདི་དང་འདི་བྱུང་ཡོད་རེད་ཟེར་ཡ་དེ་ཕལ་ཆེར་ཞུ་ཚོད་ཁག་པོ་རེ་ཆགས་བསྡད་ཡོད་རེད། ད་ཡིན་ནའི་གལ་སྲིད་འདི་ཚོ་ཞིབ་ཕྲ་རེ་དགོས་ཀྱི་ཡོད་ན་ང་ཚོ་ཁུངས་སོ་སོ་སོ་ལ་ཡང་སྐད་ཆ་དྲིས་བྱས་ཨ་ནི་གནས་སྟངས་ག་རེ་ཆགས་ཡོད་མེད་དྲིས་ཆོག་ཟེར་ནས་ཞུ་ཡ་ཡིན། དེ་ནས་ཨ་ནི་ད་ལྟ་བོད་པའི་སྐད་ཡིག་དང་ནང་དོན་རིག་པ་ད་ལྟ་ཧུན་སུར་ལ་ཡ་རྒྱུད་སྨད་གྲྭ་ཚང་ལ་ཡ་གྲ་སྒྲིག་གནང་ཞུ་ཡ་དེ་ད་སྔ་ལོ་ཡིན་ན་ཕྲུ་གུ་26་འདུག་ད་དུང་བོད་རིགས་ཉུང་རུ་ཕྱིན་ཤག་གསུང་ཡ། ད་སྤྱིར་བཏང་ང་ཚོ་བོད་རིགས་དང་ཧི་མ་ལ་ཡ་དང་དེ་ཚང་མ་ལོ་ནང་ཆོས་དང་བོད་སྐད་དང་འབྲེལ་བ་ཡོད་པ་དེ་གའི་ཚང་མ་ལོ་ང་ཚོ་གཅིག་གྱུར་རང་བྱས་ནས་འགྲོ་བསྡད་ཀྱི་ཡོད་མ་གཏོགས་གཅིག་གིས་དབྱེ་བ་ཕྱེ་གི་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་རེད་ལ། བཀའ་ཤག་གིས་ད་ལྟ་ད་ཅིག་ལས་གཞི་ག་རེ་སྤེལ་བ་ཡིན་ནའི་སྐད་ཡིག་དང་ཆོས་དང་རིག་གཞུང་སྒང་ལ་ད་ང་ཚོ་མཉམ་སྤྱོད་རང་བྱས་ནས་འགྲོ་གི་ཡོད་རེད། དེ་མ་ཡིན་པའི་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སྤྱི་ཚོགས་བདེ་དོན་གྱི་ཁེ་ཕན་སྒྲུབ་པའི་འདི་ཚོ་ང་ཚོ་བོད་རིགས་གཅིག་པུ་ལ་ཡང་སྒྲུབ་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་སློབ་ཕྲུག་ག་རེ་ཟེར་དགོས་རེད། ཉུང་དུ་འགྲོ་བསྡད་ཡ་དང་མཉམ་ཞུགས་མང་ཡོང་ཡ། དེ་འདྲའི་ཆེད་དུ་གསུངས་པ་རེད། ད་ལྟ་ཟབ་སྦྱོང་ཚོ་མིང་དོན་མཚུངས་པ་ཡོང་ཡ་ཆེད་དུ་ང་ཚོའི་ངོས་ནས་གསལ་བསྒྲགས་ཞུ་དགོས། ད་འདི་ལོ་ལྟར་ཆགས་ཚོགས་ཀྱི་ཡོད་པའི་སོང་ཙང་ཝཱ་ར་ཎ་སི་ལ་ད་ལོ་ཝཱ་ར་ཎ་སི་ཟེར་དགོས་རེད། རྒྱུད་སྨད་གྲྭ་ཚང་ལ་ཡ་ལོ་གང་ལ་གང་འཚམ་ཅིག་ཕྱིན་པ་རེད། ལོ་གང་ལ་གང་འཚམ་ཕྱིན་པའི་སོང་ཙང་ཕྱིན་པ་ཡིན་པ་ཡིན་ནའི་ལོ་ལྟར་ཆགས་གསལ་བསྒྲགས་བཏང་ཡ་དེ་བཏང་གི་ཡོད་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བོད་པའི་ཕྲུ་གུ་གི་ཨ་ནི་དེ་ཚོའི་ནང་ལ་མཉམ་ཞུགས་བྱེད་ཡ་དེ་སྤྱི་ཡོངས་ནས་ཉུང་དུ་འགྲོ་གི་ཡོད་པ་དང་། ད་མ་འོངས་པ་བོད་པའི་ཕྲུ་གུ་མང་ཞིག་དེའི་ནང་ལོགས་ལ་མཉམ་ཞུགས་ཡོང་ཡ་ལ་ཡ་ཨ་ནི་ང་ཚོ་ཆོས་རིག་ལས་ཁུངས་ནང་གོ་བསྡུར་ཞུས་བྱས་ཨ་ནི་གསལ་བསྒྲགས་དང་བརྒྱུད་བསྒྲགས་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡ་ཨ་ནི་གལ་སྲིད་ད་ལྟ་གཞོན་སྐྱེས་ཚོས་མང་པོ་ཅིག་ད་ལྟ་འདིར་ཕེབས་བསྡད་ཡོད་རེད། ཨ་ནི་ཁོང་ཚོ་མཉམ་དུ་ཚོགས་དགོས་ཀྱི་རེད། དེ་ཡིན་དུས་དེ་དུས་ཁོང་ཚོ་ལ་ཡ་ཨ་ནི་གོ་སྐབས་དེ་འདྲ་ཡོད་པའི་གི་དེ་དང་ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ཚང་མ་ལོག་ལ་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་དེ་ནང་མཉམ་ཞུགས་མང་ཡོང་ཡག་གི་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཡོད་མེད་ཆོས་རིག་ལས་ཁུངས་ལ་ཡ་གོ་བསྡུར་ཞུ་གི་ཡིན་ཞེས་ཞུ་གི་ཡིན། དེ་ནས་ད་ཁྱོན་ཡོངས་ནས་ད་ག་རང་རེད། ད་གྲུབ་འབྲས་ག་ཚོད་ཐོན་གྱི་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ད་ད་ཟླ་བ་6་གི་ཐེངས་གཅིག་སློབ་སྦྱོང་སྤྲད་པའི་གི་འདི་གི་གྲུབ་འབྲས་འདི་ག་ཚོད་ཐོན་སོང་ལབ་ཡ་དེ་ཚད་འཇལ་ཁག་པོ་འདྲ་བོ་ཅིག་གི་གནས་སྟངས་རེད། ད་འདིའི་སྒང་ལ་སོ་སོ་མུ་མཐུད་ནས་དོ་སྣང་བྱས་བྱས་སློབ་སྦྱོང་བྱས་མ་བསྡད་པ་ཡིན་ན་ཨ་ནི་དུས་གཅིག་ལ་སློབ་སྦྱོང་སྤྲད་པ་གཅིག་པུ་གིས་ད་ག་རེ་ཟེར་དགོས་རེད། ཕན་ཐོགས་ད་ཏན་ཏན་ཡོད་ངེས་རེད། གཞི་རིམ་གྱི་ནང་པའི་ནང་ཆོས་ཀྱི་ལྟ་གྲུབ་དང་དེ་ཚོ་ཤེས་ཡ་དང་དེ་ཚོ་ད་ཡག་པོ་ཡོད་རེད། དེ་ཡིན་ནའི་ད་མཐར་ཕྱིན་པ་ཅིག་ཡོང་ཡ་ཟླ་བ་6་སློབ་སྦྱོང་སྤྲད་ཡ་དེ་ཁག་པོ་རེད་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ ཤོག་གྲངས་14ནང་ལོགས་ལ་ཡང་ཆོས་བརྒྱུད་སྤྱི་ཡི་ཞིབ་འཇུག་ད་ལྟ་མཁས་བཤད་སྒྲུབ་འཆད་སྐབས་ཉམས་ཞིབ་དེ་ཚོ་བྱས་ཡོད་པ་རེད། ད་ཡིན་ནའི་འདུལ་ཁྲིམས་ཀྱི་སྐོར་ལ་ཡང་ཉམས་ཞིབ་བྱས་ཟེར་ཚོ་ག་འདྲས་བྱས་ཡོད་རེད་ཟེར་ནས་དེ་གསུང་གི་ཡོད་རེད། ད་འདུལ་ཁྲིམས་སྐོར་ལ་ད་ང་ཚོ་དེའི་སྐོར་ལ་ཡང་ང་ཚོའི་ངོས་ནས་ཆོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པ་འདིའི་དགོངས་དོན་བྱས་བྱས། ཨ་ནི་འདིའི་ནང་ལོགས་ལ་ཡང་ཚོགས་ཆུང་འདིའི་ནང་ལོགས་ལ་མི་འགྲོ་མི་སྣ་སུ་སུ་ཕེབས་དགོས་ཀྱི་ཡོད་མེད་དེ་གས་དེ་ཆོས་རིག་ལས་ཁུངས་ཀྱིས་ཐག་གཅོད་ཀྱི་ཡོད་མ་རེད། སྐབས་རེ་སྐབས་རེ་ང་ཚོ་ད་ལྟ་སྤྱི་འཐུས་རྒྱུན་ལས་ནང་ལ་ཡང་ཡོད་མཁན་གྱི་ཆོས་བརྒྱུད་སྤྱི་འཐུས་ཚོ་མཉམ་དུ་གོ་བསྡུར་བྱེད་དགོས་ཡ་གནད་དོན་ཁག་ཅིག་ཡོང་གི་ཡོད་རེད། མང་ཆེ་བ་ཅིག་ཆོས་བརྒྱུད་སོ་སོ་སོའི་གི་བསྟན་བདག་བླ་ཆེན་ལ་འབྲེལ་བ་ཞུས་ནས། ཨ་ནི་ཆོས་བརྒྱུད་སོ་སོ་སོ་ནས་ལས་དོན་འདི་འདྲ་ཅིག་གི་ཐད་ལ་ཨ་ནི་སྐུ་ཚབ་བཏང་གནང་རོགས་གནང་ཞེས་ནས་སྙན་སེང་ཞུས་ནས། བསྟན་བདག་བླ་ཆེན་རྣམ་པ་ཚོས་ཀྱི་བཀའ་དགོངས་གཞིར་བཟུང་བྱས་ནས། ཨ་ནི་ང་ཚོས་འབྲེལ་བ་བྱས་ཚོགས་ཆུང་ནང་ལ་ཚོགས་མི་བསྐོས་བཞག་པ་རེད་མ་གཏོགས་ཅིག་གི་ཆོས་རིག་ལས་ཁུངས་ཀྱིས་བདམས་བཞག་པ་དེ་འདྲ་མ་རེད། ད་བསྟན་བདག་བླ་ཆེན་རྣམ་པ་ཚོ་གིས་བཏང་བཞག་པ་ཡིན་པས་སོང་ཙང་། ཨ་ནི་ཚོགས་ཆུང་ནང་ལ་ཕེབས་མཁན་ཚོ་ནུས་པ་ལྡན་པ་ཅིག་ཡིན་པ་ཅིག་ལ་ཆོས་རིག་ལས་ཁུངས་ཀྱིས་དེ་ངོས་འཛིན་ཞུ་གི་ཡོད་མ་གཏོགས། ཡང་ཉམས་ཞིབ་པའི་ངོ་བོ་ཐོག་ནས་འཐུས་ཚང་བྱུང་ཡོད་དང་མེད་ཀྱི་ཐོག་ལ་ཆོས་རིག་ལས་ཁུངས་ནས་དོགས་པ་གང་ཡང་མེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། འདུལ་ཁྲིམས་སོགས་ཉམས་རྒུད་ཕྱིན་ཚུལ་དེ་ད་རྟོག་ཞིབ་བྱེད་སྟངས་འདྲ་བོ་དེ་ད་དགོན་པ་སོ་སོའི་ནང་ལོགས་ལ་ཡང་དགེ་འདུན་དམངས་རེད། ཨ་ནི་དགེ་རྒན་དང་དགེ་བསྐོས་དང་ད་འབྲེལ་ཡོད་ཚང་མ་ལོགས་ལ་ཡང་དྲི་བ་བཏང་བྱས། ཨ་ནི་དེའི་གི་ལན་དེ་ཚོ་ལ་ཡང་ཨ་ནི་ཚོགས་ཆུང་གི་ངོས་ནས་ཞིབ་འཇུག་གནང་བྱས། ཨ་ནི་བསྐོས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་དང་། དེ་ནང་བཞིན་བྱས་ནས་ཨ་ནི་མཚན་ཉིད་སློབ་ཁྲིད་ཀྱི་ཞིབ་འཇུག་དེ་ཚོས་ག་འདྲས་བྱས་པ་རེད་ཟེར་ཡ། ད་དེ་གའི་ཚང་མ་ལོགས་ཞིབ་འཇུག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། ག་འདྲས་བྱེད་དགོས་ཀྱི་ཡོད་མེད། དེ་གའི་ཚང་མ་ལོགས་ཚོགས་ཆུང་གི་ཉམས་ཞིབ་པ་རྣམ་པ་ཚོས་ཐུགས་ཐག་གཅོད། ཨ་ནི་དེ་གཞིར་བཟུང་བྱས་ནས་གནང་པ་ཅིག་ཆགས་བསྡད་ཡོད་རེད། ད་གཞི་བཅོལ་ས་འདྲ་བོ་དེ་ཆོས་ཚོགས་ཀྱི་ཨ་ནི་ཚོགས་ཆེན་གྱི་གྲོས་ཆོད་ལ་ཡང་གཞི་བཅོལ་བྱས་འདུག་ཕྱིན་ཕྱིན་པ་རེད་ཟེར་འདི་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སྤྱི་འཐུས་ད་ག་རང་གིས་ད་སྲོལ་རྒྱུན་སློབ་ཁྲིད་བྱེད་སྟངས་དང་ད་དེང་དུས་སློབ་ཁྲིད་བྱེད་སྟངས་དེ་ཚོ་སྐོར་ལ་གསུངས་པ་རེད། ད་དེ་ཚོ་ཚང་མ་ལོ་དགོན་པ་སོ་སོ་སོའི་གི་དགོས་འདུན་དང་བསྟུན་བྱས། ཨ་ནི་ཆོས་རིག་ལས་ཁུངས་ཀྱིས་མར་དགོས་མཁོ་སྒྲུབ་བསྡད་ཡ་ཅིག་རེད་མ་གཏོགས། ཅིག་ཆོས་རིག་ལས་ཁུངས་རང་གིས་འདི་འདྲ་ཅིག་དགོས་ཀྱི་འདུག་ཟེར་ནས་ཞུ་ཡ་དེ་ཁག་པོ་རེད། ད་ལྟ་བར་དུ་གང་ཞུས་པ་ཡིན་ནའི་དེ་གའི་ཚང་མ་ལོ་ཨ་ནི་ཆོས་བརྒྱུད་རིས་མ་ཆད་པའི་ཆོས་བརྒྱུད་ཚང་མ་ལོ་ལ་ཡང་ཁྱབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྲོལ་རྒྱུན་གྱི་སློབ་ཁྲིད་གནང་སྟངས་དེ་གལ་ཆེན་པོ་ཡིན་པ་དང་། དེ་ལ་ཡང་སྤྱི་ཡོངས་ཀྱི་དོ་ཕོག་མ་འགྲོ་ཡ་གི་བསམ་བློ་དེ་དེ་ཚོ་ཐོག་ལ་ཆོས་རིག་ལས་ཁུངས་ཀྱི་ངོས་ནས་དགོན་སྡེ་སོ་སོ་སོ་ལ་འདི་གནང་ན་དགའ་འདུག་འདི་མ་གནང་ན་དགའ་འདུག་འདི་དགའ་འདུག་ཟེར་ནས་རྩ་བ་ཉིད་ནས་ཚིག་གཅིག་ཞུ་གི་ཡོད་མ་རེད་ད་ལྟ་བར་དུ། ད་ཆོས་རིག་ལས་དེ་དགོན་སྡེ་ཁག་སོ་སོ་སོ་དང་ཆོས་ཚོགས་ནས་གྲོས་ཆོད་བཞག་བཞག་པ་དེ་ཚོ་ཡིན་པ་ཡིན་ན། ད་དེ་མཇུག་སྐྱོང་དེ་ཆོས་རིག་ལས་ཁུངས་ཀྱིས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཨ་ནི་ཡང་གལ་སྲིད་ད་དགོན་སྡེ་ཁག་ཚང་མའི་ནང་ལོགས་ལ་ཡང་གྲོས་བསྡུར་བྱུང་བྱས། ཨ་ནི་དེང་དུས་ཀྱི་སློབ་གསོ་སློབ་སྦྱོང་གི་དེ་འདྲའི་ཟབ་སྦྱོང་དེ་འདྲ་སྤྲད་དགོས་ཡ་ཁོ་རང་མི་འདུག་སྲོལ་རྒྱུན་དེ་ག་རང་སྒང་འགྲོ་དགོས་རེད་ཟེར་ནས་གསུངས་པ་ཡིན་ན་ནི། ཨ་ནི་དེ་གཞིར་བཟུང་བྱས་ནས་ང་ཚོ་དེ་ཚོ་སྤྲད་མ་དགོས་རེད། ད་ཡང་འདི་ཙམ་ཅིག་བཞག་པ་ཡིན་ན་ནི་ཡང་ཕན་ཐོགས་འདུག་གསུང་མཁན་ཚོ་གིས་ཡང་འདི་ཆགས་ཀྱི་ཡོད་རེད་བ། ད་སྤྱི་བཏང་གི་སློབ་སྦྱོང་སྤྲད་ཡ་གི་ནང་དོན་དེ་ནི་ནང་དོན་རིག་པ་རང་རེད། ཁོ་ལ་ཁྱད་པར་དང་འགྱུར་བ་གང་ཡང་ཡོད་མ་རེད། ད་སློབ་སྦྱོང་སྤྲོད་སྟངས་དེ་དེང་དུས་དང་མཚུངས་པ་ཅིག་སྲོལ་རྒྱུན་ག་ཅིག་དེ་ཡོད་པའི་སྒང་ལ་ཡ། ད་དེང་སང་དགོན་སྡེ་ཁག་སོ་སོ་སོའི་ནང་ལོགས་ལ་ཡིན་ནའི་གཞི་རིམ་སློབ་གྲྭ་དང་དགོན་སྡེ་ཁག་ཁ་ཤས་ལ་འཛིན་གྲྭ་10པ་བར་དུ་དེང་དུས་ཀྱི་སློབ་གྲྭ་ཚོ་བཙུགས་བྱས། ཨ་ནི་མཉམ་དུ་ད་ཅིག་གནའ་དེང་གཉིས་ཀྱི་ག་རེ་ཟེར་དགོས་རེད། ད་འདབ་གཤོག་གཉིས་ལྡན་གྱི་ཆགས་ཐུབ་ཡ་གི་རེ་བ་དེ་འདྲ་ཅིག་ཐོག་ནས་གནང་བསྡད་ཀྱི་ཡོད་རེད། འདི་ཚང་མ་ལོགས་ལ་ཡ་དཔྱད་ཞིབ་གནང་དགོས་ཡ་ཅིག་ཆགས་ཀྱི་རེད་བ། ད་སྲོལ་རྒྱུན་རང་འགྲོ་དགོས་ཡ་དང་དེ་འདྲ་ཅིག་ཡིན་པ་ཡིན་ན། ད་འདི་ཆོས་རིག་ལས་ཁུངས་ཀྱིས་ཐག་གཅོད་ཐུབ་ཡ་མ་རེད་ཟེར། ཆོས་རིག་ལས་ཁུངས་ལ་ཡ་མཐུན་རྐྱེན་ག་རེ་སྦྱར་རོགས་བྱེད་ཟེར་ནས་ཞུས་པ་ཡིན་ནའི། ང་ཚོ་གང་ཐུབ་ཐུབ་ཅིག་དཔལ་འབྱོར་གྱི་ནུས་པ་དང་གནས་སྟངས་དཔག་པའི་གི་སྦྱར་གྱི་ཡོད་རེད་ཟེར་ནས། དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ཡང་བློ་གསལ་མགུལ་རྒྱན་དང་འབྲེལ་བའི་རེད། གདན་ས་གསུམ་གྱི་གྲྭ་ཚང་དྲུག་ནང་ལོགས་ལ་ཡང་སློབ་གཉེར་བྱེད་མཁན་ཡོད་རེད་ཡོད་མ་རེད། ད་ལྟ་སློབ་གཉེར་བྱེད་མཁན་བལ་ཡུལ་ནང་ལ་གང་ཡོད་པ། རྒྱ་གར་ནང་ལ་གང་ཡོད་པ། དེའི་གདན་ས་ཆ་ཚང་ཞིག་གི་མིང་དེ་སྐྱོར་ཟིན་པ་ཡིན། དེ་འཐུས་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གསུང་ཡ་ད་ག་རང་རེད། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོས་གང་ལྟར་ང་རང་ཚོ་ལ་ངོམ་ཡ་ཡོད་ན་མེད་ན་དེ་ནང་ཆོས་ཆགས་བསྡད་ཡོད་རེད། དེ་ཚང་མ་ལོག་གི་ངོས་ལེན་ཡོད་པ་རེད། ཨ་ནི་དགོན་སྡེ་ཁག་གིས་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དང་འདི་ཚོའི་གི་གཅེས་སྐྱོང་དང་གོང་འཕེལ་ཡོང་ཡག་གི་ཆེད་དུ་ག་ཚོད་གནང་གི་ཡོད་མེད་ཚང་མ་ལོག་ཤེས་བཞིན་པ་འདྲ་བོ་ཅིག་རེད། ད་ད་ལྟ་སྐབས་སུ་བབས་པའི་དྲི་བ་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་སྲིད་སྐྱོང་མ་གིར་ལྡི་ལི་ལ་ཡང་མང་ཚོགས་ལ་སྐད་ཆ་བཤད་པའི་སྐབས་དེ། ཨ་ནི་ཅིག་དགོན་སྡེ་གྲྭ་ཚང་ལ་ཡང་དམིགས་སུ་བཀར་བྱས། ཨ་ནི་ཁྲིམས་དང་རྒྱ་གར་གྱི་ཡུལ་ཁྲིམས་དང་མཐུན་དང་མ་མཐུན་གྱི་གནས་སྟངས་དེ་འདྲས་ཅིག་འདི་ག་རེ་བྱས་ནས་བཤད་པ་རེད་ཟེར་ནས། དེ་འདྲས་འདྲ་བོ་ཅིག་ད་སྡོམ་བརྒྱབ་པ་ཡིན་ན་གསུང་སྟངས་དེ་འདྲས་འདྲ་བོ་ཅིག་རེད་ཤག་ད་སྤྱི་ཡོངས་ནས་མ་གིའི་ལྡི་ལི་བཟོ་འདྲ་བོ་ཕྱིན་པ་ཡིན་ན་དོ་བདག་དེ་ལངས་བསྡད་མཁན་དེ་ལོ་མང་པོ་ཅིག་ལས་ཀ་བྱས་ནས་བསྡད་པ་རེད། ལྡི་ལི་བསམ་ཡས་གླིང་གི་གཞིས་ཆགས་ལ་གྲོས་ཚོགས་དེ་ནང་ལ་ཞུས་མྱོང་། ལོ་གཉིས་རིང་ག་ལ། ཨ་ནི་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་མང་པོ་ཞེ་པོ་ཅིག་ཐུག་བྱས། ད་ལྟ་བཀུར་འོས་སྤྱི་འཐུས་ཁག་ཅིག་ད་ལྟ་ང་ཚོ་དེའི་གྲོས་ཚོགས་ར་བ་དེ་ག་རང་ནང་མཉམ་དུ་ཡོད་རེད། སྐབས་དེ་དུས་ང་ཚོ་སྤྱི་འཐུས་ལྔ་ཡོད་རེད། ང་དེ་དུས་སྤྱི་འཐུས་བྱས་པའི་སྐབས་དེ། དེ་ཡིན་དུས་ཙམ་པ་སྐབས་དེ་དུས་ནས་བྱས་ནས་དཀའ་ལས་མང་པོ་བརྒྱབ་ཡོད་རེད། བསམ་ཡས་གླིང་གཞིས་ཆགས་དེ་མུ་མཐུད་ནས་གནས་ཐུབ་ཡ་ལ་རྒྱ་གར་གཞུང་གིས་བསམ་ཤེས་དཔེ་མི་སྲིད་མང་པོ་བྱས་ཡོད་རེད། ཡིན་ནའི་དེའི་རྗེས་ལ་ཡིན་པ་ཡིན་ནའི་ད་ལྟ་རྒྱ་གར་མ་གིའི་ལྡི་ལི་ལ་རྒྱལ་ཡོངས་ལ་མི་ཊར་15་ལྷག་ཁང་པ་ཐོག་ས་བརྒྱབ་ཆོག་གི་ཡོད་མ་རེད། ད་བསམ་ཡས་གླིང་ལ་དེ་གས་དེ་བརྒལ་ནས་བརྒྱབ་བསྡད་ཀྱི་ཡོད། བྱས་ཙང་ངས་ག་དུས་ནས་ག་རེ་ང་ཚོ་ག་བ་ལུང་པ་ག་བ་བསྡད་ཡོད་ན་དེ་གི་ཡུལ་ཁྲིམས་དང་མཐུན་པ་ག་ཚོད་ཐུབ་ཐུབ་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་རེད་ཟེར་ནས་སྤྱི་ཡོངས་ཀྱི་སྐད་ཆ་བཤད་པའི་སྐབས་ལ་ཨ་ནི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་སོ་སའི་ཊི་དང་ཨ་ནི་དེབ་སྐྱེལ་བྱས་པའི་སྒྲིག་འཛུགས་ཐོག་ལ་ཡ་ཕྱི་དངུལ་ལེན་ཆོག་ཡ་གི་དེབ་སྐྱེལ་ཡོད་མཁན། Foreign Contribution Regulation Act པ་ནས་ཚུར་ཤོག་དེ་འདྲའི་ཡོད་མཁན་ཚོ་ཚང་མ་ལོ་རྒྱ་གར་གཞུང་གི་ཁྲིམས་དང་མཐུན་པ་ཅིག་མ་བྱས་པ་ཡིན་ན་ད་ལྟ་ང་ཚོ་གོམ་པ་རྒྱབ་ཐུབ་ཡ་དེ་སོ་སོ་སོའི་རྐང་པ་ལ་སྟ་རེ་གཞུ་བ་དང་གཅིག་པ་ཆགས་ཀྱི་རེད་ད་ཟེར་ནས་འདི་ཞུས་པ་དང་མཉམ་དུ་སྒྲིག་འཛུགས་ཚང་མ་ལོ་ཞུས་ཡིན་མ་གཏོགས་ཅིག་དགོན་སྡེ་གྲྭ་ཚང་གཅིག་པུ་གཅིག་གིས་འདི་བྱེད་ཀྱི་འདུག་ཟེར་ཞུས་མེད། མ་གིའི་བསམ་ཡས་གླིང་ལ་ཡིན་པ་ཡིན་ནའི་དགོན་སྡེ་གྲྭ་ཚང་གི་མགྲོན་ཁང་མང་པོ་ཡོད་རེད། ཨ་ནི་རིང་ང་ཁང་པ་རིང་ང་ཚད་ལས་བརྒལ་བཞག་པ་མང་པོ་ཅིག་དེ་ཚོ་ཆགས་ཡོང་གི་འདུག་བ། ད་འདིའི་གཡས་གཡོན་ལ་ཁང་པ་མང་པོ་ཞེ་པོ་ཅིག་ཚད་ལས་བརྒལ་བྱས་བརྒྱབ་ཚར། ད་མ་འོངས་པ་དཀའ་ངལ་ཅིག་འཕྲད་པ་ཡིན་ན་ད་ཡང་བོད་མིའི་སྒྲིག་འཛུགས་ལ་ཞུ་ཡོང་གི་རེད་པ། ང་ཚོ་རྒྱུག་དགོས་རེད་པ། ད་རྒྱུག་དུས་ཙམ་པ་ལ་ང་ཚོ་རྒྱུ་མཚན་ཏག་ཏག་ཅིག་བཤད་རག་གི་རག་གི་མ་རེད། ང་རང་ཚོ་གི་བྱེད་དགོས་ཡ་དེ་ཏག་ཏག་ཅིག་བྱས་ཡོད་རེད་བྱས་ཡོད་མ་རེད། དེ་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་དང་མཉམ་དུ་དགོན་སྡེ་གྲྭ་ཚང་ཡིན་པ་ཡིན་ནའི་ད་ང་ཚོ་སྔ་མོ་ནང་བཞིན་ཅིག་གི་འགྲོ་སྟངས་དེ་འགྲིག་གི་ཡོད་མ་རེད་ད་ཟེར་ནས་ད་གཟབ་གཟབ་བྱེད་དགོས་རེད། ད་ཁ་སང་ཉེ་ཆར་དེ་ཚོང་པའི་ལྷན་ཚོགས་ལ་ད་ག་རང་ཞུས་པ་ཡིན། ཁྲལ་ཁ་ཤས་ཅིག་བཅག་ཡག་གི་ཆེད་དུ་ཨ་ནི་ང་ཚོ་ཡང་ཅིག་ཁེ་ཕན་ཡོང་ཡག་གི་ཆེད་དུ་དེ་འདྲའི་ཐབས་ལམ་འདྲ་པོ་བཏོན་བྱས་པ་ཡིན་ན་མ་འོངས་པ་ཁྲལ་ལས་ལྷག་ཅིག་གི་ཉེས་པ་དེ་འདྲའི་ཕོག་མི་སྲིད་པ་མ་རེད་ད། དེ་ཚོ་ད་ལྟ་ནས་གཟབ་གཟབ་བྱེད་རོགས་གྱིས་ཟེར། ད་སྤྱི་ཚོགས་ནང་ལོགས་ལ་ཉེས་པ་དང་སྐྱོན་ཡོང་གི་ཡོད་པ་དེ་ཁ་ཐུག་མ་བཤད་པ་ཡིན་ན། ཨ་ནི་ཡང་བཀའ་ཤག་འགན་འཁྱེར་མ་སོང་ཟེར་ནས་གསུང་སྲིད་པ་རེད་བ། དེ་ཡིན་དུས་ཙམ་པ་དེབ་སྐྱེལ་བྱས་པའི་གི་སྒྲིག་འཛུགས་ཁག་དེ་གས་དེ་གལ་ཆེན་པོ་ག་ག་ཟེར་མེད། དེ་ཚོ་དང་ང་རང་ཚོའི་གི་འཐབ་རྩོད་དེ་རྒྱུན་གནས་ཐུབ་ཡ་ལ་ཡ་ཨ་ནི་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་མེད་དེའི་སྐོར་དེ་གྲོས་ཚོགས་དེ་ག་རང་ནང་ལོགས་ལ་བཀའ་ཤག་གི་གསལ་བཤད་ཀྱི་ངོ་བོ་ཐོག་ནས་ཕུལ་བ་ཡིན། འདིའི་སྒང་ལ་བགྲོ་གླེང་བྱུང་བ་རེད། གྲོས་ཚོགས་ཀྱིས་བློ་ངན་བྱུང་བའི་གི་གྲོས་ཆོད་བཞག་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ད་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ད་ང་ཚོའི་གི་ཐོག་མར་རེ་བ་རྒྱག་ཡ་འདི་རྒྱ་གར་གཞུང་གི་དེབ་སྐྱེལ་བྱས་པའི་གི་སོ་སའི་ཊི་ཡིན་ནའི་རེད། ཊ་ར་སི་ཊི་ཡིན་ནའི་རེད། ཚོགས་པ་དེ་ཚོ་དང་དེའི་སྒང་ལ་ཕྱི་དངུལ་ལེན་ཆོག་ཡ་གི་ཟབ་སྦྱོང་ཅིག་རྒྱ་གར་གཞུང་རང་གི་མི་གདན་འདྲེན་ཞུས་བྱས་ང་ཚོ་ཟབ་སྦྱོང་ཚོགས་ཡ་ཅིག་བང་བསྒྲིགས་པ་རེད་དེ། ཡིན་ནའི་ད་རྒྱ་གར་གཞུང་གི་ངོས་ནས་ད་ལྟ་ཁོང་ཚོ་ལས་ཀ་བྲེལ་བ་ཞེ་པོ་ཅིག་ཆགས་ཀྱི་འདུག FCRA བཟོ་འདྲ་ཕྱིན་པ་ཡིན་ན་ད་བསྐྱར་ཞིབ་བྱེད་དགོས་ཡ་གི་གནད་དོན་མང་པོ་ཞེ་པོ་ཞིག་འདུག་དུས་ཚོད་ཁོམ་ཡ་དཔེ་ཁག་པོ་འདུག་ཟེར། ད་ད་ལྟ་དཔལ་འབྱོར་ལས་ཁུངས་ཀྱིས་ང་ཚོ་སློབ་སྟོན་ཚོགས་ཆུང་གཅིག་ལ་ནམ་རྒྱུན་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཡོད་པ་ཨ་ནི་དེ་ཚོའི་གནད་དོན་སྒང་ལ་ཡ་ཆ་ཚང་ཤེས་མཁན་ཨ་ནི་ད་སྔ་ང་ཚོ་དཀའ་ངལ་ག་རེ་ག་རེ་འཕྲད་འདུག་ད་ལྟ་ཡིན་པ་ཡིན་ནའི་ང་ཚོ་FCRA གི་དཀའ་ངལ་འཕྲད་འདུག་དགོན་པ་ཁ་ཤས་ཅིག་ལ། ད་དེ་ཚོ་ལ་རོགས་པ་བྱེད་ཐུབ་ཡ་དེ་ཚོ་གིས་བྱེད་ཐུབ་པ་ཡོང་གི་འདུག་མ་ཐུབ་པ་ཡོང་གི་འདུག་ང་ཚོའི་གཞན་བརྟེན་རེད་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱིས་ཐག་གཅོད་ཡ་གི་གནས་སྟངས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་དཀའ་ངལ་འཕྲད་བསྡད་པ་དེ་འདྲའི་འགའ་ཤས་ཅིག་ཡོད་རེད། དེ་ཚོ་ལས་སེལ་ཡ་གི་ཐབས་ཤེས་དང་འབད་བརྩོན་གང་ཐུབ་ཐུབ་ཅིག་ལྡི་ལི་དོན་གཅོད་ནས་གནང་བསྡད་ཀྱི་ཡོད་རེད། ད་ད་ལྟ་བར་དུ་དེའི་སྐོར་ལ་ཡ་དོ་སྣང་ཞེ་དྲག་ཨ་ནི་ཁ་ཤས་ཅིག་ཤི་ཚར་བ་འགག་བསྡད་པ་དེ་འདྲ་མང་པོ་ཅིག་ཡོང་གི་འདུག་བ། FCRA། དེ་ཡིན་དུས་དཔལ་འབྱོར་ལས་ཁུངས་ཀྱི་ཟླ་བ་གཅིག་གཉིས་ཤིག་ནང་ལོགས་ལ་ཟབ་སྦྱོང་ཅིག་ཚོགས་ཡ་དེ་བང་བསྒྲིགས་བཞག་ཡོད། དེ་ནང་བཞིན་བྱས་ནས་དཔལ་འབྱོར་ལས་ཁུངས་དེ་ནང་ད་སྔོན་མ་གྲོས་ཚོགས་ལ་སྙན་སེང་ཞུས་པ་ཡིན། དཔལ་འབྱོར་ལས་ཁུངས་ནང་ལ་ཡ་Compliance Cell ཟེར་ཡ་ཅིག་བཙུགས་ནས་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་དེ་ཚོ་གཞི་བཟུང་བྱས་ནས་ང་ཚོ་འགྲོ་ཐུབ་ཀྱི་འདུག་འགྲོ་གི་མི་འདུག་ལྷག་པར་དུ་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་ལ་འགྱུར་བ་ཕྱིན་པའི་སྐབས་ལ་ཨ་ནི་ང་ཚོ་ནམ་རྒྱུན་ནས་ལས་ཀ་བྱེད་བསྡད་མཁན་བྱེད་དུས་ཨ་ནི་འགྱུར་བ་གང་ཕྱིན་པ་དེ་ཧ་མ་གོ་བ་བྱས་ཟླ་བ་ཁ་ཤས་ཕྱིན་ཚར། ཨ་ནི་དེའི་བར་དེ་ལ་ནོར་འཁྲུལ་ཕྱིན། ཨ་ནི་ནོར་འཁྲུལ་ཕྱིན་ཚར་དུས་ཙམ་པ་རྒྱ་གར་གཞུང་ལ་ང་ཚོ་ཧ་གོ་མ་སོང་། དུས་ཏག་ཏག་ལ་ཧ་གོ་མ་སོང་ཟེར་འགྲེལ་བཤད་རྒྱབ་ས་དེ་འགྲོ་གི་མ་རེད་བ། སུ་ཡིན་ནའི་དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་བྱེད་དུས་སོ་སོ་སྒེར་གྱི་ཡིན་པ་ཡིན་ན་ད་ག་སེ་གི་ཚོང་གི་དེབ་སྐྱེལ་བྱས་བཞག་པ་ཡིན་ནའི་དམ་དོན་ཞེ་པོ་བྱེད་ཀྱི་རེད། དེ་ནང་བཞིན་བྱས་ནས་ང་ཚོའི་སྤྱི་པའི་སྒྲིག་འཛུགས་ཚོ་གིས་རྒྱ་གར་གཞུང་གི་ཁྲིམས་དང་མཐུན་པར་འགྲོ་དགོས་ཀྱི་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དེ་གཏན་འབེབས་བྱས་པའི་གི་འགྲོ་སྟངས་དེ་ཚད་དང་ལྡན་པ་ཅིག་ད་ཕྱོགས་མང་པོ་ཅིག་ནས་ཨ་ནི་ཏག་ཏག་ཅིག་འགྲོ་དགོས་ཀྱི་ཡོད་དུས་ཙམ་པ་དེ་དང་མཉམ་དུ་ཞུས་པ་ཡིན་མ་གཏོགས་ཅིག་གི་ ཨ་ནི་དགོན་སྡེ་ཁག་གྲྭ་ཚང་གཅིག་པོ་ཕྱི་མ་འབུར་དུ་བཏོན་བྱས་ཞུས་བཞག་པ་དེ་འདྲ་གང་ཡང་མེད། ཨ་ནི་ཡང་ཐུགས་བློ་མ་ཁེངས་པ་ཡིན་ན་སྐབས་དེ་དུས་ངས་སྐད་ཆ་གང་བཤད་བཞག་པ་ཆ་ཚང་ཅིག་གཟིགས་ཡ་ཡོད་པ་རེད། དེ་ཚོ་ཕྲན་ག་དེ་གཟིགས་པ་ཡིན་ན་མཁྱེན་གྱི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་བོད་མིའི་ཆོས་ཚོགས་ཐེངས་15་པ་དེ་གོ་སྒྲིག་ཡག་པོ་བྱུང་སོང་ཟེར་ནས་གསུངས་པ་རེད། ད་དེ་སྤྱི་ཡོངས་ཀྱི་གཟིགས་ཚུལ་དེ་འདྲ་ཅིག་བྱུང་ཤག་དེ་གང་བྱུང་བ་དེ་གའི་ཚང་མ་ལོ་ཆོས་རིག་ལས་ཁུངས་ཀྱི་ཨ་ནི་དྲུང་ཆེ་དབུས་པའི་གི་ལས་བྱེད་ཚོས་འགན་བཞེས་བྱས་ཨ་ནི་ཡག་པོ་བྱུང་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལས་བྱེད་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་དང་མཉམ་དུ་ད་ལྟ་གནད་དོན་གཅིག་གནམ་གྲུ་ཡོང་ཆོག་དང་མ་ཆོག་དེ་ཚོ་སྐོར་ལ་ད་ལྟ་ཅིག་གསུངས་སོང་། ད་ཁ་སང་གོ་སྒྲིག་མ་ཞུ་སྔོན་ལ་གནད་དོན་དེ་འདྲའི་ག་རེ་ག་རེ་འདུག་འབྲེལ་ཡོད་དེ་ཚོ་སྐད་ཆ་དྲི་གི་དྲི་གི་བསྡད་པ་ཡིན་ཏེ། དཀའ་ངལ་ག་རེ་འཕྲད་སོང་། གདོང་ལེན་བྱེད་དགོས་ག་རེ་ཆགས་སོང་དེ་ཚོ་སྐད་ཆ་དྲིས་པ་ཡིན་ཏེ། དེའི་སྐོར་ལ་གསུང་མཁན་གང་ཡང་བྱུང་མ་སོང་། ད་དེ་རིང་ཡིན་པ་ཡིན་ནའི་གྲོས་ཚོགས་འདི་ནང་ལ་གསུངས་པ་རེད། དེ་གསུངས་ཡོང་དུས་གནད་དོན་འདི་དང་འབྲེལ་བའི་གི་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ཆོས་རིག་ལས་ཁུངས་མཉམ་དུ་གོ་བསྡུར་བྱས་རྗེས་ཡང་མ་འོངས་པ་ང་ཚོ་དེ་འདྲའི་དཀའ་ངལ་མ་འཕྲད་ཡ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོའི་བསམ་བཏང་གི་ཡིན་ཞེས་ནས་ཞུ་ཡ་ཡིན། ད་གཙོ་བོ་ད་ལྟ་འདིའི་རྗེས་ལ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་ད་གཙོ་བོ་འགྲོ་གི་དོན་དག་དེ་ཨ་ནི་བློ་གསལ་དགུན་བརྒལ་བཀྲམ་ཡ་འདི་དང་གནད་དོན་གཅིག་རེད། དེ་ཡིན་ནའི་ཤེས་རིག་ལས་ཁུངས་ཀྱིས་སློབ་དེབ་པར་སྐྲུན་བྱས་བཞག་པ་འདི་གས་འདི་ད་དགོན་སྡེ་ཁག་ལ་གང་མང་མང་ཅིག་བསྙབ་ཐུབ་དགོས་ཀྱི་འདུག་གསུང་ཡ་འདི། ཨ་ནི་ད་ལྟ་བར་དུ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ད་ལྟ་ཕལ་ཆེར་བཀྲམ་གྱི་མེད་པའི་བཟོ་རེད། ད་ལྟ་འདི་དགོན་པའི་གི་ཐོ་གཞུང་འདི་ནང་ལོགས་ལ་གཟིགས་པ་ཡིན་ན། ད་གིན་ངས་སྙན་སྒྲོན་ཞུས་བཞག་པའི་གི་ཐོ་གཞུང་ནང་ལ་གཟིགས་པ་ཡིན་ན། དགོན་པ་སོ་སོ་སོའི་གི་ཁྱབ་ཁོངས་ཀྱི་སློབ་གྲྭ་མང་པོ་ཅིག་ལ་བློ་གསལ་དགུན་བརྒལ་འདི་བཀྲམ་གྱི་ཡོད་པ་བྱས། ཨ་ནི་ད་ལྟ་ཤེས་རིག་བཀའ་སྤྱི་ད་དངོས་གནས་བྱས་ན་བཀྲམ་དགོས་ཡ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ད་ལྟ་ཡང་ད་ལྟ་གསལ་པོ་མ་བྱུང་བ་འདྲ་བྱས་ན། ཨ་ནི་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ཨ་ནི་ད་ལྟ་དྲི་བ་ལྷག་མའི་སྐབས་ལ་ཡང་བར་གསེང་བྱུང་བ་ཡིན་ན་སྐབས་དེ་དུས་གོ་བསྡུར་ཞུས་བྱས་ང་ཚོ་ཞུ་ཆོག་པ་བྱས། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ། དེ་ནས་ཀོ་ལི་གྷལ་ལ་ཡང་གཞུང་འབྲེལ་ཕེབས་པའི་སྐབས་དེ་གསུངས་པ་རེད། དེ་ནང་བཞིན་བྱས་ནས་ད་ད་ལྟའི་ལངས་བསྡད་མཁན་དེ་ཆོས་རིག་བཀའ་བློན་གྱི་མིང་ཞུ་ཡས་དེ་དུས་ཙམ་པ། ཨ་ནི་ས་གནས་ལ་ཕྱོགས་བསྐྱོད་བྱས་པའི་སྐབས་ལ་དགོན་སྡེ་ཚང་མ་ལ་ཡང་ད་མཇལ་ཁ་བཅར་བ་ཡིན། དེ་ནང་ལོགས་ནས་ད་ད་གིན་ཞུས་པ་ནང་བཞིན་བྱས་ནས་གྲྭ་བཙུན་གསར་དུ་ཞུགས་མཁན་དེ་གའི་ཚང་མ་ལོ་ད་ཚང་མ་ཟེར་ན་90%་ལྷག་ད་ཧི་མ་ལ་ཡའི་རི་རྒྱུད་ནས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་དགུང་ལོ་ཆུང་ཆུང་ཡིན་དུས་ལོ་4 5 6་ནས་ཡར་སླེབས་ཡོང་གི་དུས་ས་གནས་ག་བ་ལ་ཡོད་པ་ཡིན་ནའི་ཨ་ནི་དེ་ལ་ཡ་ སློབ་གྲྭའི་ནང་ལོགས་ལ་སློབ་འཇུག་བྱེད་ཡ་གི་གོ་སྐབས་དེ་ཤེས་རིག་ལས་ཁུངས་ཀྱིས་ཕུལ་གྱི་ཡོད་རེད། ཨ་ནི་དེ་དགོན་སྡེ་ཚོ་ལ་ཕན་ཐོགས་ཡོད་པ་ཅིག་གསུངས་བསྡད་ཀྱི་འདུག་ག་རེ་ཟེར་ན། ཁོ་ས་མཚམས་ནས་སླེབས་ཡོང་དུས་ཀ་ཁ་ག་ང་ཤེས་ཀྱི་མེད་དུས། ཨ་ནི་སྐུ་ཞབས་རྒན་པ་ཚོ་དགོན་པ་ནང་ཡོད་མཁན་ཚོ་ཡང་ནེ་པ་ལི་དང་སྐད་གཞན་པ་ཚོ་མ་ཤེས་བྱས་བསླབ་ཡ་ལ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་དེ་བོད་པའི་སློབ་གྲྭ་ནང་ལ་བཏང་བྱེད་དུས་ཙམ་པ་སྤུ་གུ་ལོ་ཆུང་ཆུང་ཚང་མ་འདྲ་པོ་འདྲ་པོ་ཅིག་མཉམ་དུ་སློབ་གྲྭ་ནང་དེ་ཚོ་བོད་ཡིག་སྦྱང་ཡ་དང་བོད་སྐད་ཤེས་ཡ་ཚོ་ལ་ཡ་ཁེ་ཕན་ཅིག་ཡོང་གི་འདུག་ཟེར་ནས་ཁ་སང་དགོན་པ་ཅིག་གིས་གསུངས་སོང་། ད་དེ་ཚོ་དགོན་སྡེ་མང་ཆེ་བ་ཅིག་གིས་སློབ་མ་ཚོ་བཏང་ཡ་རག་གི་ཡོད་རེད། ད་ཁག་ཅིག་གིས་ད་ལྟའི་བཏང་ཡ་རག་གི་མི་འདུག་དཔེར་ན། ང་ཚོའི་ཁྱིམ་མཚེས་རྒྱལ་ཁབ་གཅིག་ནས་ཡིན་པ་དེ་འདྲས་ཡིན་པ་ཡིན་ན། ཨ་ནི་ཡང་ཡིག་ཆའི་དཀའ་ངལ་གྱི་ཐོག་ནས་ཨ་ནི་ཡང་སློབ་གྲྭ་ནང་ལ་བཏང་མ་ཐུབ་པ་དེ་འདྲས་ཡོང་གི་འདུག་ད་དེ་ཚོ་ལ་ང་ཚོ་དཀའ་སེལ་ཐབས་ལམ་འདྲ་བོ་ག་རེ་བྱེད་དགོས་ཀྱི་ཡོད་ན། མི་རིགས་གཞན་པ་རེད། ཡིན་ནའི་ད་ང་ཚོ་སྒྲིག་འཛུགས་གཅིག་ནང་ལོགས་ལ་འདི་བྱེད་ཀྱི་ཡོད་དུས་ཚང་མ་ལོགས་ལ་ཕན་པ་བྱེད་ཡ་དང་། ད་ལྟ་དྲི་བ་དྲི་མཁན་དེ་བྱུང་མ་སོང་སྟེ། ཡིན་ནའི་ཆོས་ཚོགས་ཐེངས་15་པའི་དེའི་ནང་ལོགས་ལ་ད་ལྟ་གྲྭ་རྒྱུན་ལ་ཞུགས་བསྡད་མཁན་ཚང་མ་ལོགས་ཨ་ནི་གྲྭ་པ་ཁུངས་འཁྱོལ་བ་ཆགས་པ་ངེས་པ་མེད་པའི་སོང་ཙང་། ཡང་དགུང་ལོ་ཆུང་ཆུང་ནས་ཅིག་གྲྭ་ཞུགས་རྒྱུན་མཐུད་མ་ཐུབ་པ་དེ་འདྲ་དང་དེ་འདྲ་བྱུང་བ་འདྲ་བོ་བྱས་ན། ཡང་སོ་སོ་སོའི་གི་ས་ཁུལ་ལ་ཕར་ཕྱིན་ནས་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་དགོས་ཀྱི་ཡོད་དུས། ཨ་ནི་དེ་ལ་ཡང་ཅིག་ཆ་མཉམ་གྱི་རྒྱ་གར་གཞུང་གི་ངོས་ལེན་ཡོད་པའི་གི་ལག་ཁྱེར་དེ་འདྲས་སྤྱི་ཡོངས་ཀྱི་ཡོང་ཐུབ་ན་ཟེར་ནས་དགོངས་ཚུལ་བཅས་ད་རིང་ཆོས་ཚོགས་ཐེངས་15་པའི་གྲོས་ཆོད་དེ་ནང་ཡོད་རེད། ཨ་ནི་དེ་གཞི་བཟུང་གིས་དེ་སྔ་ཡང་དེའི་སྐོར་དེ་བཀའ་མོལ་མང་པོ་བྱུང་ཡོད་རེད་ལ། མ་འོངས་པ་ཡིན་ནའི་ང་ཚོ་ད་ཚང་མ་ལོ་ད་ལྟ་དགོན་སྡེར་སོ་སོ་སོ་བཅར་བའི་སྐབས་ལ་གནས་སྟངས་མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ཚང་མ་ལ་སྐད་ཆ་དྲི་གི་ཡོད། ཁྱེད་རང་ཚོ་དེ་འདྲའི་ལག་ཁྱེར་ག་འདྲས་ཡོད་མེད་ཟེར་ནས། ད་ལྟ་ཡོད་བསྡད་པ་ཁག་ཅིག་ད་མེད་བསྡད་པ་མང་ཤོས་ཆགས་ཀྱི་ཡོད་རེད། དེ་ཚོ་ཕྲན་ལ་དེ་དཀའ་ངལ་ག་འདྲས་སེལ་དགོས། ད་རིམ་པ་རིམ་པས་འགྲོ་དགོས་ཡའི་གནས་སྟངས་ཅིག་རེད་ཤག་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟ་སྲོལ་རྒྱུན་གྱི་འདི་གསུང་ཡ་འདི་ད་ཚན་པ་ལུང་ཚན་ཟེར་དུས་ཕལ་ཆེར་ད་ཟློས་གར་གྱི་གོ་ཡ་འདི་ཆོལ་ཁ་འདྲ་བོ་ཅིག་གོ་ཡིན་གྱི་རེད། དེ་བྱས་ནས་ང་ཚོ་ད་ཆོལ་ཁ་གཙོ་བོ་བྱས་ནས་འདི་གར་བྱ་བྱ། ཡང་གལ་སྲིད་གཞས་སྣ་རེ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 ་ལ་ཡ་ཆོལ་ཁ་སོ་སོ་སོའི་ནང་ལོགས་ནས་ལུང་ཚན་ག་རེ་ཡིན་པ་དེ་བཀོད་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་ཐོ་གཞུང་འདི་སྒང་ལ་ང་ཚོ་མནན་བྱས་ཕུལ་ཆོག་པ་བྱེད་ཟིན། གྲོས་ཚོགས་གསོལ་ལྕོག་ལ་ཕུལ་ཆོག་པ་བྱེད་ཟིན་ཞུ་ཡ་ཡིན། ཨ་ནི། ད་ང་ཚོའི་ངོས་ནས་འབྲེལ་ཡོད་ལ་ཕར་དྲི་བ་བཏང་བྱས་ལན་གང་ཕེབས་པ་དེ་ ང་ཚོ་འདུག་ཕྱིན་ཕུལ་བ་རེད། ད་ལྟ་སྣོན་པ་རྒྱབ་དགོས་ཡ་དེ་སྣོན་པ་རྒྱབ་བྱས་ཕུལ་ཆོག་ཞེས་ཞུ་ཡ། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ཆོས་ཕྱོགས་ཚན་པ་ནང་གི་མཆོད་འབུལ་སྨོན་ལམ་དང་འབྲེལ་བའི་གི་ཐོག་ནས་དྲི་བ་དང་བསམ་ཚུལ་ཞིག་ཞུ་ཡ་ཡོད། རྩ་བའི་ནང་ང་ཚང་མ་གིས་ཧ་གོ་གསལ་ལྟར་ད་ལོ་ཆར་དུས་སྐབས་ལ་ཟླ་བ་ཁ་ཤས་ཤིག་རིང་ནང་ལོགས་རྒྱ་གར་བྱང་ཤར་ངོས་ཕྱོགས་ལ་ཆུ་ལོག་རེད། དེ་ནང་བཞིན་གྱི་རི་མར་ཉིལ་ཡ། དེ་ནས་སྤྲིན་པ་རྒྱས་ཡ། དེ་ཚོའི་རྐྱེན་གྱིས་བྱང་ཤར་ངོས་ཕྱོགས་ཀྱི་མངའ་སྡེ་བཞི་ལ་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཡོད་པ་དང་། དེ་ཚོའི་ནང་ལོགས་ལ་དཔེར་ན་མངའ་སྡེ་ང་ཚོ་ད་ལྟའི་ཆ་ལ་བསྡད་བསྡད་ས་གི་ཧི་མཱ་ཅལ་པར་དེཤ། ཨུ་ཏ་ར་ཁཱནད། པན་ཇབ། ཇམ་མུ་ཨེན་ཀ་ཤི་མིར། དེ་ཚོ་ལ་དངོས་གནས་ཀྱི་ལོ་མང་པོ་ཅིག་རིང་ལ་བྱུང་མ་མྱོང་རྒྱུ་ད་ད་ལན་དངོས་གནས་ཀྱི་དཀའ་ངལ་ཆེན་པོ་ཅིག་འཕྲད་འདུག་དཔེར་ན་ཧི་མཱ་ཅལ་མངའ་སྡེ་འདྲ་ཅིག་ལ་ཆ་མཚོན་ན། ཚོད་དཔག་བྱས་པ་འདྲ་བྱས་ན་མི་400ལྷག་ཅིག་ད་ལན་འདས་གྲོངས་སུ་ཕྱིན་ཤག་དཔལ་ལྡན་ཚོགས་གཙོ་མཆོག་ཀ་རོར་8000ནས་ཁྲི་གཅིག་བར་དུ་རྒྱ་གར་གཞུང་མང་གཉིས་ཀ་ལ་གྱོང་རག་ཤག་ཨུ་ཏ་ར་ཁཱནད་ལ་དེ་དེ་བཞིན་གྱི་མི་300མ་ཟིན་ཞིག་གྲོངས་པ་དང་ཀ་རོར་སྟོང་ཕྲག་ཁ་ཤས་ཤིག་གྱོང་རག་འདུག་ཇམ་མུ་ཨེན་ཀ་ཤི་མིར་ལ་ཡང་མི་200ལྷག་ཅིག་གྲོངས་པ་དང་ཀ་རོར་སྟོང་ཕྲག་ཁ་ཤས་གྱོང་རག་ཤག་དེ་ནང་བཞིན་པན་ཇབ་ངོས་ཕྱོགས་འདྲ་ཅིག་ཡིན་ན་ཆུ་རྐྱེན་གྱིས་ཞིང་ཁ་ཧ་ལམ་ཨེ་ཀར་འབུམ་ཁ་གྲངས་ཅིག་ཆུ་འོག་ལ་ཐིམ་བྱས་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ཤག་གནས་སྟངས་འདི་འདྲའི་ཛ་དྲག་པོ་བྱང་ཤར་ངོས་ཕྱོགས་ལ་དམིགས་བསལ་གྱི་ཧི་མཱ་ཅལ་པར་དེཤ་ལ་འདི་འདྲའི་བྱུང་བའི་སྐབས་སུ། ངའི་དྲི་བ་འདི་རང་ཚོ་ཆོས་རིག་བཀའ་བློན་ལ་ག་རེ་ཡིན་ལབ་པ་འདྲ་བྱས་ན། ང་ཚོའི་འཛིན་སྐྱོང་གི་ངོས་ནས་ཡིག་ངག་གཉིས་ཀྱི་ཐོག་ནས་གདུང་སེམས་མཉམ་སྐྱེད་ཞུས་ཡོད་དང་ཡོད་མ་རེད། དེ་དང་མཉམ་དུ་མཆོད་འབུལ་སྨོན་ལམ་ང་རང་ཚོ་འཛིན་སྐྱོང་གི་ངོས་ནས་གོ་སྒྲིག་ཞུས་ཡོད་དང་ཡོད་མ་རེད་ཟེར་ནས། གང་ཡིན་ཟེར་ན་འདས་པའི་གི་ལོ་འགའ་ཤས་ཤིག་རིང་ནང་ལོགས་ལ་རྒྱ་གར་ང་ཚོ་དུས་རྒྱུན་དུ་ནི་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་ཟེར་ནི་ང་ཚོ་གིས་ཞུ་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལོ་སྤྱི་ཟླ་4པ་ལ་པེལ་གམ་ལ་རྒྱ་གར་མི་ཡུལ་སྐོར་སྤྲོ་འཆམ་པ་26བསད་པའི་སྐབས་སུ་དེ་དུས་ང་ཚོས་འཛིན་སྐྱོང་གི་ངོས་ནས་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཡོད་རེད། 2023ལ་ཧི་མཱ་ཅལ་མངའ་སྡེའི་ནང་ལོགས་ཆུ་ལོག་སླེབས་པའི་སྐབས་སུ་དེ་དུས་ཡང་ང་རང་ཚོ་འཛིན་སྐྱོང་གི་ལས་བྱེད་རྣམ་པ་ཚོས་ཀྱིས་འབུམ་11དང་ཕྱེད་ཀ་ཞལ་འདེབས་བརྒྱབ་ཡོད། 2015བཀའ་ཤག་གོང་མ་སྐབས་སུ་ནེ་པཱལ་ལ་ས་འགུལ་བརྒྱབ་པའི་སྐབས་སུ་ཡིན་པ་ཡིན་ན་ཡང་ནེ་པ་ལི་གི་དངུལ་འབུམ་20དང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཤག 2013ལ་ཡང་ཨུ་ཏ་ར་ཁཱནད་ལ་ཆུ་ལོག་བརྒྱབ་པའི་སྐབས་སུ་འབུམ་གསུམ་དང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཤག་དེ་ཚོ་ངས་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་པ་འདྲ་བྱས་ན། ང་ཚོ་དུས་རྒྱུན་དུ་ནི་ཞུ་བ་ནང་བཞིན་གྱི་རྒྱ་གར་བཀའ་དྲིན་ཆེན་པོ་རེད་ལབ་ནི་ང་ཚོས་ཞུ་བསྡད་ཡོད་རེད། འདི་ནང་བཞིན་གྱི་ད་ད་ལྟ་གི་གནས་སྟངས་འདི་དངོས་གནས་ཀྱི་ཛ་དྲག་པོ་ཡིན་པ་དང་། ད་ལྟ་མངའ་སྡེ་མང་པོ་ཅིག་གིས་མངའ་སྡེ་བཞི་ལ་མཐུན་རྐྱེན་རོགས་རམ་དཔལ་འབྱོར་གྱི་རོགས་རམ་གནང་དང་གནང་བཞིན་པར་ཁ་སང་འདྲ་བོ་བྱས་ན་རྒྱ་གར་གྱི་ད་སྲིད་བློན་མོ་དི་ཁོང་རིགས་འདྲ་བོ་བྱས་ན་དེ་ལ་ཕེབས་རེད། དེ་ང་ཚོ་འཛིན་སྐྱོང་གི་ངོས་ནས་ག་རེ་དང་ག་རེ་གནང་ཡོད་རེད་ཟེར་ནི་འདི་བཀའ་འདྲི་སྐོར་རེ་ཅིག་འདོད་པ་ཅིག་བྱུང་སོང་། གལ་སྲིད་དེ་འདྲ་བྱས་མེད་པ་འདྲ་བྱས་ན་ང་ཚོ་ངེས་པར་དུ་ང་ཚོ་ཕྱི་དྲགས་འདུག་མ་གཏོགས་པའི་སྔ་དྲགས་མི་འདུག་ཟེར་ནི་འདི་ཞུ་སྙིང་བྲོ་སོང་། གང་ཡིན་ཟེར་ན་ད་ད་ལྟ་ཧི་མ་ཅལ་མངའ་སྡེ་གི་དཀའ་ངལ་འདི་དངོས་གནས་ཀྱི་སེམས་པ་སྐྱོ་བོ་རེད་ཤག་མི་གྲོངས་མཁན་དེ་ཚོ་གི་ནང་མི་ཡིན་པ་ཡིན་ན་འདྲ། ཁ་སང་ང་ཚོ་དེ་ལ་སླེབས་པའི་སྐབས་སུ་ཚེས་9ལ་ཀུ་ལུ་རྫོང་གི་ནང་ལོགས་ལ་ཚེས་8ཀྱི་དགོང་དག་མཚན་ལ་རི་མར་ས་དེ་ཚོ་ལུག་བྱས་ནང་མི་གཅིག་ཆ་ཚང་སྤུ་གུ་དང་བཅས་པ་གྲོངས་ཤག་དེ་འདྲ་གི་སེམས་པ་སྐྱོ་བོ་གི་གནས་སྟངས་ཤིག་བྱུང་བསྡད་ཤག་དེ་སོང་ཙང་ང་ཚོའི་ངོས་ནས་ཅིག་ངེས་པར་དུ་གལ་སྲིད་བྱས་ཡོད་པ་འདྲ་བྱས་ན་འགྲིག་ཤག་ཅིག་གལ་སྲིད་བྱས་མེད་པ་འདྲ་བྱས་ན་དངོས་གནས་ཀྱི་དེ་འཐུས་ཤོར་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་ངས་འབོད་སྐུལ་ཞུ་ཡ་ལ་ངེས་པར་དུ་གལ་སྲིད་མཆོད་འབུལ་སྨོན་ལམ་ང་ཚོས་གོ་སྒྲིག་ཞུ་མེད་པ་འདྲ་བྱས་ན་གང་མགྱོགས་མགྱོགས་འདུག་ཟེར་ནས་གོ་སྒྲིག་གནང་རོགས་བྱེད་ཟེར་ནི་དེ་ག་རང་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་ང་ཚོའི་གྲོས་ཚོགས་དེ་ལ་ཡང་ཨ་ནི་གོ་མཚོན་དང་འབར་རྫས་ལག་བསྟར་མ་བྱས་པའི་ཞི་བདེའི་རྒྱལ་ཁབ་ལྟ་བུ་འདྲ་བོ་ཅིག་ཞི་བདེ་ལྷིང་འཇགས་འདྲ་བོ་ཅིག་ཡག་པོ་ཞེ་པོ་ཅིག་ཡོང་ས་སོང་ཙང་དཔལ་ལྡན་ཚོགས་གཙོ་མཆོག་ཕལ་ལ་མར་ཅིག་དེ་ཚོར་བ་འདྲ་བོ་བྱུང་། དཔེ་དགའ་བོ་བྱུང་ཞུ་བ་ཡིན། དེ་ནས་ཆོས་རིག་ལས་ཁུངས་ཀྱི་རྩིས་ལོ་2025ལས་བསྡོམས་སྙིང་བསྡུས་ཐོག་ལ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལ་ཡང་བཀའ་འདྲི་ཞུ་ཡ་ཁག་ཅིག་ལ། ད་ལྟ་གི་ འདན་མ་གཉིས་པ། ནང་ཆེན་བཞི་པ། ས་ག་ཟླ་བའི་སྲོག་བླུ་ཚེ་ཐར་ད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་གོང་ས་སྐྱབས་མགོན་ཆེན་པོ་མཆོག་ང་རང་ཚོ་གི་ཡོད་ན་མེད་ན་དེ་ཆགས་བསྡད་རེད། དེ་སྐུ་ཚེ་ཞབས་པད་བརྟན་ལ་ནང་པ་སངས་རྒྱས་པའི་གི་ཐར་ལམ་འདྲ་བོ་གཅིག་དེ་ཨ་ནི་སྲོག་བླུ་ཚེ་ཐར་འདི་ལྟ་བུ་འདྲ་ཅིག་ཆ་ཤས་ཅིག་ཆགས་བསྡད་ཡོད་རེད། ད་དེ་བྱེད་ལུགས་བྱེད་སྟངས་མ་ནོར་བ་འདྲ་ཅིག་དཔེར་ན་ལས་དོན་ནང་གསལ་བསྡད་པ། ལོ་ལྟར་ས་ག་ཟླ་བ་རྒྱལ་བའི་སྐུ་ཚེ་ཚེ་སྒྲུབ་ལ་དམིགས་ཏེ་སེམས་ཅན་གང་མང་སྲོག་བླུ་ཚེ་ཐར་གཏོང་མུས་ཡིན། འདི་ལོའི་ས་གནས་འགོ་འཛིན་ལས་ཁུངས་ཁག་10་ལ་འགྲོ་གྲོན་གཏོང་མི་ཞལ་འདེབས་ཧིན་སྒོར་15000་རེ་རྩིས་ཆེ་འདོན་འབུམ་15་འབུལ་གཏོང་བྱས་པ་བརྒྱུད་ས་གནས་སོ་སོའི་བཤས་ར་ནས་གསོད་ལ་ཉེ་བའི་སྲོག་ཆགས་གང་མང་སྲོག་བླུ་ཚེ་ཐར་བཏང་ཡོད་ལབ་ཡ་དེ། སྤྱིར་བཏང་ནམ་རྒྱུན་ཆར་ཅན་གྱི་བཏང་བསྡད་ཡ་དང་། ཨ་ནི་ཉམ་ཐག་པའི་སེམས་ཅན་བཤས་ར་ནས་ཡ་དམིགས་བསལ་ད་ལོ་དེ་འདྲ་ཅིག་སྲོག་གཅོད་མ་བཅུག་པ་བྱས་ནས་ཅིག་བཏང་འདུག་བ། དེ་གཉིས་བསྡམས་ནས་དེ་འདྲ་ཅིག་གི་འགྲོ་གྲོན་རེད་པས། ཡང་ན་དམིགས་བསལ་དེ་བཤས་ར་རང་ནས་སྲོག་ལ་ཉེ་བའི་དེ་གི་སྲོག་ཆགས་ཉེན་ཁ་ཅན་དེ་འདྲའི་གི་སྲོག་ལ་བཏང་ཡོད་པས། ཨ་ནི་དེ་འདྲ་ཅིག་རེད་པས་ཞུ་ཡ་ཅིག་དང་། ད་དེ་ལས་སྤྱིར་བཏང་སྔོན་མ་ལ་ཞུས་ཡིན། དེ་དངོས་གནས་གནད་འགག་ཆེན་པོ་ཞེ་པོ་རེད་ཤག་ང་ཚོ་སྲོག་བླུ་གཏོང་གི་ཡོད་ལབ་པ་ཙམ་གྱིས་དང་འགྲོ་གྲོན་ཆེན་པོ་བཏང་ཡོད་པ་དེ་ཕྱོགས་གཅིག་ནས་ཚོང་ལས་ཀྱི་རྣམ་པ་འདྲ་བོ་གཅིག་དང་འདྲ་ཆགས་ཆགས་འདྲ་བོ་མགོ་གཡོག་མགོ་སྐོར་འདྲ་བོ་ཆགས་ཀྱི་མེད་འགྲོ་བསམ་པ་ཡོང་གི་འདུག་ངས་བསམ་པ་བྱས་པ་ཡིན་ན། དངོས་གནས་ཀྱི་དོན་དམ་པའི་གི་སྲོག་བླུ་ཅིག་ཤ་མེད་པ་སྲོག་བླུ་གཏོང་རྒྱུ་ཡོད་མེད་ག་ཤེས། ག་ཚོད་ཡོད་པའི་དབང་བཏང་ན། དེ་ལ་ཡང་གསོ་སྐྱོང་བྱེད་མཁན་ཉར་ཚགས་བྱེད་མཁན་དམིགས་བཀར་བྱས་ནས་དེ་འདྲས་ཀྱི་དངོས་གནས་བཞག་ཐུབ་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་དེ་བཞིན་དུ་དེ་ཚོ་ལ་ཡང་ཨ་ནི་ཅིག་ཆུང་སོ་བུ་ཕྲུག་དེ་འདྲ་སྐྱེ་བ་ཡིན་ན་དེ་ཚོ་ཡང་མ་འོངས་པ་ཨ་ནི་སྲོག་བླུ་ཚེ་ཐར་གྱི་ཐོག་ལ་ཨ་ནི་འགྲོ་ཐུབ་དགོས་ཡ་དེ་འདྲ་ཆགས་བསྡད་ཤག་དེ་ཡིན་ཙང་ཨ་ནི་ད་ལྟ་དེ་ལ་ཡང་དེ་འདྲ་གི་གསོ་སྐྱོང་བྱེད་པ་ལོ་རེ་གི་མ་རྩིས་ཞིབ་འདྲ་བོ་དང་དེ་འདྲ་གི་ཡ་དེ་འདྲ་ཅིག་འདི་འདྲ་འདིར་ཅིག་ཚེ་ཐར་བཏང་བཞག་པ་དེ་གཏོང་དགོས་ཆོད་འདུག་སོང་བསམ་འདྲ་བོ་ཅིག་དེ་འདྲ་ཨ་ནི་ལས་བསྡོམས་རྒྱས་པ་དེ་འདྲ་ནང་ལ་ཡོད་རེད་པས། བཀའ་འདྲི་ཞུ་ཡ་གཅིག་དེ་ཡིན། ཨ་ནི་ལས་བསྡོམས་ཀྱི་ད་ལྟ་ཤོག་གྲངས་བརྒྱད་པའི་ནང་18་བཙུན་མའི་དགུན་ཆོས་ལབ་ཡ་ཅིག་འདུག་ད་དེ་བཙུན་མའི་དགུན་ཆོས་འདིའི་ནང་ལ་ཡང་སྤྱིར་བཏང་གི་དཔེ་ཡག་པོ་གནང་གི་འདུག་དེ་རང་གཞུང་ཆོས་རིག་ལས་ཁུངས་དངོས་གནས་ཀྱི་ཡག་པོ་རེད། དེ་འདྲ་གནང་དགོས་པ་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཆོས་རིག་གཞུང་གལ་ཆེན་པོ་ཡོད་པའི་ནང་ནས་དམིགས་བསལ་དེ་ནས་དགེ་འདུན་གྲྭ་ཚང་དེའི་གི་རྗེས་འཛིན་བསླབ་པ་སློབ་གཉེར་གནང་མཁན་དགེ་འདུན་བཙུན་པ་བཙུན་མ་རྣམས་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་བཙུན་མ་རྣམས་ཀྱི་དགུན་ཆོས་ལ་འདི་འདྲ་ཅིག་གི་ཕྱར་བ་གྲུ་འདེགས་བྱས་པ་ནང་བཞིན་གྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དགུན་ཆོས་འཚོགས་བསྡད་ཡོད་རེད། དེའི་ནང་ལྷག་པར་དུ་རྡོ་རྗེ་གདན་ལ་ཡང་ང་རང་གི་མཐོང་མྱོང་ཆོས་ལ་དེ་ནས་ཀྱང་བཀའ་བརྒྱུད་པའི་གི་དེ་ནས་རེད། དེ་ནས་དགུན་ཆོས་འཚོགས་བསྡད་པ། དགེ་འདུན་པའི་གི་དགུན་ཆོས་འཚོགས་བསྡད་མཁན་དེ་འདྲ་ཡང་མང་པོ་ཡོང་གི་རེད། དེ་འདྲ་ལ་ཡང་དེ་འདྲ་ཅིག་མཐུན་འགྱུར་གནང་ཡོད་རེད་དམ་མ་རེད། ཡང་ན་ཡང་མ་ཞུ་བ་བྱུང་རེད་ནས་ཡང་ན་ཞུས་ནས་ཨ་ནི་མཐུན་འགྱུར་མ་གནང་བ་དེ་འདྲ་འོང་གནས་སྟངས་ག་འདྲ་ཆགས་ཡོད་རེད་ཞུ་ཡ་གཅིག་དེ་ཡིན། དེ་ནས་ད་བོད་ལྗོངས་ཟློས་གར་དང་འབྲེལ་བའི་བོད་ལྗོངས་ཟློས་གར་དང་ཨ་ནི་ལྷ་མོ་ཚོགས་པ་མང་པོ་དང་དེ་ཚོ་ང་ཚོ་ཀྱི་འཛམ་གླིང་འདི་ནང་ལ་ཡང་ང་ཚོའི་གི་ཐུན་མོང་མ་ཡིན་པའི་རིག་གཞུང་མིག་ལམ་ལ་ཡང་མཐོང་ཡ་ཡོད་པ་འདྲ་བོ་དེ་ཨ་ནི་རང་གཞུང་ཟློས་གར་ཚོགས་པ་དང་ལྷ་མོའི་ཚོགས་པ་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཆགས་འདུག་རེད། དེ་ཚོ་ལ་ཡིན་ན་ཡང་རང་གཞུང་ཆོས་རིག་ལས་ཁུངས་ཀྱི་དམིགས་བསལ་གྱི་མཐུན་འགྱུར་དང་གང་དྲག་བྱས་ཡོད་ས་རེད། དེ་ལ་ཡང་བསྔགས་བརྗོད་ཞུ་ཡ་དང་དམིགས་བསལ་དུ་ད་ལོ་ཨ་ནི་ལྷ་མོའི་གི་ཡིན་ན་འཁྲབ་གཞི་རྒྱུན་རིང་པོ་ཞེ་པོ་ཅིག་ཡིན་ན་རང་གཞུང་ཟློས་གར་ཚོགས་པ་གནང་ས་དེ་ཚོ་ཡིན་ན་དཔེ་མི་སྲིད་ཡག་པོ་རེད་ཤག་དེ་གནད་འགག་ཆེན་པོ་འདུག་དེ་དང་འབྲེལ་བྱས་ནས་ཐད་ཀར་གྱི་ཆོས་རིག་ལས་ཁུངས་དང་རང་གཞུང་དུ་འབྲེལ་བ་མེད་བསྡད་པ་གཅིག་ལ་ཡང་ད་ཡོད་ཀྱི་གཞིས་བྱེས་གཉིས་ཀྱི་ནང་ལ་ཡོད་བསྡད་པའི་གནད་འགག་ཆེན་པོ་བོད་ཀྱི་རིག་གཞུང་དང་བོད་ཀྱི་མི་ཚོ་པ་ཅིག་ངོ་སྤྲོད་འདྲ་པོ་བྱེད་ཡ་དང་སེམས་ཐག་ཉེ་བོ་ཆགས་ཡ། དེ་ནས་ང་ཚོ་གི་ཨ་ནི་ལྷག་དཀར་སྒོར་གཞས་ཚོགས་པ་རེད། དེ་ག་ནང་བཞིན་གྱི་ད་རྒྱ་ཕྱི་ནང་མང་པོ་ཅིག་བྲོ་ར་ཚོགས་པ་ལ་ཡང་འདྲ་བོ་དེ་འདྲའི་གི་འཁྲབ་གཞས་གནང་བསྡད་མཁན་དེ་འདྲ་དཔེ་མང་པོ་འདུག་དེ་ཚོ་ལ་ཐད་ཀར་གྱི་ད་གིན་གསུངས་པ་ནང་བཞིན་སྟངས་འཛིན་བྱེད་མ་ཐུབ་ན་ཡང་ཤུགས་ཀྱིས་དེ་ནས་ཀྱི་ཕྱར་བ་གྲུ་འདེགས་མཐུན་འགྱུར་དེ་འདྲ་ཅིག་གནང་བ་ཡིན་ན་དཔེ་ཡག་པོ་རེད། ད་ལྟ་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་ཞེས་དངོས་གནས་གཞན་པ་ང་ཚོ་ཅིག་འདྲ་ཆགས་ཆགས་བཤད་བསྡད་པ་ཅིག་སློབ་ཁྲིད་ཙམ་ཅིག་གི་དེ་ཙམ་ཅིག་གི་གཏིང་ཟབ་པོ་ཅིག་དང་དེ་འདྲ་ཅིག་འཇུག་པོ་ཅིག་ཆགས་ཀྱི་མི་འདུག་ད་ལྟ་ང་ཚོ་སྒོར་གཞས་འཁྲབ་ཡ་དེ་ཚོ་གི་ག་རེ་ཆགས་ཡོང་ཟེར་ན་སེམས་ཁམས་ཀྱི་འཕྲོད་བསྟེན། དེ་ནས་ལུས་ཁམས་ཀྱི་འཕྲོད་བསྟེན། ལུས་སྦྱོང་། ཨ་ནི་སྐད་ཡིག་ཡི་གེ་རིག་གཞུང་། ང་རང་ཚོ་བོད་པ་ཅིག་ཁ་ཐོར་དགུ་ཐོར་དེ་ཚོ་ཚོ་ཡིན་ན་ཡང་ཚུར་འཛོམས་ས་ཡོད་པ། དེ་ཚོ་སེམས་ཐག་ཉེ་བོ་ཆགས་ས་ངོ་ཤེས་ས་ཡོད་པ། དེ་ཡིན་དུས་ག་ལ་ནི་ཅིག་ད་ལྟ་སྒོར་གཞས་འཁྲབ་སྟོན་གནང་ཡ་དེ་ཚོ་གི་ཐོག་ལ་ཡ་རྣམ་པ་ཚོས་དེ་ནས་མཐུན་འགྱུར་འདྲ་བོ་ཅིག་དེ་ཡ་རོགས་འདེགས་འདྲ་བོ་དང་ཨ་ནི་ལེགས་གསོ། ཨ་ནི་བསྔགས་བརྗོད་དེ་འདྲ་བའི་གནང་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་ཞུ་འདོད་པ་ཅིག་བྱུང་སོང་། ཨ་ནི་ད་གིན་གོང་དེ་ནས་ཕྱག་བྲིས་གཅིག་གི་བསྟན་དར་བླ་ཆེན་རྣམ་པ། དབུ་ཁྲིད་བླ་ཆེན་རྣམ་པ། ཨ་ནི་དེ་འདྲའི་གི་གྲངས་ཐོ་ཅིག་གསུངས་ཞུས་སོང་། ཞུས་པའི་སྐབས་ལ་ཡ། ཨ་ནི་བསྟན་དར་བླ་ཆེན་རྣམ་པ་ཨ་ནི་དེ་འདྲ་ཅིག་མ་དཔལ་ལྡན་ཆོས་རིག་ལས་བཀའ་བློན་གྱིས་དེ་འདྲ་གསུངས་གནང་སོང་། དེ་ནས་དབུ་ཁྲིད་བླ་ཆེན་རྣམ་པ་ཡང་དེ་འདྲ་ཅིག་མར་གྲངས་ཐོ་ཅིག་བསམ་བཞག་ན་ཨ་ནི་ཡག་པོ་མེད་འགྲོ་འདྲ་བ་ཞིག་དེ་འདྲ་ཞུ་ཡ་གཅིག་དང་། དེ་ནས་ང་རང་གི་དྲན་གསོའི་དཔལ་ལྡན་ཆོས་རིག་ལས་ཁུངས་ལ་ཡང་ཞུ་ཡ་འདྲ་བོ་གཅིག་དེ་ལ་དཔེར་ན་རྒྱལ་དབང་ཀརྨ་པ་དེའི་ལོ་རྒྱུས་ཀྱི་ཐོག་ལ་ཡང་དོན་དམ་པའི་ཐོག་ལ་ཡང་ཨ་ནི་ཆོས་དང་འབྲེལ་བའི་ཐོག་ལ་ཡང་གནད་འགག་ཆེན་པོ་ལོ་རྒྱུས་རིང་པོ་གཏིང་ཟབ་པོ་ག་ཚད་ཆགས་ཡོད་པ་གཅིག་དང་། ད་ལྟ་ཡིན་ན་ཡང་རྒྱལ་དབང་ཀརྨ་པ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་མཁྱེན་བརྩེ་ནུས་གསུམ། རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་གཏད་ས་བཀའ་སློབ་གནང་བཞག་ས་བཀའ་གྲོས་མོལ་གནང་བཞག་ས་དེ་འདྲའི་ཅིག་གི་བླ་ཆེན་དེ་ལ་ཡིན་ན་ཡང་ང་རང་ཆོས་རིག་ལས་ཁུངས་ཀྱི་གོ་མེད་ཚོར་མེད་འདྲ་བོ་བཞག་བཞག་མ་ཡིན་པ་དེ་ངེས་པར་དུ་ཨ་ནི་ཐུགས་སྣང་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་དང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་གཅིག་དེ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། མ་འོངས་པ་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་ཡ་ཡིན་ན་ཡང་ཨ་ནི་ང་རང་ཚོ་རྒྱལ་དབང་ཀརྨ་པ་མཚན་སྙན་དང་གང་ཅིའི་ཐོག་ལ་ཡ་གཞིས་བྱེས་གཉིས་ལ་ཡ་དངོས་གནས་ཀྱི་ཨ་ནི་ཐུགས་འདོད་དང་ཐུགས་བློ་འཁེལ་བ་ཕན་ཐོགས་རླབས་ཆེན་དེ་འདྲ་ཡོང་ཡས་ཀྱི་སོ་སོའི་ངོས་ནས་ཡིད་ཆེས་གཙང་མ་ཡོད་ལ། མང་པོ་ཅིག་གིས་ཡང་རེ་སྐུལ་བྱེད་དགོས། རྒྱ་ཆེ་མང་ཚོགས་ཅིག་ཡིན་ན་ཡང་དེ་འདྲ་གི་རེ་བ་བཅོལ་བསྡད་མཁན་མང་པོ་ཆགས་བསྡད་རེད། དེ་ཡིན་ཙང་ང་རང་ཚོ་རང་གཞུང་ཆོས་རིག་ལས་ཁུངས་ཀྱི་དེ་ཡང་གོ་མེད་ཚོར་མེད་འདྲ་བོ་ཅིག་སྣང་མེད་དུ་དང་དེ་གི་ལོ་རྒྱུས་དང་རྒྱབ་ལྗོངས་སྔོན་མ་ག་འདྲ་ཡོད་པ་དེ་ཚོ་མ་ཤེས་པ་འདྲ་བོ་ཅིག་དེ་འདྲ་ཅིག་ལྷག་སོང་བ་ཡིན་ན་དེ་ང་རང་ཚོ་བོད་བསྟན་སྲིད་མི་རིགས་ཀྱི་ཐོག་ལ་ཧ་ཅང་གི་གྱོང་གུད་དང་ཕངས་པོ་ཆེན་པོ་རེད་འདུག་དེ་རིང་སྐབས་སུ་བབ་པ་ངས་དེ་འདྲ་ཅིག་གི་ཐོག་ལ་ཡང་མཚམས་འཇོག་ཞུ་ཡ་ཡིན། ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཆར་དུས་དང་ད་ཆུ་ལོག་དང་འབྲེལ་ནས་གསུངས་པ་རེད། འདི་དངོས་གནས་ཚུལ་རེད། ད་ཁ་སང་བཀའ་ཤག་ལ་ཡང་ད་ལྟ་གོ་བསྡུར་བྱེད་རྒྱུ་ལྷག་བསྡད་ཡོད་མ་གཏོགས་གཞན་པ་བཀའ་དྲུང་མཉམ་དུ་ང་ཚོ་བཀའ་མོལ་ཅིག་བྱུང་སོང་། ད་ལྟ་སྔོན་མ་ཡིན་ནའི་2023ལ་ཆུ་ལོག་ཤུགས་ཆེན་པོ་བརྒྱབ་པ་རེད། ཀུ་ལུ་ཁུལ་ལ། ཨ་ནི་སྐབས་དེ་དུས་བཙན་བྱོལ་བོད་མིའི་ཁུལ་ནས་ཁོངས་ནས་ཨ་ནི་ཞལ་འདེབས་བསྡུ་ཡས་དང་བསྡུ་བྱས་བྱས་རྒྱ་གར་མངའ་སྡེ་གཞུང་ལ་ཡང་ཕུལ་ཐུབ་པའི་གནས་སྟངས་བྱུང་ཡོད་རེད། དེའི་སྔོན་གྱི་གནས་སྟངས་ཚོ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ད་ཁ་སང་རྒྱ་གར་སྲིད་བློན་མོ་དི་མཆོག་པན་ཇབ་དང་ཧ་རི་ཡ་ན་པན་ཇབ་དང་ཧི་མ་ཅལ་མངའ་སྡེ་གཉིས་ལ་ཕེབས་ནས་གཟིགས་རྟོག་གནང་ནས་ད་ལྟ་ཧི་མ་ཅལ་ལ་ཡང་ཀོ་རོར་1500དང་པན་ཇབ་ལ་ཀོ་རོར་1600གནང་ཡ་འདྲ་བོ་ཞིག་ཐུགས་གཏན་འཁེལ་བསྡད་ཤག་ཡིན་ནའི་འདི་པན་ཇབ་ནང་ལོགས་ལ་འདང་ཡ་ཁོ་རང་ཡོད་མ་རེད་ཟེར་ནས་གསུངས་བསྡད་མཁན་མང་པོ་འདུག་ལ། ཧི་མ་ཅལ་ནང་ལོགས་ལ་ཀོ་རོར་1500གི་ད་ལྟ་གྱོང་གུན་འདི་འདང་ཡ་ཡོད་མ་རེད། ཁ་སང་ང་ཚོ་ཕར་མ་ན་ལི་མ་འགྲོ་སྔོན་ནས་ཀོ་རོར་1500་600གྱོང་གུན་ཕྱིན་ཚར་སོང་ལབ་ཀྱི་འདུག་ད་འདི་རྗེས་ལ་ད་འདོད་གོད་ཆག་མང་པོ་བྱུང་ཡོད་རེད། དེ་ཚོ་ཚང་མ་བསྡོམས་པ་ཡིན་ན་ད་ལྟ་ད་བཀུར་འོས་སྤྱི་འཐུས་ཀྱིས་ཀོ་རོར་80000་ཟེར་ནས་གསུངས་སོང་། ད་དེ་ཚོ་ངས་ཏག་ཏག་ད་མི་ཤེས་ཏེ་གང་ལྟར་ད་ལྟ་གནང་བཞག་ཡ་དེ་གི་འདང་ཡ་མེད་པ་ད་གསལ་པོ་རེད། དེ་ཡིན་དུས་ད་ཁ་སང་ནས་བསམ་བློ་རེ་ཞིག་འཁོར་བསྡད་དེ་ཡང་ཀླད་པའི་ནང་ལོགས་ལ་མཉམ་དུ་ད་ད་ལོ་ལོ་འདི་ལ་མི་མང་ནས་ཞལ་འདེབས་མང་པོ་ཞེ་པོ་ཅིག་བསྡུས་བྱས་ཡང་མི་མང་ཚོ་གིས་དེ་སུན་པོ་འདྲ་ཆགས་མི་ཡོང་ག་འདྲ་རེ་བྱེད་དགོས་ཡིན་ན། ད་སྔོན་མ་ང་ཚོ་ལས་བྱེད་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་ལས་བྱེད་ཚང་མ་ལ་ཉི་མ་གཅིག་གི་གླ་ཆ་ཕུལ་ཡ་བྱས་པ་རེད། ད་དེ་གཅིག་བསྡུས་པ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ལས་བྱེད་600ཡས་མས་ཅིག་གི་ཨ་ནི་ཞེ་པོ་ཅིག་ཡར་སླེབས་ས་ཡ་མ་རེད་བསམ་བྱས། ད་ད་ལྟ་སྤྱི་ཡོངས་ཀྱི་བཀའ་ཤག་ལ་གོ་བསྡུར་བྱས་བྱས་ཡང་ད་ང་ཚོ་མངའ་སྡེ་ཚང་མ་ལ་ནི་རོགས་པ་བྱེད་ཐུབ་ཡ་ཁག་པོ་རེད། ཡིན་ནའི་ད་ད་ལྟ་དེ་ང་ཚོ་གནས་བསྡད་ས་གི་ཧི་མ་ཅལ་གྱོང་གུན་ཆེ་ཤོས་ཅིག་ཧི་མ་ཅལ་རག་བསྡད་ཡོད་རེད། ཨ་ནི་དེའི་ཆེད་དུ་ག་རེ་བྱེད་དགོས་ཀྱི་ཡོད་མེད་འདི་བཀའ་ཤག་ལ་གོ་བསྡུར་བྱས་ནས་ཐག་གཅོད་ཀྱི་ཡིན། ཨ་ནི་དྲི་བ་ངོ་མ་འདི་ད་ལྟ་ཆོས་རིག་དང་འབྲེལ་བའི་ཐོག་ནས་མཆོད་འབུལ་སྨོན་ལམ་བྱས་ཡོད་རེད་ཤག་མཆོད་འབུལ་སྨོན་ལམ་འདི་དེ་ཏག་ཏག་ཅིག་ད་གནས་ཚུལ་ཐག་ཆོད་པོ་འདྲ་བྱུང་ན་མ་གཏོགས་བྱེད་ཤེས་ཀྱི་མི་འདུག་ད་ལྟའི་དུས་ཚོད་དེ་ཉི་མ་རེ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 ་ལ་གནས་ཚུལ་རེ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 ་བྱུང་དུས་ཚང་མ་ད་རིང་མི་གཅིག་གྲོངས་ལ་ནི་སང་ཉིན་མཆོད་འབུལ་སྨོན་ལམ་བྱེད། ཡང་གནངས་ཉིན་ཀ་གཅིག་གྲོངས་ལ་ཉི་མ་རྟག་པར་རེ་མཆོད་འབུལ་སྨོན་ལམ་བྱེད་དགོས་ཡ་གནས་སྟངས་འདྲ་བོ་ཆགས་ཚར་བ། ད་སྤྱི་ཡོངས་ཀྱི་གནས་སྟངས་ནས་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་སྔས་མ་ནས་དེ་འདྲ་ཞུས་ཡོད་རེད། ད་ལྟ་ཡང་ང་ཚོ་དེ་ང་རང་ཚོ་དེ་ཉེ་འཁོར་ལས་ད་ལམ་ཁ་དཀའ་ངལ་དང་དེ་འདྲའི་མང་པོ་འཕྲད་བསྡད་ཡོད་རེད། ད་ལྟ་ཟླ་བ་གཅིག་གཉིས་ཤིག་འགོར་ས་རེད། དེ་བྱེད་དུས། འདི་ག་རེ་ཟེར་དགོས་རེད། ད་དེ་ཚོས་ཡང་ང་ཚོའི་ལག་པ་འཆང་ཆོག་གི་ཡོད་མ་རེད་བ། རྒྱ་གར་གཞུང་གི་བཀའ་འཁྲོལ་མེད་པར་ལག་པ་འཆང་ཆོག་གི་ཡོད་མ་རེད། ད་ལྟ་མི་འགྲོ་ས་ཅིག་ཁ་སང་བཟོས་རོགས་བྱེད་ལབ་དུས་བཀའ་འཁྲོལ་སྒུག་བསྡད་ཤག་ད་འདི་དངོས་གནས་བྱས་ན་ཇོ་གི་བ་ར་ནས་མར་ཡར་མར་ཡོང་ས་དེ་མི་འགྲོ་ས་ཅིག་ཨ་ལས་ཆུང་ཆུང་ཅིག་ཁ་སང་ནས་ཉི་མ་10སྔོན་ལ་མངགས་པ་ཡིན། ཡིན་ནའི་མར་ད་ཡང་གྲོང་སྡེ་ལས་ཁུངས་ལ་མར་དྲིས། ལག་པ་འཆང་བ་ལ་ཡང་བཀའ་འཁྲོལ་ཅིག་མེད་ན་ཡང་ཁྱེད་རང་ཚོ་ག་རེ་བྱས་ནས་ལག་པ་འཆང་ཡིན་ཞེས་དེ་འདྲའི་གི་གནས་ཚུལ་འདྲ་བོ་དེ་འདྲ་ཡོང་གི་འདུག་བ། ད་གང་ལྟར་2023ལ་ཀུ་ལུ་དང་མ་ན་ལི་ལ་ཆུ་ལོག་ཆེན་པོ་བྱུང་བྱས་ང་ཚོ་བོད་པའི་གཞིས་ཆགས་ད་ད་ལྟ་བདེ་སྐྱིད་གླིང་ནས་ཡང་རི་སྒང་ནས་རྡོ་ཟག་ཡོང་གི་འདུག་ལབ་ཀྱི་ཡོད་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་ལོ་སྔོན་རྩིས་ནང་བཀའ་འཁྲོལ་སྤྲད་ནས་ལས་ཀ་འདི་ད་ལྟ་འགོ་འཛུགས་ཀྱི་རེད། ད་ཆར་དུས་ འདུག་མཚམས་ཆད་པ་དང་འགོ་བཙུགས་ཡ་རེད། གཞན་པ་ཀི་ལོ་མི་ཊར་15་གི་ས་གནས་དེ་ལ་ནི་མི་ཚང་15་མ་གཏོགས་ཡོད་མ་རེད་དེ། ང་ཚོ་འབུམ་ 55་ཞིག་འགྲོ་སོང་བཏང་བྱས། ཨ་ནི་ད་ལོ་ད་ཆུ་ལོག་ཟེར་བ་རེད། ཆར་ཆུ་ཆེན་པོ་བབས་པའི་སྐབས་དེ་ལ་གནོད་སྐྱོན་གང་ཡང་མ་བྱུང་བ་བྱས་བྱས་སྲུང་སྐྱོབ་བྱུང་ཐུབ་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོའི་མཐོ་ཚད་བརྒྱབ་བཞག་པ་འདི་གིས་ཨ་ནི་ཏག་ཏག་ཅིག་འདང་གི་ཡོད་རེད་པས། མ་ད་ལྟ་འདི་ལས་ཆེ་བ་ཆེ་བ་བརྒྱབ་པ་ཡིན་ན་བཀག་ཐུབ་ཀྱི་རེད་པས་མ་རེད་ཟེར་ཡ་དེ་ཚོ་ད་ལྟའི་དྲི་བ་རེད་ཤག་ད་ལྟའི་དགོས་མཁོ་བྱས་པ་ཡིན་ན་ནི་ད་ལྟའི་ཕིཊ་གཉིས་གསུམ་ཅིག་བརྒྱབ་ཟིན་པ་དེ་ཚོ་ལ་ཕིཊ་གཉིས་གསུམ་ཅིག་སྤར་དགོས་ཡ་དང་། ལྷག་པར་དུ་རྡོ་སྦིས་འདྲ་བོ་ཕྱིན་པ་ཡིན་ན་དེ་ཚོ་ཕྲན་ང་ད་ལྟ་འདི་ནང་སྲིད་དང་འབྲེལ་བ་ཆགས་ཀྱི་འདུག་དགོངས་འགལ་མེད་པ་ཞིག་ད་ཁ་སང་སྒང་ནས་ཡར་སྤར་ཡ་དེ་སྤར་མ་བཅུག་པ་རེད། ད་ས་ཆ་བདག་པོ་དེ་དེ་ཡན་ཡོད་ས་ཆ་བདག་པོ་དེ་སྤར་མ་བཅུག་པའི་རྒྱུ་མཚན་ལ་བརྟེན་ནས་བི་ཨེས་རང་གི་གནོད་སྐྱེལ་གྱི་ཡོད་མ་རེད་དེ། ཞོར་ནས་ཆུ་ཡོང་ཡ་ཅིག་ཨ་ནི་རྡོ་སྦིས་གཞིས་ཆགས་ནང་ལོགས་ལ་མར་ཆུ་སླེབས་ཡ་གནས་སྟངས་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གཡོ་ལོ་ཀོའི་ས་ཆ་དེ་ཆུ་ཆེན་པོ་གཉིས་ཐུག་ས་གི་ས་ཆ་དེ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཡོད་ས་དེ་ཨ་ནི་དེ་གའི་ཚང་མ་ལོགས་ལ་ཡང་ཨ་ནི་ཆུ་རགས་བརྒྱབ་བྱས་ད་ལོ་ཕན་ཐོགས་ཆེན་པོ་བྱུང་སོང་ཟེར་ནས། མ་འོངས་པ་དེ་ལས་དཀའ་ངལ་ཆེ་བ་འཕྲད་པ་ཡིན་ན་ད་དུང་ཡིན་ནའི་དེ་ཞིག་མ་ད་རང་ད་ཆགས་ས་རེད། ད་སྤྱི་ཡོངས་ཀྱི་ཧི་མ་ཅལ་གཞུང་རང་ལ་ཡང་ང་ཚོའི་ངོས་ནས་ཅིག་བྱེད་ཐུབ་ཡ་དང་། ད་ཧི་མ་ཅལ་གཅིག་པོ་ཚད་ཀྱི་མ་རེད། ད་བྱེད་ཐུབ་པ་འདྲ་བོ་བྱས་ན་ཨུ་ཏར་ཁཱན་ལ་ང་ཚོ་བོད་པ་མང་པོ་ཡོད་རེད། ད་ལོ་ཨུ་ཏར་ཁཱན་ལ་ཆུའི་མཇུག་མ་བྱུང་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ཡང་དེ་ཚོ་ཅིག་བྱས་པ་ཡིན་ན་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཆ་ཚང་ཅིག་ཡར་བསྡུ་ཐུབ་པ་ཡིན་ན་ཡང་བརྒྱ་ཆ་འདྲ་བོ་ཅིག་ག་ཚོད་གཞུང་ག་རེ་ལ་ཕུལ་དགོས་རེད། མངའ་སྡེ་གཞུང་སུ་ལ་ཕུལ་དགོས་རེད། དེ་ཚོ་ཚང་མ་དང་པོ་ནས་ཐོག་མ་ནས་གཏན་མ་འཁེལ་ན་ཨ་ནི་ཡང་བསྡུ་ཚར་བའི་རྗེས་ལ་ཡང་རྙོག་དྲ་ཆགས་བསྡད་ན་ལྕགས་སྲིན་པོ་རེད་འདུག་བ། འདི་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ག་དེ་ཨ་ནི་བཀའ་ཤག་ལ་གོ་བསྡུར་བྱས་བྱས་དེ་དང་མཉམ་དུ་ཨ་ནི་མཆོད་འབུལ་སྨོན་ལམ་རྒྱས་བྱས་ཚུལ་ང་ཚོ་རྗེས་ལ་ད་འཆར་ཐག་འདྲ་བོ་ཅིག་ཆོད་ན་ཨ་ནི་གཏན་འདྲ་བོ་ཅིག་འཁེལ་འགྲོ་གི་རེད་བ། ཨ་ནི་དེ་ནས་ཅིག་བྱས་ན་བསམ་སྟེ་དེ་འདྲ་བོ་ཅིག་བསམ་བློའི་ནང་འཁོར་བསྡད་ཡོད། ཡིན་ནའི་ད་བཀའ་ཤག་ལ་གོ་བསྡུར་བྱས་བྱུང་མ་སོང་བྱས་ནས། འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ས་ག་ཟླ་བའི་སྲོག་བླུ་ཚེ་ཐར་བཏང་སྟངས་དེ་ཚོ་རེད། ད་ང་ཚོས་ཆོས་རིག་ལས་ཁུངས་ཀྱིས་རེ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 ་ལྟ་ཐུབ་ཀྱི་ཡོད་མ་རེད། ཨ་ནི་གྲོས་ཚོགས་ཀྱིས་དངུལ་ག་ཚོད་བཀའ་འཁྲོལ་སྤྲད་ཡོད་པ། འཆར་འབུལ་ག་ཚོད་ཞུས་པ་ནང་བཞིན་བྱས་ནས་དངུལ་ག་ཚོད་སྤྲད་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཆོས་རིག་ལས་ཁུངས་ཀྱི་ས་ཆ་10་ལ་ཡ་ཆ་བགོས་བྱས་བྱས་ཨ་ནི་འདི་ཕུལ་བཞག་གི་ཡོད་རེད། ད་འདི་སོ་སོ་སོའི་གི་ས་ཁུལ་ནས་མང་ཆེ་བ་ད་ཉ་དང་དེ་འདྲའི་སྲོག་བླུ་བཏང་གི་ཡོད་རེད། དངོས་སུ་ཕ་གིར་ཕྱིན་བྱས་བྱས་ན་མ་གཏོགས་དེ་དངུལ་སྤྲད་བྱས་སྲོག་བླུ་བཏང་རོགས་བྱེད་ཟེར་བའི་ཕན་གྱི་མ་རེད་བ། ཁ་ཤས་ཀྱིས་ད་ལྟ་དེ་སླེབས་ཡར་འཇུས་བཞག་གི་འདུག་ཟེར་ཡ་སྐད་ཆ་འདྲ་བོ་དེ་འདྲའི་ཡོང་གི་ཡོད་རེད། ད་གསོ་སྐྱོང་བྱེད་དགོས་ཡ་ཚོ་མང་ཆེ་བ་ཅིག་ར་ལུག་དང་དེ་ཚོ་འབྲེལ་བ་ཐོག་ནས་ལ་དྭགས་ལ་ཡིན་པ་ཡིན་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་དྭགས་ལ་ཕེབས་མྱོང་མཁན་ཚོ་མཁྱེན་གྱི་རེད། ལ་དྭགས་འབྲོག་པ་རེ་རེ་རེ་ལ་ཡ་ར་ལུག་ག་ཚོད་ཡོད་པ་ཡིན་ནའི་འདི་ལ་ཡ་རྭ་ཅོ་ལ་ཚོན་ཁྲ་མི་འདྲ་མི་འདྲ་ཡོད་རེད། ཁ་སང་སྔོན་མ་ངས་ཞུས་པ་ཡིན། རྭ་ཅོ་ནང་ཚོན་ཁྲ་མི་འདྲ་ཡོད་པ་དེ་གཅིག་དེ་སོ་སོའི་བདག་དབང་རེད། གཅིག་དེ་མི་གཞན་པ་གིས་བཅོལ་བཞག་རྒྱུ་རེད། ད་རྫི་བོ་བྱེད་རོགས་བྱེད་མཉམ་དུ། ལྷག་པར་དུ་ཡུལ་མི་གི་དེ་ཚོ་རེད། ཨ་ནི་ཁག་གཅིག་དེ་ཨ་ནི་ཚེ་ཐར་བཏང་བཞག་རྒྱུ་དེ་ཚོ་རེད། དེ་ཚོ་ཕྲན་ཁ་ལ་ནི་ད་ལྟ་ལ་དྭགས་ལ་ང་ཚོ་ཚེ་ཐར་བཏང་བཞག་རྒྱུ་དེ་ཚོ་ཡིན་པ་ཡིན་ན་གསོ་སྐྱོང་བྱེད་ཡ་དེ་ཚོ་ད་འབྲོག་པ་ཚོས་ཀྱི་མི་བོད་པ་ཡི་རེད། ཚེ་ཐར་བཏང་ཚར་བའི་སོང་ཙང་དེ་ནང་བཞིན་བྱས་ནས་ཨ་ནི་ཚེ་ཐར་བཏང་བའི་གི་ད་གཏོང་སྒོ་ཆོད་པ་ཆགས་ཡོད་རེད་ཟེར་ནས་དེ་ཞུ་གི་ཡོད། ཨ་ནི་ད་ལྟ་དེ་གསུངས་པའི་སོང་ཙང་ཨ་ནི་ང་ཚོ་འབྲེལ་ཡོད་ས་གནས་འགོ་འཛིན་སོ་སོ་སོ་ཡིན་པ་ཡིན་ནའི་མ་འོངས་པ་ས་ག་ཟླ་བ་སྲོག་བླུ་བཏང་པའི་སྐབས་ལ་ད་ལྟ་དགོངས་ཚུལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་གནང་ཐུབ་ན་ཡག་པོ་ཡོད་རེད་ཟེར་དེ་གནང་གི་ཡོད་ཤག་བརྩི་གི་ཡོད་ལ། ཨ་ནི་གནང་ཐུབ་པ་བྱུང་ན་ཡག་པོ་ཡོད་ཟེར། བཙུན་མའི་འཇང་དགུན་ཆོས་དེ་སྐོར་དེ་ཟླ་ཉིན་གྱི་དྲི་བ་དེ་ག་རང་ཕེབས་པ་རེད། ང་ཚོ་དེ་ཞུས་ཡོད། ང་ཚོ་ཞུ་མཁན་བྱུང་བ་ཡིན་ན་ཨ་ནི་སྐབས་དེ་དུས་ང་ཚོ་ག་རེ་ཞུ་དགོས་ཀྱི་ཡོད་མེད་ཆོས་རིག་ལས་ཁུངས་ནས་གཅིག་མཚུངས་ཞུ་ཡ་ལ་འབད་བརྩོན་ཞུ་གི་ཡོད། དེ་ཞུ་མཁན་མ་བྱུང་ན་གནས་ཚུལ་ཁག་ཁག་རེད་བ། དེ་མ་གཏོགས་གཅིག་གི་ཞུ་མཁན་བྱུང་བ་ཡིན་ན་ནི་ང་ཚོ་གཅིག་མཚུངས་ཀྱི་ཆ་ཚང་དེ་ཞུ་གི་ཡོད་ཟེར་ནས་ཞུ་ཡ་དང་། ཨ་ནི་ཟློས་གར་དང་འབྲེལ་བའི་ད་བོད་ནང་ལོགས་ལ་ཡང་སྟངས་འཛིན་ཐད་ཀར་ད་ཨ་རེ་བརྒྱུད་ནས་ཐད་ཀར་ད་ཕར་བཞག་བརྒྱུད་ནས་ཀྱི་བྱེད་ཐུབ་ཡ་དང་། ལྷག་པར་དུ་འཁྲབ་སྟོན་གྱི་རིགས་དེ་ཚོ་སྒང་ལ་དེང་སང་ད་བོད་ནང་ལོགས་ལ་དར་ཁྱབ་ཆེན་པོ་རེད། དར་ཁྱབ་ཆེན་པོ་རྒྱ་ནག་གཞུང་གིས་ཁོ་ནང་དོན་རིག་པ་དང་མིའི་བསམ་བློ་དང་ཞེ་དྲག་འབྲེལ་བ་མེད་དུས་ཨ་ནི་བོད་པའི་གི་རིག་གཞུང་གཅེས་སྐྱོང་བྱེད་ཀྱི་ཡོད་ཟེར་ཡ་དེ་ལ་རྣམ་པ་སྟོན་ཡ་ལ་འདི་བྱས། ད་རིག་གཞུང་གཅེས་སྐྱོང་བྱེད་ཡ་གི་འཁྲབ་སྟོན་གྱི་རིགས་ལ་ཡིན་པ་ཡིན་ནའི་ད་ཡང་རྒྱ་གི་གདངས་འདྲ་བོ་སླེབས་ཡ་དང་རྒྱ་གི་དུག་ལོག་གི་ཤན་དང་ཤུགས་དེ་འདྲའི་ཞུ་བའི་གི་གནས་སྟངས་འདྲ་བོ་དེ་འདྲའི་རྒྱ་ནག་གཞུང་གིས་ད་དངོས་སུ་ཤེས་བཞིན་དུ་ལག་བསྟར་བྱེད་ཀྱི་ཡོད་རེད། ད་དེ་ཚོ་ང་ཚོ་སྤྱི་ཡོངས་ཀྱི་འདི་བ་ཅིག་རིག་གཞུང་ལ་གཅེས་འཛིན་བྱེད་མཁན་ཚོས་ཀྱི་གསུང་བྱས་ཨ་ནི་དེ་ཚོ་ཁག་ཅིག་བོད་ནང་ལོགས་ལ་གོ་བརྡ་འཕྲོད་ནས་ཨ་ནི་བོད་ནང་ལོགས་ལ་ཡོད་མཁན་གྱི་གཞིས་ལུས་མི་མང་ཚོས་ཀྱི་སོ་སོ་སོའི་དགོངས་པ་བཞེས་ནས་ཡང་ཅིག་གནང་ཐུབ་ཡ་ཡོད་ན་འདྲ་མ་གཏོགས་ཅིག་གི་གཞུང་གི་སྟངས་འཛིན་འོག་ལ་ཡོད་བསྡད་པ་དེ་གས་དེ་ལ་ང་ཚོས་ཨ་ནི་ཤུགས་རྐྱེན་ཐེབས་ཐུབ་ཡ་དེ་ཁག་པོ་རེད་ཞེས་ཞུ་ཡ་དང་། ད་མཐའ་མ་འདི་ལ་ཡང་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེའི་སྐོར་དེ་ལ་ཡང་ ང་ཚོ་ཆོས་རིག་ལས་ཁུངས་ཀྱིས་གོ་མེད་ཚོར་མེད་ཟེར་ནས་རྩ་བ་ཉིད་ནས་མེད། གནད་དོན་ཆོས་རིག་བཀའ་བློན་ཡིན་པའི་ཆ་ནས་འབྲེལ་ཡོད་སུ་ལ་འབྲེལ་བ་བཞག་དགོས་ཀྱི་ཡོད། ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་བཞག་བསྡད་ཡོད། བཀའ་མོལ་གྱི་ཞུ་བསྡད་ཀྱི་ཡོད། གོ་མེད་ཚོར་མེད་རྩ་བ་ཉིད་ནས་མེད། དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་ཨ་ནི་བཀའ་བརྒྱུད་བསྟན་པའི་གཙུག་རྒྱན་ཆགས་ཀྱི་ཡོད་རེད། ཨ་ནི་བོད་ཀྱི་ནང་པའི་གི་ད་གང་ལྟར་ཆོས་ཀྱི་དབུ་ཁྲིད་ནང་ལོགས་ནས་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། མ་འོངས་པ་ཡིན་པ་ཡིན་ནའི་ཨ་ནི་མཛད་འགན་ཆེན་པོ་བཞེས་དགོས་ཀྱི་ཡོད་དེ་ང་ཚོ་ཆོས་རིག་ལས་ཁུངས་ཀྱིས་ཤེས་ཀྱི་ཡོད། མ་འོངས་པ་ཡིན་ནའི་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་གི་མཛད་པ་རླབས་ཆེན་ཡོང་ཡག་གི་རེ་བ་ཡིན་ནའི་ང་ཚོས་ཞུ་གི་ཡོད། ལོ་རྒྱུས་དང་གནད་འགག་འདི་ཚོ་མ་ཤེས་པ་དེ་འདྲའི་གང་ཡང་མེད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བར་ཚོགས་མཆོག་ཆོས་རིག་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ལས་དོན་ཁ་ཤས་ཅིག་སྙན་སེང་ཞུ་ཡས་ཆགས་བསྡད་འདུག་ད་ལྟ་སྐབས་སུ་བབས་པའི་སྤྱི་འཐུས་ཀྱི་ལས་འགན་ངོ་བོ་ཐོག་ནས་ས་གནས་ཁག་ལ་ས་བསྐྱོད་ཐོག་ནས་བཅར་ཡ་དེ་བལ་ཡུལ་ལ་གོ་སྐབས་བྱུང་བ་ཅིག་ཆགས་བསྡད་ཡོད། ལོ་གཉིས་ཀྱི་དུས་ཡུན་ནང་ལོགས་ལ་ད་ང་རང་ཚོའི་གི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་དགོན་སྡེ་ཁག་གང་ཐུབ་ཐུབ་ཕོན་ཆེ་ཅིག་ལ་བཅར་ཡ་གི་གོ་སྐབས་བྱུང་སོང་། དུས་ཚོད་ཀྱི་གཞི་ཆགས་ཀྱིས་དགོན་སྡེ་མང་པོ་ལ་བཅར་མ་ཐུབ་པའི་གནས་སྟངས་ཆགས་སོང་། གང་ལྟར་གང་ཐུབ་ཐུབ་ཅིག་སྤྱི་ཡོངས་ལ་བཅར་ཡ་གི་འབད་བརྩོན་ཞུས་པ་ཡིན། དེ་ཞུ་བའི་སྐབས་སུ་དགོན་སྡེ་ཁག་ནང་ལོགས་ནས་དགོངས་འཆར་མང་པོ་ཞེ་པོ་ཅིག་ཁོ་རང་ཚོའི་ངོས་ནས་དགོན་སྡེ་ཁག་གི་གཙོ་བོ་བླ་ཆེན་ཁག་དང་བླ་སྤྲུལ་ཁག་མཁན་པོ་དགེ་བཤེས་རྣམ་པ་སློབ་དཔོན་རྣམ་པས་ཀྱི་ཐུགས་འགན་བཞེས་པའི་ཐོག་ནས་ང་རང་ཚོའི་བོད་མི་ཙམ་མ་ཟད་དགེ་འདུན་པ་བཙུན་མ་ཙམ་མ་ཟད་འདི་ནང་ལོགས་ནས་ད་ང་རང་ཚོའི་གི་ཧི་མ་ལ་ཡ་ལ་ཡོད་དེ་ངས་ཁོ་རང་ཚོ་ལ་ཐུགས་ཕན་ཞེ་པོ་གསོས་ཀྱི་ཡོད་པའི་བཀའ་མོལ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་འདི་ནང་ལོགས་ནས་རེ་ཟུང་ཞེ་པོ་ཅིག་གིས་ལྷག་པར་དུ་ང་རང་ཚོའི་གི་ད་བལ་ཡུལ་ས་ཁུལ་བཀའ་མོལ་བྱུང་གི་ཡོད་དུས་བལ་ཡུལ་དང་བོད་ཀྱི་ས་མཚམས་ལ་ཆགས་བསྡད་མཁན་འདི་ནང་ལོགས་ནས་ང་རང་ཚོ་སྟོད་ཕྱོགས་ལ་ཡིན་ནའི་རེད། སྐྱིད་རོང་ཕྱོགས་ལ་ཡིན་ནའི་རེད། དེའི་ཕྱོགས་ལ་ཆགས་བསྡད་མཁན་གྱི་དགོན་སྡེ་ཁག་ནང་ལོགས་ནས་སྙན་སེང་ཞུ་དགོས་རེ་ཟུང་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཉེ་ཆར་ང་རང་ཚོའི་གི་སྙན་ཐོ་ཕུལ་བའི་ནང་ལོགས་ལ་ཞུ་ཡས་གཅིག་དེ་ལ་ཐུབ་བསྟན་ཆོས་གླིང་གི་དགོན་པ་དང་འབྲེལ་བའི་ཐོག་ནས་ཡ་ཤར་ཁུམ་ལ་ཡོད་པ་དེ་སྐོར་ལ་ཡ་སྙན་སེང་ཞུ་ཡས་བྱུང་སོང་། ཁོ་རང་ཚོའི་ངོས་ནས་ད་ལྟ་བར་དུ་སྐྱབས་རྗེ་ཁྲོ་ཆེན་རིན་པོ་ཆེ་གི་བཀའ་དགོངས་ཀྱི་གཞི་བཟུང་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་དགོངས་གཞི་གཞི་བཞག་གིས་ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་ཐོག་ནས་སྨོན་ལམ་འདྲ་མིན་དང་དེ་ཚོའི་ཐོག་ལ་ཐུགས་འགན་ཞེ་པོ་ཅིག་བཞེས་པ་ཆགས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོའི་ངོས་ནས་རེ་འདུན་ཆུང་ཆུང་ཅིག་ལ་ཡ། གལ་ཏེ་ང་རང་ཚོ་བཙན་བྱོལ་བོད་གཞུང་ངོས་ནས་དགོན་སྡེ་ཁག་ལ་ཁོ་རང་ཚོ་དགོན་པ་ལ་དགོས་ཡ་གལ་ཆེ་ཤོས་གཅིག་དེ་ད་ལྟའི་སྐབས་སུ་བབས་པའི་གི་བོད་ཡིག་གི་དགེ་རྒན་ཅིག་བྱུང་ན་ཞེས་བྱས་དེ་འདྲའི་དགོངས་འཆར་ཅིག་ཕེབས་སོང་། དེའི་གཞི་བཞག་གི་ཡ་ཆོས་རིག་ལས་ཁུངས་ལ་སྙན་སེང་ཞུས་པ་ཡིན། ཆོས་རིག་ལས་ཁུངས་ངོས་ནས་ཚིག་གྲུབ་གཅིག་གི་ཐོག་ནས་དེ་ནས་བོད་སྐད་ཀྱི་མཐུན་འགྱུར་ཞུ་ཐབས་མི་ཤེས་ཞེས་བྱས་འདི་ཕྱག་ཡིག་ལྗགས་ལན་ཅིག་འབྱོར་བྱུང་། སྤྱི་བཏང་ནས་བློ་ཕམ་ཞེ་པོ་བྱུང་། དགོན་སྡེ་ཁག་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ངོས་ནས་ང་རང་ཚོ་བོད་མི་སྒྲིག་འཛུགས་སྤྱི་ཡོངས་ནས་བོད་མི་ཚང་མ་ལ་ཕན་ཐོགས་པ་ཅིག་ཞུ་ནས་འགྲིག་གི་འདུག་དེ་འདྲའི་གནང་མཁན་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ངོས་ནས་རེ་འདུན་ཆུང་ཆུང་ཅིག་ཆགས་བསྡད་ཀྱི་འདུག་བོད་སྐད་ཅིག་བཏང་གནང་ཐུབ་ན་ཞེས་བྱས་དེའི་གི་གསོག་པོ་དེ་ཚང་མ་ཁོ་རང་ཚོ་ཐུགས་འགན་བཞེས་ཀྱི་ཡིན་གསུང་གི་ཡོད་རེད། ད་བཀའ་མོལ་གཅིག་སླེབས་སྲིད་ཀྱི་རེད། ང་རང་ཚོ་ཤེས་རིག་ལས་ཁུངས་མ་གཏོགས་ཆོས་རིག་ལས་ཁུངས་འབྲེལ་བ་མེད་གསུང་སྲིད་ཀྱི་རེད། དེ་ཡིན་ནའི་དགེ་རྒན་དང་འབྲེལ་བའི་ཐོག་ནས་ང་རང་ཚོ་དཔེ་ཁྲིད་དགེ་རྒན་ཡིན་ནའི་རེད། ཐ་ན་ཚན་རིག་དགེ་རྒན་དང་འབྲེལ་བའི་ཐོག་ནས་ཆོས་རིག་ལས་ཁུངས་ཀྱིས་ཐུགས་འགན་བཞེས་ཀྱི་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་མཐུན་འགྱུར་ཅིག་གནང་པ་ཡིན་ན་སྐུ་ལས་ཅིག་རྩ་བ་ཉིད་ནས་ཡོད་རེད་བསམ་གྱི་མི་འདུག་ལ། ལྗགས་ལན་གནང་པའི་སྐབས་སུ་གཟིགས་ཡས་ཀྱི་འབད་བརྩོན་གནང་གི་ཡིན་གསུང་མཁན་ཅིག་དེ་འདྲས་བྱུང་པ་ཡིན་ན་ཕྱག་ཡིག་དེ་ཚོ་ཕར་དགོན་སྡེ་ཁག་ལ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲས་ཡོད་དུས་ས་གནས་ལ་བློ་ཕམ་བྱུང་མི་སྲིད་པ་ཅིག་མ་རེད། བྱས་ཙང་དེ་འདྲས་ཡོད་དུས་ང་རང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ང་རང་ཚོ་ཡོད་པ་དེ་ཚོ་ལ་རུབ་རུབ་བཟོས་གནང་ཡ་ཅིག་དང་། ལྷག་པར་དུ་ད་ལྟ་ང་རང་ཚོའི་གི་གྲངས་འབོར་ནང་ལོགས་ལ་293ཡོད་ཅེས་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཡོད་བཞག་པ་དེ་ཚོ་ལ་མཐུན་འགྱུར་ཆུང་ཆུང་དེ་འདྲས་ཅིག་གནང་ཐུབ་ཡས་ཀྱི་འབད་བརྩོན་ཏན་ཏན་ཅིག་གནང་ཡས་ཀྱི་གལ་ཆེན་པོ་ཞིག་མཐོང་གི་འདུག་དེའི་ཐོག་ལ་བསྐྱར་དུ་ཞུ་གི་ཡོད། ལྗགས་ལན་དེ་འདྲས་ཅིག་འབྱོར་བ་ཡིན་ཙང་བསྐྱར་དུ་མ་ཞུ་ཀ་མེད་ཆགས་སོང་ཞུ་ཡས་ཡིན། དགོངས་བཞེས་གནང་རོགས་གནང་ཞུ་གི་ཡོད། གཉིས་པ་དེ་ལ་འདི་ཆགས་བསྡད་ཀྱི་འདུག་ས་གནས་དགོན་སྡེ་ཁག་ཁ་ཤས་བྱས་ས་གནས་ཀྱི་ཐུགས་འགན་བཞེས་མཁན་ནས་དགོངས་འཆར་འདི་ཞིག་ཕེབས་སོང་། བལ་ཡུལ་གྱི་ས་གནས་འདྲ་བོ་ཆ་བཞག་ན་ད་ཁ་གསལ་པོ་ཞེ་པོ་ཅིག་རེད། ཆབ་སྲིད་ཀྱི་ཕྱག་ལས་གནང་ས་ཅིག་ཡོད་མ་རེད། དེ་ཡིན་ནའི་ཆོས་ཕྱོགས་ཀྱི་ཕྱག་ལས་ཐོག་ནས་གང་ཐུབ་ཐུབ་ཅིག་ས་གནས་ཀྱི་ས་ཐོག་ཐོག་ནས་བལ་ཡུལ་གྱི་གཞུང་ཡིན་པ་ནས་བལ་ཡུལ་གྱི་མི་མང་ལྷག་པར་དུ་ང་རང་ཚོ་ཧི་མ་ལ་ཡའི་བཞུགས་མཁན་ཚོ་མཉམ་པོ་འབྲེལ་ལམ་གསལ་པོ་བྱུང་ཡ་དེ་ང་རང་ཚོ་བོད་ཀྱི་ནང་བསྟན་བརྒྱུད་ནས་བྱུང་བསྡད་ཡོད་རེད། དེ་འདྲ་བྱེད་ཀྱི་དུས་འདིའི་གོ་སྐབས་རྣམ་པ་ཞུ་ནས་རེད། གང་ལྟར་འདིའི་གི་གནས་སྟངས་ལ་གཞི་བཞག་གིས་རིས་མེད་ཀྱི་བགྲོ་གླེང་དང་ཚོགས་འདུ་ དེ་འདྲའི་གལ་ཏེ་ང་རང་ཚོས་ཀྱི་གོ་སྒྲིག་གནང་ཐུབ་པ་ཡིན་ན་འདི་གི་དགེ་མཚན་ཆེན་པོ་ཅིག་འདུག་ཟེར་བྱས་ངས་ཞུ་ཡས་དེ་བལ་ཡུལ་རང་ལ་ཞུ་གི་ཡོད། ད་ཡིན་པ་ནས་དེའི་བརྡ་ལན་ཐོག་ལ་ཡིན་པ་ནས་རེད། རྒྱ་གར་ལ་གོ་སྒྲིག་གནང་གི་ཡོད་རེད། དེའི་སྐབས་སུ་བལ་ཡུལ་ནས་ཕེབས་ཀྱི་ཡོད་རེད་ཟེར་བྱས་གསུངས་ཡོང་གི་འདུག་ཆོས་རིག་ལས་ཁུངས་ངོས་ནས་མཁྱེན་དགོས་ཡས་དེ་བལ་ཡུལ་ནང་ལོགས་ལ་ཡང་ང་རང་ཚོའི་གི་293ཡོད་རེད་གསུང་ཡས་ནང་ལོགས་ནས་གྲངས་འབོར་ནང་ལ་ཐེ་བསྡད་པ་མང་པོ་ཡོད་རེད། མ་ཐེ་བ་མང་པོ་ཡོད་རེད། གང་ལྟར་ང་ཚོས་དེ་འདྲའི་གལ་ཏེ་གོ་སྒྲིག་གནང་ཐུབ་པ་ཡིན་ན། གྲངས་འབོར་དེ་ནང་ལ་མ་ཐེ་བ་ཡིན་ནའི་རེད། དེ་ཚོའི་ཐོག་ནས་ཐུགས་འགན་བཞེས་པའི་ཐོག་ནས་དོ་དབྱིངས་ཅིག་སླེབས་བྱས་གང་ལྟར་ང་ཚོའི་གི་ད་ག་རེ་ཞུ་དགོས་རེད། ས་གནས་ལ་ཡ་དོན་གཅོད་ཅིག་ཆགས་བསྡད་ཡོད་རེད། དོན་གཅོད་ལས་ཁུངས་བརྒྱུད་བྱས་གང་ལྟར་དགོན་སྡེ་ཁག་མང་པོ་ཅིག་བླ་ཆེན་བླ་སྤྲུལ་ཁག་མང་པོ་ཅིག་ལ་འབྲེལ་ལམ་བྱ་ཡས་ཀྱི་ཐབས་ལམ་ཅིག་ལ་གཟིགས་པའི་ཐོག་ནས་དེ་འདྲའི་ཐོག་ལ་དགོངས་བཞེས་གནང་དགོས་ཡས་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་ལ། ལྷག་པར་དུ་ཆོས་རིག་ལས་ཁུངས་ངོས་ནས་ཐད་ཀར་གོ་སྒྲིག་གནང་མ་ཐུབ་པ་ཡིན་ན། དོན་གཅོད་མཉམ་པོ་མཉམ་འབྲེལ་གནང་བའི་ཐོག་ནས་གལ་ཏེ་ཅིག་གཟིགས་པ་ཡིན་ན་གནང་མ་ཐུབ་པ་ཅིག་ད་ཨ་ཡིན་ན་བསམ་གྱི་འདུག་གལ་ཏེ་ང་རང་ཚོའི་བོད་མི་སྒྲིག་འཛུགས་ཀྱི་བང་མཛོད་ནང་ལོགས་ལ་མ་འདང་བ་དེ་འདྲ་ཆགས་ཀྱི་འདུག་ན་བླ་སྤྲུལ་ཁག་ལ་ཞུ་བ་ཡིན་ན་མ་རག་པ་ཅིག་ཏན་ཏན་ཡོད་མ་རེད་བསམ་གྱི་འདུག་བྱས་ཙང་འདིའི་ཐོག་ལ་ང་རང་ཚོས་ཡང་ཅིག་སྙན་སེང་ཞུ་དུས་ལྷག་པར་དུ་དགོན་སྡེ་ཁག་ནས་ཅིག་སྙན་སེང་ཞུ་དུས་དེ་ལས་ལམ་སང་མེད་ཡོང་གི་མ་རེད། ང་ཚོ་བྱེད་བཞིན་པ་ཡིན་ཞེས་གསུང་ཡས་སྟབས་བདེ་པོ་ཡོད་རེད་དེ། དགོངས་པ་ཏོག་ཙམ་བཞེས་གནང་བྱས་གྲོས་བསྡུར་ཏོག་ཙམ་གནང་བའི་ཐོག་ནས་ཅིག་འབད་བརྩོན་བྱེད་ཀྱི་ཞེས་དེ་འདྲའི་བརྡ་ལན་ཞུ་བ་ཡིན་ན་དངོས་གནས་མི་མང་ནང་ལོགས་ལྷག་པར་དུ་དགོན་སྡེ་ཁག་ནང་ལོགས་ལ་བློ་བདེ་པོ་བྱུང་ཡས་ཅིག་ལ་ཁྱད་པར་བཟོ་གི་རེད། ང་རང་ཚོ་བོད་མི་སྒྲིག་འཛུགས་བོད་གཞུང་ལ་ཡང་བློ་གཏད་བྱེད་ཡས་ལ་ཁྱད་པར་བཟོ་གི་འདུག་འདི་ཡིན་གཅིག་དགོངས་པ་བཞེས་རོགས་གནང་ཞེས་བྱས་སྙན་པ་ཞུ་བ་དེ་ཡིན། གསུམ་པ་ཞུ་བ་འདི་ཆགས་བསྡད་ཀྱི་འདུག་ད་ང་རང་ཚོའི་གི་ཟློས་གར་དང་འབྲེལ་བའི་ཐོག་ནས་དགོངས་འཆར་མང་པོ་ཞིག་ཕེབས་ཡོད་རེད། ཟློས་གར་དང་འབྲེལ་བའི་ཐོག་ནས་སྙན་སེང་ཞུ་ཡས་གཅིག་འདི་ཡིན། སྤྱིར་བཏང་ནས་ང་རང་ཚོའི་ཟློས་གར་གྱི་ཕྱག་དངུལ་བཟོ་འབབ་ཡོང་འབབ་དེ་ནང་ལོགས་ལ་གཅིག་དེ་ཚོགས་ཁང་གཡར་ཡ་དང་ཚོགས་ཁང་བརྒྱུད་བྱས་ད་གང་ལྟར་ཚོགས་ཁང་ནང་ལོགས་དང་ཕྱི་ནང་གཉིས་གཡར་བྱས་གང་ལྟར་ཁོ་རང་ཚོ་ཡོང་འབབ་བཟོ་ཡས་ཀྱི་གོ་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། གོ་སྐབས་དེ་བརྒྱུད་ནས་སྙན་སེང་ཞུ་ཡས་གཅིག་ལ་སྤྱིར་བཏང་ནས་རྡ་རམ་ས་ལ་གི་ས་ཁུལ་ནང་ལོགས་ལ་ང་རང་ཚོ་ཚོགས་ཁང་དང་དེ་ཚོ་རག་ཡས་ཀྱི་གནས་སྟངས་ཁག་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ནའི་ད་ད་ལྟ་ང་རང་ཚོ་ཟློས་གར་ཡོད་སྡོད་པ་འདི་གི་གོང་ཆེན་པོ་ཞེ་པོ་ཅིག་འགྲོ་སོང་ཆེན་པོ་ཞེ་པོ་ཅིག་རིན་པ་ཆེན་པོ་ཞེ་པོ་ཅིག་བཏང་ཡོང་དུས། ཏན་ཏན་ང་རང་ཚོ་ས་གནས་ས་ཐོག་ལ་བཞུགས་མཁན་ལ་སྐུ་ལས་མང་པོ་ཅིག་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་ངས་ཞུ་ཡས་དེ་དགོངས་པ་བཞེས་རོགས་གནང་ཞུ་ཡས་དེ་ང་རང་ཚོ་བཙན་བྱོལ་བོད་གཞུང་ངོས་ནས་ངོས་འཛིན་གནང་བའི་གི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ཅིག་ཡོད་རེད། ལྷག་པར་དུ་འདི་ནང་ལོགས་ནས་རྩ་དོན་དང་འབྲེལ་བའི་ཐོག་ནས་ཐད་ཀར་ཕྱག་ལས་གནང་བྱས། དཔལ་འབྱོར་བསྡུ་རུབ་བྱེད་ཀྱི་འབད་བརྩོན་གཟིགས་བྱས་ཨ་ནི་ཚོགས་ཁང་འདི་གཡར་རོགས་བྱེད་ཅེས་བྱས་སྙན་སེང་ཞུ་མཁན་ཚོ་ལ་ཡ་ཏོག་ཙམ་ང་རང་ཚོའི་བོད་མི་སྒྲིག་འཛུགས་ཀྱི་ཆ་ཤས་ཅིག་ཡིན་ཙང་ཟློས་གར་འདི་འདིའི་ཐོག་ནས་ཅིག་དགོངས་པ་བཞེས་པ་ཡིན་ན་གོང་ཚད་དེ་བཅག་ཡས་དགོངས་པ་བཞེས་པ་ཡིན་ན་ཏན་ཏན་ཟློས་གར་ལ་ཐུགས་ཕན་གསོས། ང་རང་ཚོ་གཞུང་འབྲེལ་མ་ཡིན་པ་ཚོ་ལ་ཐུགས་ཕན་གསོས་ཡས་ཀྱི་ཏན་ཏན་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་འདིའི་ཐད་ལ་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ནས་བགྲོ་གླེང་འགྲོ་གི་ཡོད་སོང་ཙང་ནི། ད་ལྟ་སྤྱི་ཡོངས་ད་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རེད། ཨ་ནི་ནམ་རྒྱུན་དུ་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡ། ཨ་ནི་ཚང་མ་ལ་ཡ་གང་ལྟར་ལེགས་གསུང་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་ལྟ་ངས་ད་དྲི་བ་ཁ་ཤས་ཤིག་འབུལ་ཡ་ཡོད། བསྐྱར་དུ་དེ་དྲི་བ་དེ་ཚོ་ག་རེ་ཟེར་ན་ང་ཚོ་ག་ཚོད་རྒྱུན་ལས་ཀྱི་ཨ་ནི་དྲི་བ་མང་པོ་ཅིག་ཕེབས་ཡོད་རེད། དེ་དང་འཁྲུལ་བྱས་ནས་ཨ་ནི་དྲི་བ་ཁ་ཤས་དེ་ལ་ཡ་ཞུ་དགོས་ཡ་ཆགས་ཀྱི་འདུག་ད་ལྟ་དེ་དྲི་བ་གཉིས་པ་དེ་གི་ནང་ལོགས་ལ་ད་ཁ་བྱང་ཐོག་ནས་ཆོས་བརྒྱུད་སྤྱིའི་ཐོག་ཉམས་ཆག་གང་ཆེ་ཞིབ་འཇུག་གནང་བ་ཟེར་དེའི་ཐོག་ལ་ཨ་ནི་དྲི་བ་ཅིག་ཞུ་ཡ་ཡོད། སྤྱིར་བཏང་ད་འདིའི་གི་གནད་འགག་འདི་ད་ངས་གནད་འགག་ཆེན་པོ་ཡིན་པ་གི་ཞུ་གི་མ་རེད། འདི་ཆོས་ཚོགས་ཀྱི་ཨ་ནི་གྲོས་ཆོད་ཀྱི་དགོངས་དོན་ཐོག་ནས་ཨ་ནི་ད་ལྟ་གང་ལྟར་དགོན་སྡེ་སོ་སོའི་དབུ་ཁྲིད་བླ་ཆེན་རྣམ་པའི་གི་དགོངས་པའི་གི་འོག་ནས་ཨ་ནི་ཉམས་ཞིབ་ཚོགས་ཆུང་བཙུགས་བྱས་ནས་གང་ལྟར་དེ་ཚོ་དགོན་སྡེ་ཁག་ཚང་མ་ཕེབས་བྱས་ནས་གང་ལྟར་ད་སྙན་ཐོ་ཅིག་སླེབས་བསྡད་པ་དེ་རེད། དེའི་གི་སྙན་ཐོའི་གི་ནང་ལོགས་ལ་ད་ཅིག་མང་པོ་ཅིག་བཀོད་འདུག་དེ་ནས་གང་ལྟར་ངས་འདིའི་ནང་ལ་གནད་འགག་ཆེ་ཤོས་དེ་སྔོན་མ་གྲོས་ཚོགས་རིམ་པ་ཁ་ཤས་ནང་ཞུས་པ་ཡིན། ང་ཚོ་ད་ལྟ་གི་ཅིག་ཆོས་བརྒྱུད་ཀྱི་གང་ལྟར་དགོན་པ་ཁག་གི་ནང་ལོགས་ལ་ཅིག་བསླབ་པ་སློབ་གཉེར་དངོས་གནས་ཅིག་ང་ཚོ་བོད་ཀྱི་ད་ཆོས་དང་རིག་གཞུང་གི་ཐོག་ནས་ན་ཕུལ་དུ་ཕྱིན་པ་ཟེར་ན་ད་ཕལ་ཆེར་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོ་བོད་ནང་ལ་ཕར་ག་དུས་ནས་ཤོད་དེ་ཤུགས་རྐྱེན་ཆེ་ཤོས་དེ་ང་ཚོ་དགོན་སྡེ་ཁག་གི་ནང་ཆོས་སློབ་གཉེར་བྱས་ནས་ནི་དེ་ཕར་ཕེབས་བྱས་ནས་དེ་ཤུགས་རྐྱེན་ཆེན་པོ་ཅིག་ཕྱིན་ཡོད་རེད། དེ་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད། བྱས་ཙང་དེ་ཡིན་དུས། འདི་ལ་ག་རེ་ཟེར་ན་ད་ལྟ་ཆོས་སྡེ་གི་བསླབ་པ་མཐར་སོན་རྣམས་ལ་ལག་འཁྱེར་ཚད་ལྡན་ཡོང་ཐབས་ཟེར་ཡ་དེ་ངས་སྔོན་མ་ཁ་ཤས་ཞུས་མྱོང་། བྱས་ཙང་འདིའི་གི་ཐོག་ལ་ང་ཚོ་ཏན་ཏན་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཐོག་ལ་འདི་ཅིག་ཁོང་རྣམ་པའི་གི་སྙན་ཐོ་སླེབས་པ་ཙམ་མ་ཡིན་པ་འདི་ཚོ་ཡིན་ན་ཅིག་ང་ཚོ་མ་འོངས་པ་གི་ཅིག་དགོན་སྡེ་ཁག་ནང་ལ་བསླབ་པ་སློབ་གཉེར་བྱེད་མཁན་གྱི་ཐོག་ལ་ཡིན་ན་ཅིག་གྲྭ་བཙུན་བསྡུ་རུབ་བྱེད་ཐུབ་ཡ་དེ་འདྲའི་ཆོས་རིག་ལས་ཁུངས་ཐོག་ལ་མི་མི་ཤེས་དེ་ནས་གང་ལྟར་འདི་འདྲའི་གི་ཐོག་ལ་ལག་འཁྱེར་ཚད་དང་ལྡན་པ་ཡོང་ཐབས་ལ་ཨ་ནི་འབད་རྩོལ་བྱས་པ་ཡིན་ན་ཏན་ཏན་དེ་འདྲའི་གི་ཐོག་ལ་ཡང་ཅིག་ ལག་འཁྱེར་གྱི་ཐོག་ལ་ཏན་ཏན་གནས་དུ་མེད་པ་བྱུང་ཐུབ་པ་ཡིན་ན་དགོན་སྡེ་ནང་ལ་སློབ་གཉེར་བྱེད་མཁན་གྱི་ཐོག་ལ་ཏན་ཏན་ཁྱད་པར་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཐོག་ནས་གང་ལྟར་ཡིན་ན་འདྲ། བོད་མིའི་སྒྲིག་འཛུགས་ཀྱི་ཐོག་ཡིན་ན་འདྲ། འདིའི་གི་ཐོག་ལ་ཅིག་གང་ལྟར་འབད་བརྩོན་འདྲ་པོ་གནང་གི་ཡོད་རེད་དང་མ་རེད། མ་འོངས་པ་ཡིན་ན་འདི་འདྲའི་གི་ཐོག་ལ་ཅིག་ལག་འཁྱེར་ཚད་ལྡན་ཡོང་ཡ། སྤྱིར་བཏང་ད་ལྟ་དགོན་སྡེ་ཁ་ཤས་ཀྱིས་སོ་སོ་རང་རང་གི་ཐོག་ནས་དེ་འདྲ་གནང་གི་ཡོད་རེད། སྤྱིར་བཏང་འདི་ཚོ་གི་ང་ཚོ་གི་ལག་འཁྱེར་ཚད་ལྡན་ཟེར་དུས་ང་རང་ཚོ་གི་ལག་འཁྱེར་སྤྲད་བཞག་པ་དེ་སྐད་ཆ་བཤད་གི་ཡོད་མ་རེད། རྒྱལ་སྤྱིའི་གི་ཐོག་ནས་ཁོ་རྒྱལ་ཁབ་ཅིག་གི་འོག་ནས་ཁོ་མཐོ་སློབ་ཅིག་གི་ཐོག་ནས་ལག་འཁྱེར་ཐོན་ཆོག་དེ་འདྲའི་གི་ངོ་བོའི་རྣམ་པའི་ཐོག་ནས་དགོས་ཀྱི་སོང་ཙང་། འདི་འདྲའི་གི་ཐོག་ནས་ཏན་ཏན་རྒྱ་གར་གཞུང་ལ་ཅིག་འབྲེལ་བ་བྱེད་ཡ་དང་། མ་འོངས་པ་འདི་འདྲའི་གི་ཐོག་ལ་གནང་ཐུབ་པ་ཡིན་ན་ཏན་ཏན་ཐུགས་ཕན་ཅིག་ཡོང་གི་རེད། དེའི་ཐོག་ལ་ཨ་ནི་འབད་བརྩོན་བྱེད་ཀྱི་ཡོད་མེད་ཟེར་དེ་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ལྟ་དྲི་བ་གསུམ་པ་དེ་དེ་ལ་འཕྲོས་བྱས་ནས་ད་ལྟ་གོང་དུ་ད་རེས་སྐུ་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། བྱས་ཙང་འདིའི་ནང་ལ་ལན་རྣམ་པ་ཚོ་རྩ་བའི་གི་ཆ་ནས་ཤེས་རིག་ལས་ཁུངས་ཐོག་ནས་ད་སློབ་དེབ་ཆ་ཚང་གཏན་འབེབས་དང་འགྲེམས་སྤེལ་གནང་གི་ཡོད་པ་བདེན་པ་ཡིན་ཡང་ཟེར་ཡ་དེ་རེད་ད། རེད། སྤྱིར་བཏང་ཡག་པོ་རེད། ད་ལྟ་སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་ཨ་ནི་ད་ལྟ་སློབ་དེབ་མང་པོ་ཅིག་རྩོམ་སྒྲིག་གནང་བཞག་པ། གང་ལྟར་དེ་ཚོ་ཡག་པོ་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན་ན་ང་ཚོ་གང་ལྟར་ཤེས་རིག་ལས་ཁང་གི་ཐོག་ནས་སློབ་དེབ་མང་པོ་ཅིག་འགྲེམས་སྤེལ་བྱེད་དགོས་རེད། མང་པོ་ཅིག་སྤེལ་དགོས་རེད། ད་ལྟ་བར་དུ་སོ་སོ་ཡིན་ན་ཅིག་ག་སོང་ན་སློབ་གྲྭ་ཡིན་ན་འདྲ། དེ་འདྲའི་གི་མང་པོ་ཅིག་བཅར་གི་ཡོད་དུས་དེ་ཚོ་ནང་ཅིག་སློབ་གྲྭའི་གི་སློབ་དེབ་ཀྱི་མཐུན་རྐྱེན་དེ་ཚོ་དངོས་གནས་མ་འདང་བ་གང་ཡང་མི་འདུག་ཧ་ཅང་ཡག་པོ་གི་དེ་འདྲའི་གི་མཐུན་རྐྱེན་བསྐྲུན་འདུག་སློབ་དེབ་རེད་དེ་ཚོ་ལ་སོགས་པ། དེ་ཡིན་དུས་དེ་ཚོའི་གི་མཉམ་དུ་དགོན་སྡེ་ཁག་དེ་ཚོ་ནང་ལ་སློབ་དེབ་དེ་འདྲའི་ཅིག་ཁོ་མཉམ་དུ་དེ་འདྲའི་གི་ཅིག་མཐུན་རྐྱེན་འདྲ་བོ་བསྐྲུན་བཞག་པ་ཡིན་ན་ཕལ་ཆེར་ངས་བསྐྲུན་དགོས་ཀྱི་བསམ་གི་འདུག་བྱས་ཙང་དེ་འདྲའི་ཅིག་བསྐྲུན་བཞག་པ་ཡིན། ད་ལྟ་འདིའི་ནང་ལ་དེ་བཀོད་འདུག་གྲྭ་བཙུན་ཁོ་ནར་ལ་དམིགས་ནས་རྩོམ་སྒྲིག་མཛད་པ་ཟེར་དུས། ད་ལྟ་འདིའི་རྩོམ་སྒྲིག་མཛད་བཞག་ཕྱོགས་དེ་དང་ཤེས་རིག་ལས་ཁུངས་ཐོག་ནས་ཅིག་སློབ་དེབ་པར་སྐྲུན་གནང་བཞག་ཕྱོགས་དེ་ཚོའི་ནང་མ་འདྲ་བ་གང་ཡང་ཡོད་བསམ་གི་མི་འདུག་དགོན་སྡེ་གྲྭ་ཚང་ཁག་ནས་སློབ་གྲྭ་གི་དེ་ཚོའི་ནང་ལ་བསླབ་ཡ་ཁ་ཁ་ཅིག་ཨ་ནི་ང་རང་ཚོ་གི་སློབ་གྲྭ་ནང་ལོགས་ལ་བསླབ་ཡ་ཁ་ཁ་ཅིག་ཡོད་ཀྱི་བསམ་གི་མི་འདུག་དེ་གལ་སྲིད་ཡོད་པ་ཡིན་ན་རྣམ་པ་ཚོ་འདི་དང་འདི་ཡོད་རེད་ཟེར་ཡ་དེ་འདྲའི་གི་ཨ་ནི་གསུང་ཐུབ་པ་ཡིན་ན་ཡང་མ་འོངས་པ་ཁོ་ང་ཚོ་བསམ་བློ་འཁོར་ཡག་གི་ཐོག་ལ་ཁྱད་པར་ཡོང་གི། དེ་མ་གཏོགས་ང་ཚོ་ཅིག་དེ་ར་མཉམ་དུ་འཚང་ཁ་འདྲ་བོ་བཟོ་བྱས་ནས་ཨ་ནི་དེ་འདྲའི་གི་ཡང་མ་འགྲོ་བསྡད་པ་ན་དེ་ཕན་ཐོགས་གང་ཚུར་གི་མི་འདུག་ལ། ང་ཚོ་འགྲོ་སོང་ཡིན་ན་དེ་འདྲའི་གི་ཐོག་ལ་ད་གང་ལྟར་མཐོང་པ་འདྲ་བོ་ཅིག་ཆགས་བསྡད་ཆོག་གི་རྣམ་པ་མཐོང་བསྡད་ཀྱི་འདུག་ཟེར། ད་མ་འདྲ་བ་ཡོད་པ་ཡིན་ན་ཨ་ནི་འདི་དང་འདི་མ་འདྲ་བ་ཡོད་རེད་ཟེར། དགོན་སྡེ་ཁག་གི་སློབ་གྲྭ་ནང་ལོགས་ལ་འདི་དང་འདི་བསླབ་དགོས་རེད། དེ་ནམ་རྒྱུན་སློབ་གྲྭ་གི་ནང་ལོགས་ལ་ཡོད་མ་རེད་ཟེར་ཡ། དེ་འདྲའི་གི་མ་འདྲ་བ་ཁོ་རྣམ་པ་ཚོ་གསུང་ཡག་ཡོད་ན་དེ་འདྲའི་གི་ཐོག་ལ་འདི་འདྲ་གསུང་ཐུབ་ན་ཡག་པོ་འདུག་ཟེར། དེ་ཅིག་ཞུ་ཡ་ཡིན། ད་གནད་དོན་གཅིག་དེ་ད་ལྟ་འདི་རེད། ང་ཚོ་ནོར་གླིང་གི་མཐོ་སློབ་ཀྱི་ཐོག་ནས་ཞུ་ཡ་ཡིན། རྩ་བའི་གི་ད་ལྟ་འདིའི་ནང་ལོགས་ད་རྣམ་པ་ཚོ་འདི་ནང་བརྒྱུད་རིམ་མང་པོ་ཅིག་འགྲོ་ནས་ད་ལན་ད་ནོར་གླིང་གི་མཐོ་སློབ་འདི་སྒོ་རྒྱག་རྒྱུ་ཐག་གཅོད་བྱུང་རེད་ཟེར་ནས་དེ་འདྲའི་གསུངས་ཤག་སོ་སོ་ཡིན་ན་དངོས་གནས་བློ་ཕམ་བྱུང་སོང་། སྤྱིར་བཏང་ང་ཚོ་སློབ་གྲྭ་ཁག་ཡིན་ན་ཟླ་སྒྲིལ་མང་པོ་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཚོ་ཁོ་གནས་སྟངས་གཅིག་རེད། ཁོ་སློབ་ཕྲུག་ཐོག་ནས་ཡིན་ན་འདི་འདྲའི་གི་མཐོ་སློབ། ཁྱད་པར་དུ་ནོར་བུ་གླིང་ཁའི་གི་མཐོ་སློབ་འདྲ་བོ་ཡིན་ན། ཁོ་མ་ཡའི་ལས་རིགས་མང་པོ་ཅིག་གི་ཐོག་ལ་མཐོ་སློབ་འགྲིམ་ཡ་ཡོད་རེད། དེ་ཚོ་གི་ངོ་བོ་འདྲ་མི་འདྲ་བཟོ་ཆོག་གི་རེད། དཔེར་ན་ད་ལྟ་འདིའི་ནང་ལ་ལག་ཤེས་ཀྱི་མང་པོ་ཅིག་བཟོ་ཡ་ཡོད་རེད། ད་ག་ནང་བཞིན་གྱི་སྒྱུ་རྩལ་གྱི་ཐོག་ལ་ཡིན་ན་འདྲ་མང་པོ་ཅིག་བྱེད་ཡ་ཡོད་རེད། བྱས་ཙང་དེ་འདྲའི་གི་ཁོ་མཐོ་སློབ་ངོ་བོ་འགྱུར་ཐུབ་ཡ་ཁོ་བཟོ་ཡ་ཡོད་རེད། དེ་སྒོ་རྒྱག་དགོས་ཡ་གི་གནས་སྟངས་ཡོད་མ་རེད་བ། དེ་འདྲའི་ཐོག་ལ་དེ་ཚོ་ཡིན་ན་མ་འོངས་པ་རྣམ་པ་ཚོ་དངོས་གནས་ང་ཚོ་བོད་ནང་ལ་ཕར་བསམ་བློ་བསྐོར་ནས་སློབ་གྲྭ་དེ་འདྲའི་སྒོ་རྒྱག་ལབ་དུས་ང་ཚོ་འདི་ནས་མང་པོ་ཅིག་བཤད་གི་ཡོད་བ། ང་རང་ཚོ་ག་འདྲས་ཡོང་གི་འདུག་བྱས་ཙང་དེ་གཅིག་རེད། གནས་སྟངས་གཅིག་དེ། ད་ལྟ་ནོར་བུ་གླིང་ཁའི་གི་མཐོ་སློབ་ནང་བཞིན་འདི་ལ་རྒྱ་གར་ནང་ལ་ང་ཚོ་མཐོ་སློབ་མང་པོ་ཡོད་རེད། དེ་ཚོ་ཡིན་ན་གང་ལ་གང་འཚམ་གྱི་ད་ལྟ་འགྲོ་གི་ཡོད་རེད། ངས་འདི་ལ་གནས་སྟངས་ཡོད་རེད་བསམ་གི་འདུག་དགེ་རྒན་གྱི་ཐོག་ལ་གནས་སྟངས་ཡོད་རེད་བསམ་གི་འདུག་ང་ཚོ་ད་ཁ་གསལ་བོ་ཞུས་ན། དེ་རིང་ཁ་སང་སློབ་གྲྭ་མང་པོ་ཅིག་ལ་སོ་སོ་གི་གདམ་ག་བྱས་ནས་འགྲོ་ས་ཡོད་རེད། བྱས་ཙང་དགེ་རྒན་གྱི་ངོ་བོ་བལྟས་ནས་མང་པོ་ཅིག་འཛུལ་ཞུགས་བྱེད་མཁན་ཡོད་རེད། ང་ཚོ་ཧ་གོ་གི་རེད། དགེ་རྒན་དེ་དང་དེ་ལྟ་བུའི་ཅིག་ཆེད་ལས་ཀྱི་དགེ་རྒན་དམིགས་བསལ་གྱི་དངོས་གནས་ཆེ་མཐོང་བྱེད་ས་གི་ང་ཚོ་བོད་མི་རིགས་ཀྱི་ཐོག་ལ་དེ་འདྲའི་གི་སྐད་ཡིག་གི་ཐོག་ལ་ཡིན་ན་འདྲ། རིག་གཞུང་གི་ཐོག་ལ་ཡིན་ན་དགེ་རྒན་དེ་འདྲ་ཡོད་པ་ཡིན་ན་ཁོ་སློབ་གྲྭ་དེ་འདྲའི་སྒོ་རྒྱག་གི་གནས་སྟངས་རྩ་བ་རང་ཆགས་ཀྱི་མ་རེད། བྱས་ཙང་དེ་ཡིན་དུས་དེ་ཚོ་གི་དགེ་རྒན་གྱི་ཐོག་ལ་ཡིན་ན་ངས་མ་འདང་བ་ཅིག་ལ་ངོས་འཛིན་ཞུ་གི་ཡོད། བྱས་ཙང་དེ་ཚོ་དགོངས་པ་བཞེས་བྱས་ནས་དགེ་རྒན་ཡིན་ན་དེ་ཚོ་ཅིག་ཐོག་ལ་བསམ་བློ་བསྐོར་དགོས་ཡ། དེ་ཚོ་ཡིན་ན་གླ་ཆ་དང་མཐུན་རྐྱེན་ཚད་ལྡན་སྤྲོད་ཐུབ་པ་ཡིན་ན། ཏན་ཏན་ངས་སློབ་གྲྭ་དེ་འདྲའི་གི་ཅིག་འཛུལ་ཞུགས་བྱེད་ནོར་གླིང་གཅིག་པུ་སྒོ་རྒྱག་དགོས་ཡ་དེ་ལྟ་བུ་ང་ཚོ་མང་པོ་ཡོད་ར། ཚང་མ་སྒོ་རྒྱག་གི་མི་འདུག་ནོར་གླིང་ཁ་གཅིག་པུ་ག་རེ་ཅིག་སྒོ་རྒྱག་དགོས། བྱས་ཙང་དེ་གནས་སྟངས་གཅིག་རེད། ད་ག་ནང་བཞིན་གྱི་ཐོག་ལ་ད་རེས་འགན་འཛིན་ལྷན་ཚོགས་དང་ཨ་ནི་འཛིན་སྐྱོང་བྱེད་སྟངས་དེ་ཚོའི་ཐོག་ལ་ཏན་ཏན་ངས་ད་ལྟ་དཔལ་འབྱོར་གྱི་ཐོག་ལ་ཡིན་ན་འདྲ། འདི་ཚོ་གི་ནོར་གླིང་འདྲ་བོ་ནོར་བུ་གླིང་ཁ་འདྲ་བོ་ཡིན་ན་འདི་ཚོ་ཡིན་ན་དངོས་གནས་དཔལ་འབྱོར་གྱི་ཐོག་ལ་མཁོ་སྒྲུབ་བྱེད་ས། དཔལ་འབྱོར་གྱི་ཐོག་ལ་དཀའ་ངལ་འཕྲད་དགོས་ཡ་དངོས་གནས་ཡིན་ན་ཆགས་ཀྱི་རེད་བསམ་གྱི་མི་འདུག་དེ་ཚོ་ཡིན་ན། དེ་དང་འབྲེལ་བའི་ཐོག་ནས་མ་རེད། ནོར་བུ་གླིང་ཁ་དང་འབྲེལ་བའི་ཐོག་ནས་ཨ་ནི་དེ་འདྲའི་གི་ནང་ལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན་ན་དེ་ཚོ་གི་ནང་ལ་དེ་འདྲའི་གི་ཚོང་གི་ཐོག་ལ་ཡིན་ན་དཔལ་འབྱོར་གྱི་ཐོག་ལ་ད་ག་ནང་བཞིན་རིག་གཞུང་གི་དམིགས་བསལ་གྱི་འབུར་དུ་ཐོན་པའི་མི་སྣ་དེ་འདྲའི་གི་ཐོག་ལ་འགན་འཛིན་ལྷན་ཚོགས་བཙུགས་བཅུག་ཐུབ་པ་ཡིན་ན་ཏན་ཏན་ངས་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དེ་མ་གཏོགས་ད་ང་ཚོ་དེ་ཅིག་ ཁོ་ཁ་ཤས་ཀྱིས་འདི་ར་ཡར་སྐོར་བསྐྱར་སྐོར་དེ་ཀྱི་སྐོར་ར་ཅིག་ཅིག་རྒྱག་བསྡད་པ་ན་ནི་ང་ཚོ་གནས་སྟངས་དེ་འདྲའི་རང་མ་འོངས་པ་ཏན་ཏན་ཁོ་མང་པོ་ཅིག་སྒོ་རྒྱག་དགོས་ཆགས་ཀྱི་རེད། དེའི་ཐོག་ལ་མ་འོངས་པ་དགོངས་པ་བཞེས་དགོས་འདུག་དེ་ཞུ་ཡ་ཡིན། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ནང་གསལ་བསྡད་པ་གི་ད་ལྟ་གཞུང་ཆེན་རིགས་གཅིག་རྐང་འཛིན་དང་གཞུང་ཆེན་རིས་མེད་བགྲོ་གླེང་ཟེར་དེ་དེ་སྐོར་ལ་ཡ་ཅིག་གནད་འགག་ཆེན་པོ་འདྲ་ཞིག་མཐོང་སོང་། ཚིག་ཁ་ཤས་ཞུས་ན་བསམ་སོང་། རྩ་བའི་སྐྱབས་མགོན་རིན་པོ་ཆེ་གིས་དེ་སྔ་ལོ་མང་པོ་སྔོན་ནས་ཡ་གང་ལྟར་རིགས་གཅིག་རྐང་འཛིན་ཟེར་མཁན་དེ་དགོས་ཡ་དེ་གལ་ཆེན་པོ་ཡིན་པའི་གི་བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་ཨ་ནི་གཅིག་མ་འོངས་པ་གཞོན་སྐྱེས་ཚོ་གང་ལྟར་འདབ་གཤོག་གཉིས་ལྡན་དགོས་རེད་ཟེར་ཡ་དེ་བཀའ་སློབ་ཅིག་ཕེབས་ཡོད་རེད། དེ་ཚོའི་བཀའ་སློབ་ལ་ཕེབས་ནས་ཐོན་དང་ནི་ཡ་ང་རང་ཚོ་དེ་རིང་ཁ་སང་དགོན་སྡེ་གྲྭ་ཚང་གི་བསྟི་གནས་དེ་ཚོ་ནང་ལོགས་ལ་ཡ་གཅིག་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡ་ད་གཅིག་ནང་ཆོས་ཐོག་ལ་ཡ་གཅིག་ངོ་སྤྲོད་བྱེད་ཐུབ་ཡ་གི་དེ་འདྲའི་གི་ད་གང་ལྟར་ལས་གཞི་སྤེལ་དེ་ག་རེ་ཟེར་བ་རེད། དེ་འདྲའི་གི་ཐོག་ལ་ཡ་ལས་གཞི་སྤེལ་ཐུབ་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ར་དཔེ་མཚོན་དང་ཞུ་བ་ཡིན་ན་ད་ལྟ་ཨ་རི་ལ་ཡོད་བསྡད་པའི་ཨེ་མོ་རི་ཡུ་ནི་ཝར་སི་ཊི་ངོས་ནས་ཡ་འཛམ་བུ་གླིང་གི་ད་གང་ལྟར་གཙུག་ལག་ཁང་མང་པོའི་ནང་ལོགས་ལ་ཡ་ནང་ཆོས་ཀྱི་ཐོག་ནས་ཡ་བགྲོ་གླེང་གི་ཐོག་ནས་ཡ་དེ་འདྲ་སྤེལ་བསྡད་པའི་དེ་ཚོ་ང་ཚོས་ད་ལྟ་དེ་མཐོང་ཐུབ་ཡ་ཅིག་རེད། བསྔགས་བརྗོད་ཞུ་ཡ་ཅིག་རེད། དེ་ནང་བཞིན་གྱི་སོ་སོའི་གི་ནམ་རྒྱུན་དུས་རྒྱུན་དུ་ཅིག་དཔེ་མཚོན་ཞུ་ས་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་སྒྱུར་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སོགས་ལ་ཆ་བཞག་པ་ཡིན་ན་དངོས་གནས་ང་ཚོ་གི་དཔེ་མཚོན་ཞུ་ཡོད་པའི་གི་གང་ལྟར་འདབ་གཤོག་གཉིས་ལྡན་དང་རིགས་གཅིག་རྐང་འཛིན་ཐོག་ལ་ཡ་མཁས་པ་ཅིག་ལ་ཡ་ངོས་འཛིན་ཞུ་བསྡད་ཀྱི་ཡོད། ཡིན་དུས་གང་ནས་ཡ། དེ་ཚོ་གྲས་ཀ་འདི་ང་རང་ཚོ་མ་འོངས་པ་ལ་ཡ་སངས་རྒྱས་ཀྱི་བསྟན་པ་ཟེར་འཛིན་སྐྱོང་སྤེལ་གསུམ་དང་རྒྱུན་གནས་ཐུབ་ཡ་ལ་དངོས་གནས་ཀྱི་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་འདི་ནང་ལོགས་ལ་ཡ་རིགས་གཅིག་རྐང་འཛིན་ཐོག་ལ་ཡ་འབུམ་ལྔ་དང་ཚ་ཚ་གཅིག་མ་གཏོགས་བཞག་མི་འདུག་གང་བདེ་བ་ཅིག་ལ་ཡ་གང་ལྟར་ག་རེ་ཟེར་ཚོགས་བཏང་ཡ་ལ་ས་འབུམ་12་དེ་འདྲ་འགྲོ་ཤག་འདི་ཡིན་དུས་གང་འདི་ཚོའི་ཐོག་ལ་མ་འོངས་པ་དངོས་གནས་ཀྱི་བསམ་བློ་བཏང་ནས་ང་རང་ཚོ་གི་དེ་འདྲའི་གི་བགྲོ་གླེང་དང་རིགས་གཅིག་རྐང་འཛིན་འདི་ད་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཡ་དུས་རྒྱུན་དུ་གང་ལྟར་ཁོ་ཉི་མ་དང་ཟླ་བ་དང་ལོ་དང་བསྟུན་ནས་གང་ལྟར་ཡ་ནི་ང་ཚོ་ཡ་ད་ཅིག་དོན་གྲོས་སོན་ཐུབ་ཡ་གི་ལས་འཆར་ཅིག་ཆགས་ཀྱི་ཡོད་རེད། ཆོས་རིག་ལས་ཁུངས་ངོས་ནས་ད་ཅིག་ས་བོན་འདྲ་པོ་ཅིག་ལོ་གཅིག་ལ་ཡ་ཐེངས་གཅིག་ཅིག་གང་ལྟར་ང་ཚོ་བགྲོ་གླེང་དེ་འདྲ་ཚོགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་ཡང་དེ་ཚོ་གྲས་ཀ་དེ་མ་འོངས་པ་ལ་ཡ་དགོན་སྡེ་གྲྭ་ཚང་སོ་སོ་ལ་ཕར་བཀོད་མངགས་བྱས་པའི་ཐོག་ནས་ལས་འཆར་གྱི་ངོ་བོ་ཐོག་ནས་ཡ་དངུལ་རྩིས་ཏོག་ཙམ་ཕྲན་བུ་ཅིག་གནང་ཐུབ་པ་ཡིན་ན་དེ་ཚོའི་ཐོག་ལ་ཡ་ཅིག་མ་འོངས་པ་ད་ཅིག་རེ་སྐུལ་དང་ཤུགས་རྐྱེན་ཐེབས་ཐུབ་ཡ་གི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར་བྱས་དེ་གཅིག་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ད་ད་གིན་ང་ཚོ་ཆོས་ལུགས་ཚོགས་ཆེན་ཐེངས་14་པའི་གི་གྲོས་ཆོད་ནང་གསལ་ལ་ཡ་ད་གང་ལྟར་ཚོགས་ཆུང་གི་སྙན་ཐོ་ཅིག་རེད། དང་པོ་ཚོགས་ཆུང་གི་སྙན་ཐོ་ཉམས་ཆག་ལ་དེ་གང་སོ་སོ་གི་ལས་བསྡོམས་ཀློག་ཡོང་པའི་སྐབས་ལ་ག་རེ་འདྲ་པོ་ཅིག་ན་བསམ་ཅིག་དང་པོ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཚོར་སྣང་འདྲ་བྱུང་སོང་། དེ་མ་བལྟས་ཡོང་དུས་གང་ཡར་ཉམས་འདི་ནང་ལོགས་ལ་ཡ་སྙན་ཐོ་ནང་ལོགས་ལ་ཡ་སློབ་དེབ་དགོན་པ་གྲྭ་ཚང་སློབ་དེབ་ཅིག་མ་གཏོགས་དགོས་མི་འདུག་ཟེར་ལབ་འཁོད་ཤག་ད་དེ་དེ་འདྲའི་དོན་དག་ཆུང་ཆུང་ཅིག་ལ་ཡ་ཨ་ནི་ཚོགས་ཆུང་དེ་འདྲ་ག་འདྲས་ཡིན་ན་བསམ་བྱུང་། ད་ཡིན་ན་ད་དུང་གཞུག་གུ་ད་ལྟ་ཚོགས་ཆུང་གི་སྙན་ཐོ་ཅིག་ཟུར་དུ་ཅིག་ཡོད་པ་འདྲ། ཡིན་དུས་གང་རྩ་བའི་ད་ལྟ་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཡ་ད་དཔེར་ན་ཞིབ་འཇུག་བྱས་པའི་སྐབས་ལ་ཡ་དངོས་གནས་ཀྱི་དཀའ་ངལ་ད་སོ་སོ་འདྲ་བོ་ཆ་བཞག་པ་ན་ལྷོ་ཕྱོགས་ནང་ལོགས་ལ་ཡ་བསྡད་ནས་དུས་རྒྱུན་དུ་དགོན་སྡེ་གྲྭ་ཚང་མང་པོ་མཉམ་དུ་ལ་ཡ་ལས་ཀ་བྱེད་ཀྱི་ཡོད། ཨ་ནི་མ་གི་ལ་ཡ་འབྲེལ་ལམ་ཡོང་བསྡད་ཀྱི་འདུག་དཀའ་ངལ་མང་པོ་ཡོད་རེད། དཔེར་ན་ཆ་བཞག་པ་ན་དགོན་སྡེ་གྲྭ་ཚང་མང་པོ་ཅིག་ཁེ་མེད་ཀྱི་ཚོགས་པ་ཐོག་ནས་ཡ་དེབ་སྐྱེལ་བྱས་བཞག་ཡོད་རེད། དེ་དང་འབྲེལ་བའི་གི་ཚོགས་པ་དེ་ཚོའི་ཐོག་ནས་ཡ་ལས་དོན་ག་རེ་བྱེད་ཆོག་གི་ཡོད་དམ་མེད། ཁ་ཤས་གང་ལྟར་ཡང་ཉིད་ལས་དོན་ཁ་ཤས་ཐོག་ལ་ཡ་ཚོགས་པའི་གི་ཁྲིམས་སྒྲིག་གཞི་དང་ཏག་ཏག་འགྲོ་གི་ཡོད་དམ་མེད། དེ་ཚོའི་དཀའ་ངལ་གཅིག་རེད། དེ་ག་ནང་བཞིན་གྱི་ད་ལྟའི་གི་ཆ་ལ་ཡ་ཕྱི་རྒྱལ་ཚོ་དངུལ་ལེན་ཕྱོགས་ད་གིན་དཔལ་ལྡན་ཆོས་རིག་བཀའ་བློན་གྱིས་གསུངས་སོང་། བྱས་ཙང་ད་ལྟ་དགོན་སྡེ་གྲྭ་ཚང་ཆེ་ཁག་མང་པོ་ཅིག་ལོ་གཅིག་ལྷག་ཙམ་འགྲོ་ཚར་བ་རེད། ད་ལྟ་ཕྱི་རྒྱལ་ནས་དངུལ་ལེན་ཆོག་ཡ་དེ་FCRA དེ་གི་ཆོག་མཆན་དེ་རག་ཡོད་མ་རེད། ད་ལྟ་ཡིན་ན་དཀའ་ངལ་འཕྲད་ནས་འགྲོ་སོང་བཏང་མ་ཐུབ་པའི་དབང་གིས་ཕར་ཚུར་གཡས་གཡོན་ལ་ཡ་གང་ལྟར་བུ་ལོན་གཡར་ནས་ལས་གཞི་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཐད་ཀ་དེ་ཛ་དྲག་ཆགས་ཀྱི་འདུག་གནད་འགག་ཆགས་ཀྱི་འདུག་ཟེར་གྱི་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ལྟ་ཕྱི་རྒྱལ་ནས་ཚུར་དེ་སྔ་དངུལ་བཏང་བཞག་ཆོག་གི་དངུལ་ཁང་ནང་དངུལ་བཀག་བཞག་ཆོག་གི་དེ་ཚོའི་ཐོག་ལ་ཡང་སྔོན་མའི་གྲོས་ཚོགས་ནང་ལོགས་ལ་ཞུས་པ་ཡིན། ཡིན་དུས་གང་ནས་ཡང་ད་ལྟ་ཡིན་པ་ཡིན་ན་ད་ལོ་གཉིས་གསུམ་ལྷག་འགྲོ་གི་འདུག་ད་ལྟ་ཡིན་ན་གནས་ཚུལ་དེ་ཚོ་ཐད་ཀ་དེ་གང་ལྟར་ལྷག་བསྡད་ཤག་ཡིན་དུས་གང་ནས་ཡང་མ་གི་ལ་ཡང་སྐབས་རེ་སྐབས་རེ་ཐུག་པའི་སྐབས་ལ་ཡང་སྐད་ཆ་ཡོང་གི་འདུག་དགོན་སྡེ་གྲྭ་ཚང་གི་དགེ་འདུན་པ་ཁ་ཤས་ཀྱིས་ད་ང་ཚོ་གི་དེ་ཡུན་རིང་པོ་ཕྱིན་སོང་ཅིག་རོགས་པ་བྱེད་ཡ་ཡོད་མ་རེད་པས་ཟེར་ལབ་ཀྱི་འདུག་ཡིན་པ་ཡིན་ན་ད་སོ་སོ་ངོས་དུས་དེ་གང་ནས་ཡང་སྔོན་མའི་གྲོས་ཚོགས་ནང་ལ་སྐད་ཆ་བྱུང་སོང་། ཨ་ནི་དེ་ནི་མ་གང་ལྟར་ཅིག་ལྡི་ལི་དོན་གཅོད་ངོས་ནས་ཡང་ཐབས་ཤེས་ཅིག་ཞུ་དགོས་རེད་ཟེར་བྱས་གང་ལྟར་དེ་འདྲ་གསུང་གི་འདུག་ད་ཅིག་ཡོང་གི་ཡོད་ཀྱི་རེད་ཟེར་བྱས་འདུག་ཟེར་བྱས་ལམ་སྟོན་འདྲ་བོ་ཅིག་བྱས་བསྡད་ཀྱི་ཡོད། ཡིན་དུས་གང་དེ་ཚོའི་ཐོག་ལ་ཡང་མ་འོངས་པ་དངོས་གནས་ཅིག་དགོན་སྡེ་གྲྭ་ཚང་དང་ཆོས་རིག་ལས་ཁུངས་གཉིས་བར་ལ་ཡང་འབྲེལ་ལམ་དམ་ཟབ་དང་ཕན་ཚུན་གཅིག་གིས་གཅིག་ལ་ཡང་གང་ལྟར་ཅིག་བརྩི་བཀུར་དང་དེ་འདྲ་ཡོང་ཡ་ལ་ཡང་གནད་དོན་དེ་ཚོའི་ཐོག་ལ་ཛ་དྲག་གི་ཐོག་ནས་ཡང་ལས་གཞི་ཅིག་སྤེལ་དགོས་འདུག་ཟེར་བྱས་ འདི་གཅིག་ཞུ་འདོད་བྱུང་སོང་། ད་ནང་བཞིན་གྱི་ད་ལྟའི་ག་རེ་ཟེར་དགོས་རེད། ད་ལྟ་འདིའི་ནང་ལ་ཅིག་འཁྱེར་བཞག་ད་ལྟ་དགོན་སྡེ་གྲྭ་ཚང་གི་ནང་ལོགས་ལ་ཡ་ཨ་ནི་ཅིག་འཕྲོད་བསྟེན་གྱི་སློབ་གསོ་སྤྲད་ཡ་དང་། ད་ལྟ་སྨན་རྩིས་ཁང་གི་ད་ལྟ་འདི་གི་བརྒྱུད་ནས་ཡ་ད་ལྟ་ག་རེ་ཟེར་དགོས་འདི་བྱས་དེ་ཚོ་སྤྲད་ག་དེ་ཡག་པོ་ཞེ་དྲག་རེད། དངོས་གནས་བསྔགས་བརྗོད་ཞུ་ཡོད་པ་རེད། ཡིན་པ་ཡིན་ན་ཡང་དེ་ཙམ་གཅིག་པོ་མེད་པ་གི་ཐོག་ནས་ཡ་ད་ལྟའི་ཆ་ལ་ཉེ་བའི་ཆ་ལ་ཡ་དགོན་སྡེ་གྲྭ་ཚང་མང་པོའི་ནང་ལོགས་ལ་ཡ་ཅིག་དཔེ་ཁྲིད་དགེ་རྒན་དངོས་གནས་ཚད་དང་ལྡན་པ། སྙན་གྲགས་ཡོད་མཁན་དེ་འདྲས་ཁོ་ཅིག་ནད་ན་ཚ་སྡུག་ཅག་ཕོག་ནས་གང་ལྟར་ཨ་ནི་ཅིག་འདས་གྲོངས་སུ་ཕྱིན་པ་དེ་འདྲའི་གནས་ཚུལ་བྱུང་ཡོད། དེ་ཚོ་གྲས་ཀ་དེ་དགོན་སྡེ་གྲྭ་ཚང་ནང་ལོགས་ལ་དཔེ་ཁྲིད་དགེ་རྒན་ཁ་ཤས་ཀྱིས་ཉི་མ་གཅིག་ནང་ལ་འཛིན་གྲྭ་ཐེངས་10་12་ཁྲིད་ནས་གང་ལྟར་དེ་འདྲས་ཀྱི་བྱས་ནས་གང་ལྟར་དེ་འདྲས་ཁྲིད་པའི་སྐབས་ལ་ཡ་ཨ་ནི་རང་བཞིན་གྱི་སོ་སོའི་གི་འཕྲོད་བསྟེན་ཐོག་ལ་ཡ་དོ་སྣང་མེད་པ་དང་འཐུས་ཤོར་འགྲོ་བའི་དབང་གིས་ཨ་ནི་ཅིག་ནད་ན་ཚ་དེ་འདྲས་ཕོག་པའི་དཀའ་ངལ་དེ་འདྲས་འཕྲད་བསྡད་ཤག་ཡིན་དུས་གང་དེ་འདྲས་ཀྱི་ང་ཚོ་གནས་ཚུལ་དེ་སྔ་བྱུང་ཡོད་རེད། སྔ་མའི་གི་འདི་འདྲས་བྱུང་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་གང་ལྟར་འཕྲོད་བསྟེན་གྱི་བཀའ་བློན་ལ་ཡ་གནས་ཚུལ་འདིའི་ཐོག་ལ་ཡ་གང་ལྟར་བཀའ་བཀྱོན་གྱི་ཕེབས་ཡོད་རེད། དེ་ཚོ་གྲས་ཀ་འདི་མ་འོངས་པ་ལ་ཡ་དགོན་སྡེ་གྲྭ་ཚང་སོ་སོའི་ནང་ལོགས་ལ་སྨན་ཁང་ཡོད་རེད། ཨ་ནི་ཅིག་གང་ལྟར་ཆོས་རིག་ལས་ཁུངས་ཀྱི་རྐང་འགན་འཁུར་བའི་ཐོག་ནས་ཡ་ཕར་དངོས་སུ་བཅར་ནས་འདི་འདྲའི་ཐོག་ལ་ཡ་གང་ལྟར་ཅིག་ལས་འཆར་ཅིག་སྤེལ་ཐུབ་ན་ཡག་པོ་འདུག་ཞེས་ཀྱི་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བལ་ཡུལ་ནང་ལོགས་ཀྱི་དགོན་པ་དང་གནས་སྡོད་ད་ལྟ་བལ་བོད་ས་མཚམས་ནས་ཡང་ཤར་ཁུམ་ཐུབ་བསྟན་ཆོས་གླིང་གི་དགོན་པ་དང་འབྲེལ་ནས་ད་ལྟ་བོད་ཡིག་དགེ་རྒན་གཅིག་དགོས་ཀྱི་འདུག་གསུངས་པ་འདི་ལ་ཡང་ཆོས་རིག་ལས་ཁུངས་ཀྱིས་ལན་བརྒྱབ་པ་ཞིག་ད་ང་ཚོ་འདི་ཆོས་རིག་ལས་ཁུངས་ཀྱིས་ག་རེ་བྱས་པ་ཡིན་ནའི་གཅིག་མཚུངས་ཅིག་བྱེད་དགོས་ཀྱི་ཡོད་རེད། ཁོ་ལ་འགྲོ་སྟངས་ཅིག་བཟོས་ཡོད་རེད། དགོན་པ་ལ་དགེ་འདུན་པའི་གྲངས་ཀ་ག་ཚོད་འདུག་བཙུན་མའི་གྲངས་ཀ་ག་ཚོད་འདུག་དེ་ལ་དཔག་པའི་གི་ཆོས་རིག་ལས་ཁུངས་ག་ཚོད་བྱེད་ཐུབ་ཀྱི་འདུག་མ་གཏོགས་ཆོས་རིག་ལས་ཁུངས་ཀྱིས་ཡོངས་རྫོགས་བྱེད་ཐུབ་ཡ་ཁོ་རང་མེད་རེད། ཆ་ཚང་ཆོས་རིག་ལས་ཁུངས་བྱེད་ལབ་པ་ཡིན་ན་དེ་ནི་ང་ཚོ་ལྷན་ཁང་གཞན་པ་ཚང་མ་ལོ་ལས་ཀ་བཞག་བྱས་ཆོས་རིག་ལས་ཁུངས་གཅིག་པུ་བྱས་པ་ཡིན་ནའི་ད་དུང་ང་ཚོ་འདང་མ་འདང་གི་གནས་སྟངས་རེད། དེ་ཡིན་དུས་ཚང་མ་ད་གང་ཐུབ་པ་འདི་ང་ཚོས་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ཡང་གནད་དོན་ཁ་ཤས་ལ་ང་ཚོ་ལམ་སྟོན་ཡོད་རེད། སྒྲིག་གཞི་ཡོད་རེད། དེ་ཚོ་དང་མཐུན་པ་འགྲོ་དགོས་རེད་མ་གཏོགས་གཅིག་གིས་དགོན་སྡེ་ཁག་གཅིག་གཅིག་པོ་གཅིག་གི་དོན་དག་ལ་ཡང་ང་ཚོ་སྒྲིག་གཞི་འདི་ཕར་བཞག་བྱས་པ་ཡིན་ན་དེ་ད་ལྟ་བསྡད་ཀྱི་ཡོད་མ་རེད། ད་ད་ལྟ་འདི་གནས་སྟངས་འདི་ག་རེ་ཆགས་འདུག་ཤར་ཁུམ་ཐུབ་བསྟན་ཆོས་གླིང་གི་གནས་སྟངས་ག་རེ་ཆགས་པ་རེད། ང་ཚོས་ལན་དེ་ལ་བཏང་དགོས་ཡ་ག་རེ་བྱས་ནས་ཆགས་པ་རེད། འདི་གསོལ་མཆོད་བར་གསེང་རྗེས་ལ་ཞུ་ཆོག་པ་བྱེད། སྤྱིར་བཏང་གི་དགོན་པ་རེ་རེ་རེ་གི་རེ་འདུན་བཏོན་ཡོང་དུས་ཚང་མ་ཆུང་ཆུང་འདྲ་བོ་ཅིག་ཡོད་རེད། ཡིན་ནའི་དགོན་པ་ས་295་ཡོད་རེད། ཚང་མ་ལོག་གི་རེ་འདུན་རེ་རེ་རེ་བཏོན། ད་ལྟ་ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་དགེ་རྒན་སྦྱར་དགོས་ཡ། དགེ་རྒན་མཐུན་རྐྱེན་སྦྱར་དགོས་ཡ་དེ་སྦྱར་བསྡད་ཡོད་རེད། ཚང་མ་འགྲོ་སྟངས་གཅིག་གི་འོག་ནས་འགྲོ་བསྡད་ཡོད་རེད་ཞེས་ནས་དེ་ཞུ་མ་གཏོགས་ཡང་ས་གནས་གཅིག་གཅིག་པོ་གི་རེ་འདུན་དེ་གཅིག་པོ་བལྟས་པ་ཡིན་ན་ཚང་མ་བསྡོམས་ཡོང་ན་ཆེན་པོ་ཆགས་ཡོང་གི་རེད་ཞེས་ནས། འདི་གཅིག་ཞུ་ཡ་ཡིན། དེ་ནས་ཨ་ནི་རིས་མེད་བགྲོ་གླེང་འདི་བལ་ཡུལ་ནང་ལོགས་གནང་ཐུབ་ན་ཡག་པོ་འདུག་ཞེས་གསུངས། ད་རིང་ཆོས་ཚོགས་ད་ལྟ་ཚོགས་གྲུབ་ཟིན་པ་དེ་གི་གྲོས་ཆོད་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་ཡ་ཨ་ནི་རིས་མེད་ཀྱི་བགྲོ་གླེང་འདི་ཚོགས་ཡ་གི་བཀའ་མོལ་ཅིག་བྱུང་ཡོད་རེད། བལ་ཡུལ་ནང་ལོགས་ལ་དེ་གྲོས་ཆོད་ནང་ཡོད་དུས་ཙམ་པ་ད་སུས་ཀྱིས་གོ་སྒྲིག་ཞུ་གི་ཡོད་པ་ཡིན་ནའི་ཆོས་བརྒྱུད་གང་གིས་གནང་གི་ཡོད་པ་ཡིན་ནའི་གཅིག་གིས་འགན་བཞེས་དགོས་ཀྱི་ཡོད། ད་དགོན་པ་གཅིག་གིས། དེ་འགན་བཞེས་པ་ཡིན་ན་ཨ་ནི་བལ་ཡུལ་ནང་ལོགས་ལ་ང་ཚོ་གོ་སྒྲིག་ཞུ་ཡ་དང་ཆོས་རིག་ལས་ཁུངས་ནས་མཐུན་འགྱུར་ཞུ་ཡ་དེ་དཀའ་ངལ་ཡོད་མ་རེད། ད་ལྟ་བར་དུ་རིས་མེད་ཀྱི་ཚོགས་འདུ་ཚོགས་ཡ་དེ་ག་ཚང་མ་ལོ་སྐོར་ར་བརྒྱབ་བྱས་ཆོས་བརྒྱུད་སོ་སོ་སོ་དུ་སྐོར་ར་བརྒྱབ་བྱས་ཨ་ནི་དགོན་སྡེ་ད་ག་རང་གི་འགན་བཞེས་བྱས་ཨ་ནི་ཚང་མ་གོ་སྒྲིག་གནང་གི་ཡོད་རེད་ཞེས་ནས་དེ་ཞུ་ཡ་ཡིན། ད་འདི་ཁོ་ག་རེ་ཟེར་དགོས་རེད། ག་འདྲས་གནང་དང་མ་གནང་ཟེར་ཡ་འདུག་ད་ལྟ་བར་དུ་འགྲོ་སྟངས་བྱེད་དུས་ཙམ་པ་ལ་ཡ་དེ་གཞི་བཟུང་བྱས་འགྲོ་མ་ཤེས་མ་ང་ཚོ་དོན་གཅོད་ལ་མངགས་ནས་མ་འགྲིག་ཡ་ད་གལ་ཡོད་མ་རེད། ཡིན་པ་ཡིན་ནའི། ཡང་ཁོ་ད་ལྟ་བར་དུ་འགྲོ་སྟངས་གང་ཡོད་པ་དེ་གས་དེ་རྒྱ་གར་ནང་ལོགས་གང་བྱས་པ་དེ་མ་འོངས་པ་བལ་ཡུལ་ནང་ལོགས་ལ་གོ་སྒྲིག་ཞུ་ཐུབ་པ་དེ་འདྲ་བྱུང་བ་ཡིན་ན་ཨ་ནི་གནང་ཆོག་ཡ་ཅིག་རེད། ཆོས་རིག་ལས་ཁུངས་ནས་མཐུན་འགྱུར་ད་ལྟ་བར་དུ་ག་རེ་ཞུ་གི་ཡོད་པ་དེ་གས་ཚང་མ་ལོ་ཞུ་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ད་ལྟ་དེ་བཀུར་འོས་སྤྱི་འཐུས་ད་ག་རང་གི་དྲི་བ་གསུམ་པ་དེ་ཨ་ནི་ཟློས་གར་གྱི་ད་ལྟ་ཚོང་ཁང་ཡོང་འབབ་དེ་ཚོགས་ཁང་གཡར་ཡ་དེ་སྐོར་དེ་ཅིག་གསུངས་པ་རེད། ད་འདི་ཡང་ཟློས་གར་ཁོ་རང་ཚོ་ལ་སྒྲིག་གཞི་ཡོད་རེད། ཟློས་གར་ཨ་ལས་གནས་ཐུབ་མ་ཐུབ་ཀྱི་དཀའ་ངལ་འཕྲད་ཡོང་གི་འདུག་བ། ད་ཁོ་རོགས་དངུལ་དང་གང་ཅི་གི་ཐོག་ནས་རེད། ཡོང་འབབ་དང་དེ་ལས་བྱེད་ད་དེ་སློབ་མ་དང་ཚང་མ་བསྡོམས་བྱས་70 80་ཅིག་གི་ལོ་རྟག་པར་རེ་ཞིག་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ད་ད་ལྟ་འགྲོ་བཞིན་པའི་ལས་ཀ་ནང་ལོགས་ལ་བོད་ཡིག་ཉལ་ཁང་དང་ལས་བྱེད་ཀྱི་ཉལ་ཁང་ཁག་ཅིག་ད་འབུམ་800 900་ཅིག་གི་ག་ད་ནང་སྲིད་ལས་ཁུངས་དང་ཨ་ནི་བོད་ཀྱི་འཇར་མན་གྱི་རོགས་ཚོགས་GAT་ནས་འདུག་བྱས་ནས་བརྒྱབ་ནས་འགྲོ་བསྡད་ཡོད་རེད། ད་ཚོགས་པ་རེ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 ་ནང་ལ་གཟིགས་པ་ཡིན་ན་ཚང་མ་ལོ་བོད་མིའི་སྒྲིག་འཛུགས་ལ་བསྙེན་ཡ་དེ་ཞེ་པོ་ཅིག་མང་པོ་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་བོད་མིའི་སྒྲིག་འཛུགས་རང་ལ་དཀའ་ངལ་འཕྲད་པ་ཡིན་ན་བསྙད་བསྡད་མཁན་ཚང་མ་ལོག་གི་རང་བཞིན་གྱིས་རིལ་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཚོགས་པ་ཚང་མ་ལོག་ག་ཚོད་ཐུབ་ཐུབ་ཅིག་གིས་རང་ཁ་རང་གསོ་བྱེད་དགོས་རེད་ཟེར་ནས་དེ་ལབ་ཀྱི་ཡོད་ལ། ད་ལྟ་དེ་དྲི་བ་བཏང་ཡ་དེ་ད་གཞུང་ངོ་མ་ཡིན་པའི་སྒྲིག་འཛུགས་ཚོས་ཀྱི་གཡར་བའི་སྐབས་ལ་ཡ་ཁང་གླ་དགོངས་པ་བཞེས་ཡ་ཡོད་རེད་ཡོད་མ་རེད་ཟེར་དེ་ཚོ་ད་འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་ཀྱི་ཡོད་མ་རེད། དེ་ཚོ་ཚང་མ་ལོག་འཛིན་སྐྱོང་ལྷན་ཚོགས་རང་གིས་ཟློས་གར་གྱི་འགན་འཛིན་འཛིན་སྐྱོང་ལྷན་ཚོགས་རང་གིས་ཐག་གཅོད་ཀྱི་ཡོད་རེད། ཟློས་གར་གྱི་ཡོང་འབབ་ཡར་བཏང་ཡ་ལ་ད་གིན་ངས་ཞུས་པ་ཡིན། ཕྱི་རྒྱལ་འགྲོ་ཡ་བང་འདྲ་བོ་དེ་འདྲ་འགྲིག་པ་རེད། དེ་ཡིན་ནའི་ད་ལྟ་དངོས་སུ་ལག་བསྟར་བྱེད་པའི་སྐབས་ལ་ཨ་ནི་དཀའ་ངལ་མང་པོ་ཅིག་སོང་བྱས་ད་ལྟ་གོ་སྒྲིག་ཞུ་ཡ་ལས་ཁག་པོ་ཆགས་ཀྱི་འདུག་རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་དབྱར་ཁ་དང་ད་གང་ལྟར་ཡུལ་སྐོར་སྤྲོ་འཆམ་པ་མང་ང་ཡོད་པའི་སྐབས་ལ་གཟའ་སྤེན་པ་ཉི་མ་དེ་བ་ལ་ཟློས་གར་འཁྲབ་སྟོན་གོ་སྒྲིག་ཞུ་ཐུབ་ན་ཡག་པོ་ཡོད་རེད་དེ། རྡ་རམ་ས་ལ་ལ་སླེབས་མཁན་ཚོ་ལ་རིག་གཞུང་འཁྲབ་སྟོན་ངོ་སྤྲོད་ཅིག་ཆགས་འགྲོ་གི་རེད། ཨ་ནི་ཟློས་གར་ཁོ་རང་ཚོ་ལ་བདུན་ཕྲག་བདུན་ཕྲག་ལ་ཡ་ཡོང་འབབ་ཆེན་པོ་ཞེ་པོ་མེད་པ་ཡིན་ནའི་ཨ་ལས་ཆུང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 ་ཅིག་ཡོང་བསྡད་པ་ཡིན་ན་དེ་ཚོ་ལ་ཕན་ཐོགས་ཡོང་གི་རེད་ཞེས་ནས་ཞུས་བསྡད་ཡོད། དེ་ཡིན་དུས་ཨ་ནི་ཟློས་གར་རང་གི་ངོས་ནས་ཚོགས་ཁང་གི་ཁང་པ་གཡར་ཡ་དང་དེའི་འགན་དང་ཁང་གླ་དང་ཆ་ཚང་ཅིག་ཟློས་གར་འཛིན་སྐྱོང་ལྷན་ཚོགས་རང་ནས་གནང་བཞུགས་ཀྱི་ཡོད་རེད། ཨ་ནི་དེ་གཞན་པ་དང་བསྡུར་བ་ཡིན་ན་ནི་ཆེན་པོ་ཞེ་པོ་དེ་འདྲའི་གལ་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ཕྱི་ལོགས་ལ་གཡར་དགོས་བྱུང་བ་ཡིན་ན། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། བཀུར་འོས་སྤྱི་འཐུས་གཅིག་གིས་ཆོས་བརྒྱུད་ད་ལྟ་སྤྱི་ད་ཉམས་ཆག་ཕྱིན་པའི་ཚོགས་ཆུང་འདི་དང་འབྲེལ་བའི་ཐོག་ནས་གསུངས་པ་རེད། ཨ་ནི་དགོན་པའི་ནང་ལོགས་ལ་ཡ་ད་བསླབ་པ་སློབ་གཉེར་སྐོར་གང་ལྟར། འདི་ནང་ད་དེ་འདྲ་གསུང་ཡས་གཅིག་འདི་ད་འདི་ནས་ཐོན་པ་དང་སྙན་ཐོ་ཐོན་པ་དེ་ཚོ་མཐོ་སློབ་དང་མཚུངས་པ་ཅིག་བཟོ་དགོས་ཀྱི་འདུག་གསུང་ཡས། ད་དེ་ཚོ་ཚང་མ་ལོག་ང་ཚོའི་ལག་པ་ལ་ཡོད་མ་རེད། ལག་ཤེས། ང་ཚོའི་དགོན་པའི་ནང་ལོགས་སློབ་སྦྱོང་སྤྲད་བཞག་པ་དེ་སློབ་གྲྭ་གཞན་པའི་གི་ཚད་མཉམ་འདི་དང་འདི་མཐུན་པ་ཅིག་བཟོ་དགོས་ཀྱི་འདུག་ཚང་མ་ང་ཚོའི་ལག་པ་ལ་ཡོད་མ་རེད་བ། འབད་བརྩོན་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོའི་གྲོས་ཚོགས་འདི་ནང་ལ་བཞུགས་ཡོད་རེད། འབྲེལ་བ་ཆགས་བསྡད་ཡོད་རེད། དགོན་སྡེ་ཁག་སོ་སོ་དང་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་ད་དུས་རྟག་ཏུ་ཁོ་གོ་སྐབས་མེད་ན་མ་གཏོགས་ཅིག་གི་གོ་སྐབས་ཡོད་ཚད་ཚང་མ་ལོག་ལ་ཡ་འདི་སྐོར་ཞུས་བསྡད་ཡོད་རེད་མ་གཏོགས་ཅིག་གི་མ་ཞུས་པའི་གནས་སྟངས་དེ་ལས་རྩ་བ་ཉིད་ནས་མ་རེད་ཟེར་ནས། ནའོ་དཔལ་ལྡན་ཆོས་རིག་བཀའ་བློན་དེ་ཞུ་ནོར་ལ། ཤར་ཚེས་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།